བྱ་མི་དགེ་བའི་ལས། བསྒྲུབ་བྱ་དགེ་བའི་ལས། ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་དེ་གསུམ་ཡོད་པའི་ནང་ནས། ད་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་དེ་ཉིད་ཞུ་བར་བྱེད་པའི་སྐབས་སུ་བབ་རེད། ད་དེ་ལ་ཡང་འགའ་ཞིག་ཡན་ཆད་གོང་དུ་ཞུས་ཟིན་པའི་དབང་དུ་བཏང་། ད་དེ་རིང་གི་སྐབས་སུ་བབ་པ་ནི་ད་ཁ་རྩང་གི་འཕྲོས་རེད། དེར་མ་ཟད་ལས་ཉོན་གྱི་སྒྲིབ་པ་ཐམས་ཅད་སྤངས་པའི་སངས་རྒྱས་དང་དགྲ་བཅོམ་པ་རྣམས་ཀྱང་ལས་བདག་གིར་བཞེད་དགོས་ན། རང་རེ་སོ་སོའི་སྐྱེ་བོ་རྣམས་ལྟ་ཡང་ཅི་སྨོས་ཏེ་གསུངས་བཞག་རེད། ད་ད་ལྟ་ལས་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་སྤང་མཁན་དེ། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བཞག་འགྲོ་གི། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ། ད་ལས་དང་ཉོན་མོངས་པའི་སྒྲིབ་པ་གི་སྒྲིབ་པ་མཐའ་དག་སྤངས་ཚར་བ་ཙམ་མ་ཟད། ད་ཤེས་བྱའི་སྒྲིབ་པ་ཡང་ལྷག་མ་མེད་པར་སྤངས་ཟིན་མཁན་ཅན་གྱི་ཡིན་འདུག་གི་རེད། དེ་ནི་དགྲ་བཅོམ་པ་ཟེར་རྒྱུ་འདི། དེ་ད་ལྟ་གཙོ་བོ་ཉོན་མོངས་པའི་གི་སྒྲིབ་པ་གི་ཆ་ཐམས་ཅད་སྤངས་ཚར་རེད། ད་དགྲ་བཅོམ་པ་ཚོ་གི་ཉོན་མོངས་པའི་སྒྲིབ་པ་དེ་ཕྲ་བ་ནས་སྤངས་བཞག་ཡོད་རེད་ལ། དེ་ནི་ཉོན་མོངས་པའི་སྒྲིབ་པ་དེ་སྤངས་ཚར་དུས། ད་གསར་དུ་དེ་ནི་སྡིག་པ་མི་དགེ་བའི་ལས་ངན་པ་དེ་བསགས་ཀྱི་ཡོད་རེད་པས་ཟེར་ན། དེ་བསགས་ཀྱི་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་དུས། ད་ད་ལྟ་ལས་ཀྱི་ཀུན་ནས་སློང་བྱེད་ཉོན་མོངས་པའི་སྒྲིབ་པ་ཡིན་དུས། ཉོན་མོངས་པའི་སྒྲིབ་པ་དེ་འདྲ་ད་ཕྲ་ཞིང་ཕྲ་བ་ནས་སྤངས་ཚར་དུས། དེ་ནི་དགྲ་བཅོམ་གྱི་གོ་འཕང་ཐོབ་ཕྱིན་ཆད། དེ་ནི་སྡིག་པ་མི་དགེ་བའི་ལས་གསར་དུ་བསགས་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་པས་ཟེར་ན། དེ་ཡོད་མ་རེད། ཡིན་ན་ཡང་དེ་ནས་ད་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཡང་། སྔར་སོ་སོའི་སྐྱེ་བོའི་གནས་སྐབས་ན་བསགས་བཞག་རྒྱུ་གི་ད་ལས་མི་དགེ་བའི་གི་རྣམ་སྨིན་དེ་འདྲའི་མྱོང་བའི་ཚུལ་དེ་འདྲའི་སྟོན་གྱི་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་རྒྱུ་ཚོ་ལ་ཡང་། དེ་སྔོན་སོ་སོའི་སྐྱེ་བོའི་གནས་སྐབས་ན་བསགས་བཞག་རྒྱུ་གི་ལས་དེ་གི་ད་རྣམ་པར་སྨིན་པ་དེ་མྱོང་བའི་ཚུལ་སྟོན་གྱི་འདྲ་དང་། དེ་བཞིན་དུ་རྫོགས་པའི་སངས་རྒྱས་ད་ཤཱཀྱ་ཐུབ་པ་ཡང་ད་སྔོན་དེ་ནས་སོ་སོའི་སྐྱེ་བོ་གི་གནས་སྐབས་ན་དེ་ནི་བསགས་བཞག་རྒྱུ་གི་ལས་ཀྱི་རྣམ་སྨིན་དེ་འདྲས་ད་མྱོང་བའི་ཚུལ་སྟོན་གྱི་ཡོད་རེད། ད་དེ་སངས་རྒྱས་ཀྱི་མདོ་ནང་ལོགས་ལ་གསུངས་བཞག་ཡོད་རེད། དེ་ཡིན་དུས་སངས་རྒྱས་དང་དགྲ་བཅོམ་པ་རྣམས་ཀྱང་དེ་ནི་ལས་བདག་གིར་བཞེད་དགོས་ན་ཟེར་ཏེ། ལས་ཀྱི་རྣམ་སྨིན་དེ་མྱོང་དགོས་ཀྱི་ཡོད་ན་ཟེར་བའི་དོན་དག་རེད། མྱོང་དགོས་ཀྱི་ཡོད་ན། དེ་ནི་རང་རེ་སོ་སོའི་སྐྱེ་བོ་རྣམས་ལྟ་ཡང་ཅི་སྨོས་ཟེར་གྱི་རེད། ད་སོ་སོའི་སྐྱེ་བོ་རྣམས་ལ་ད་ལས་ཀྱི་རྣམ་སྨིན་མྱོང་དགོས་པ་དང་ད་བཤད་མ་དགོས་པ་ཅན་གྱི་རེད་ཟེར་གྱི་རེད། སོ་སྐྱེ་གི་ལས་ཀྱི་རྣམ་སྨིན་མྱོང་དགོས་པ་དང་བཤད་མ་དགོས་པ་རེད་བ། ད་ལས་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་སྤངས་ཚར་མཁན་འདྲ་དང་། ཤེས་བྱའི་སྒྲིབ་པ་སྤངས་ཚར་མཁན་དེ་ཚོ་གིས་ཡང་དེ་ནི་ལས་ཀྱི་རྣམ་སྨིན་དེ་མྱོང་དགོས་ཀྱི་ཡོད་ན། ད་ལས་དང་ཉོན་མོངས་པ་གང་ཡང་མ་སྤངས་མཁན་གྱི་ད་སོ་སོའི་སྐྱེ་བོ་གིས་ལས་ཀྱི་རྣམ་སྨིན་དེ་འདྲ་མྱོང་དགོས་པ་ནི་བཤད་མ་དགོས་པ་ཅན་གྱི་རེད་གསུངས་ཡ་རེད། ད་འདི་ནི་སངས་རྒྱས་ཀྱིས་ཡང་ལས་ཀྱི་རྣམ་སྨིན་མྱོང་བའི་ད་གདུལ་བྱ་རྣམས་ལ་ཚུལ་སྟོན་གྱི་ཡོད་རེད། ད་འདི་ཐེག་པ་ཆེན་པོ་གི་བཤད་ཚུལ་གྱི་དབང་དུ་བཏང་དུས། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ནས་བཟུང་སྟེ། དེ་ནི་རྣམ་སྨིན་ཡིད་དུ་མི་འོང་བ་ཟེར་ཡ་ཅིག་རྩ་ནས་མྱོང་དགོས་ཀྱི་མེད་ཟེར་འགྲོ་གི་ཡོད་རེད། མདོ་ཡི་ནང་ལོགས་ལ་སངས་རྒྱས་ལ་ཡང་ད་རྣམ་སྨིན་ཡིད་དུ་མི་འོང་བ་མྱོང་བའི་ཚུལ་གསུངས་བཞག་རྒྱུ་དེ། དེ་ནི་དྲང་བའི་དོན་རེད། གདུལ་བྱའི་ངོ་ལ་དེ་དེ་འདྲ་བའི་ཚུལ་སྟོན་དགོས་ཟེར། ལས་རྒྱུ་འབྲས་ལ་བསླུ་བ་མེད་པ། ལས་རྒྱུ་འབྲས་དེ་ག་དུས་ཡང་ཆུད་མི་ཟ་བ། ད་དེ་འདྲའི་གི་ཚུལ་སྟོན་པའི་ཆེད་དུ་ཨ་ནི་སངས་རྒྱས་རང་ཉིད་ཀྱང་ལས་ཀྱི་རྣམ་སྨིན་ད་མྱོང་བའི་ཚུལ་དེ་འདྲའི་སྟོན་གྱི་ཡོད་རེད་མ་གཏོགས། ངེས་པའི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ནས་བཟུང་སྟེ་ལས་ཀྱི་རྣམ་སྨིན་མྱོང་ཟེར་ཡ་དེ་ད་རྩ་ནས་སྲིད་ཀྱི་མ་རེད་ཟེར་ནས། ད་ཐེག་པ་ཆེན་པོ་ཚོ་གི་བཤད་ཚུལ་དེ་འདྲ་བྱས་ནས་བཤད་འགྲོ་གི་ཡོད་རེད། དེ་ནས་ཐེག་པ་དམན་པའི་སྐབས་སུ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ན་ཡང་དེ་ནས་ལས་ངན་པ་གསར་དུ་བསགས་ཀྱི་མ་རེད་མ་གཏོགས། སྔར་ལས་ངན་པ་བསགས་བཞག་རྒྱུ་གི་དེ་རྣམ་སྨིན་དེ་མྱོང་དགོས་ཀྱི་ཡོད་ཟེར་ཡ་འདྲ་དང་། དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཡང་དེ་ནི་སྔོན་སོ་སྐྱེའི་གནས་སྐབས་ན་བསགས་བཞག་རྒྱུ་གི་ལས་ཀྱི་རྣམ་སྨིན་དེ་འདྲས་དེ་མྱོང་དགོས་ཚུལ་དེ་འདྲས་གསུངས་བཞག་གི་ཡོད་རེད། ད་འདི་ཐེག་པ་དམན་པའི་ དེ་ནི་གཙོ་བོ་བཤད་ཚུལ་རེད། ཐེག་པ་དམན་པ་ཚོ་གིས་སངས་རྒྱས་དང་དགྲ་བཅོམ་པ་ཡིན་ན་ཡང་ལས་ཀྱི་རྣམ་སྨིན་དེ་ཉམས་སུ་མྱོང་དགོས་ཀྱི་ཡོད་ཟེར་ནས་ད་དེ་འདྲ་བྱས་ནས་བཤད་འགྲོ་གི་ཡོད་རེད། ད་ལས་ཀྱི་རྣམ་སྨིན་མྱོང་ཟེར་རྒྱུ་དེ་འདྲ་ཡང་དེ་ནས་དགྲ་བཅོམ་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིན་ཆད་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་རེད་པས་ཟེར་ན་ལས་ཉོན་གྱི་སྒོ་ནས་སྐྱེ་བ་ལེན་དགོས་ཀྱི་མེད་ཟེར་རྒྱུ་རེད། ད་ཡིན་ན་ཡང་སྔར་བསགས་པའི་ལས་ངན་པ་གི་རྣམ་སྨིན་དེ། དེ་ནི་དགྲ་བཅོམ་གྱི་རྟེན་དེ་འདྲའི་འདྲ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྟེན་དེ་ལ་དེ་ནི་ཉམས་སུ་མྱོང་དགོས་ཀྱི་ཡོད་གསུངས་ནས། འོ་ད་དེ་འདྲ་བྱས་ནས་ཐེག་དམན་ཚོ་གིས་དེ་འདྲ་བྱས་ནས་བཤད་འགྲོ་གི་ཡོད་རེད། ད་གང་ལྟར་ཡང་ད་སངས་རྒྱས་ལ་ལས་ཀྱི་རྣམ་སྨིན་ཉམས་སུ་མྱོང་བའི་ཚུལ་དེ་འདི་ནས་མར་བསྟན་གྱི་ཡོད་རེད། སྔོན་ཤཱཀྱའི་དྲུང་དུ་མཉན་ཡོད་ཀྱི་རྒྱལ་པོ་འཕགས་སྐྱེས་པོའི་དམག་འོངས་ནས་ཤཱཀྱ་80000བསད་པའི་ཚེ་ཟེར་རྒྱུ་རེད། ད་ཡིན་དུས་ད་ལྟ་ཤཱཀྱ་གི་གྲོང་ཁྱེར་ནང་ལ་རེད་འདུག་མཉན་ཡོད་ཀྱི་རྒྱལ་པོ་འཕགས་སྐྱེས་པོ་ཟེར་མཁན་དེ་གི་དམག་དྲངས། དེ་ནས་ཤཱཀྱ་གི་རིགས་དེ་འདྲའི་80000ཐམ་པ་བསད་ཡིན་གསུངས་རྒྱུ་རེད། དེ་བསད་པའི་སྐབས་སུ་བཅོམ་ལྡན་འདས་ཀྱིས་ཀྱང་དབུ་སྙུང་བ་ལ་ཟེར་རྒྱུ་རེད། སངས་རྒྱས་བཅོམ་ལྡན་འདས་ཡང་དུས་སྐབས་དེ་ན་དེ་ནི་དབུ་དེ་སྙུང་དགོས་རེད། དབུ་སྙུང་བའི་ཚུལ་བསྟན་འགྲོ་དགོས་རེད། དེ་དབུ་སྙུང་འོང་དུས་དེ་ནི་འཁོར་རྣམས་ཀྱིས་སངས་རྒྱས་ལ་ད་དེ་ཁྱེད་དབུ་སྙུང་བའི་རྒྱུ་མཚན་ག་རེ་རེད་ཟེར་ནས་དེ་ནི་རྒྱུ་མཚན་ཞུས་འོང་དུས། དེའི་རྒྱུ་མཚན་དེ་དེ་ནི་སངས་རྒྱས་ཀྱིས་གསུང་གི་ཡོད་རེད། སྔོན་ཤཱཀྱ་རྣམས་ཉ་པར་གྱུར་པའི་ཚེ་ཉ་དུ་བ་བསད་ནས་ཟོས་ཤིང་གསུངས་རྒྱུ་རེད། ད་ད་ལྟ་དེ་ནས་བསད་འགྲོ་རྒྱུ་གི་ཤཱཀྱའི་ད་གང་ཟག་80000པོ་འདི་དེ་ནི་སྐྱེ་བ་སྔ་མའི་གནས་སྐབས་ན་ཉ་པ་གི་སྐྱེ་བ་ལེན་རྒྱུ་རེད་གསུངས་རྒྱུ་རེད། ཉ་པ་ལ་གྱུར་རེད། ཉ་པ་གྱུར་པའི་གནས་སྐབས་ན་དེ་དུས་ཉ་དུ་མ་བསད་ནས་དེ་ནི་ཉ་གི་ཤ་དེ་འདྲ་ཟོས་རེད་གསུངས་རྒྱུ་རེད། ཉིན་གཅིག་ཉ་ཆེན་པོ་གཉིས་བཟུང་བ་འཕྲལ་དུ་མ་བསད་པར་ཀ་བ་ལ་བཏགས་ནས་བཞག་པ་ཟེར་རྒྱུ་རེད། ཉི་མ་གཅིག་ད་ཉ་ཆེན་པོ་གཉིས་བཟུང་། ད་ལམ་སང་ཡང་མི་བསད། དེའི་ཉ་ཆེན་པོ་དེ་གཉིས་ད་ཀ་བ་ལ་བཏགས་ནས་ད་ཁོ་སྐམ་ལ་ཕྱུང་རྒྱུ་རེད། ད་བརླན་ད་ཆུ་ནང་ལ་སྡོད་མ་བཅུག་ནས་སྐམ་ལ་ཡར་ཕྱུང་རྒྱུ་རེད། དེ་ཕྱུང་དུས་ཉ་དེ་སྐམ་ལ་ཕྱུང་ནས་འགྲིལ་རྡོག་འགྲིལ་རྡོག་རྡོག་བྱེད་ཅིང་གསུངས་རེད། ད་ད་ནི་སྐམ་ནས་ཕྱུང་ཚར་དུས་ཉ་དེ་ད་འགྲིལ་རྡོག་བྱས་ནས་ཁོ་རང་ལ་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་ཅན་གྱིས་ཉམས་སུ་མྱོང་འདུག་གི་རེད། ཉམས་སུ་མྱོང་འདུག་དུས་དེ་དུས་ཉ་དེ་འདྲ་གིས་ད་ཁོའི་བསམ་བློའམ་སྨོན་ལམ་ལོག་པ་ག་འདྲ་ཅིག་བཏབ་ཡོད་རེད་ཟེར་ན་ཟེར་རྒྱུ་རེད། འདི་རྣམས་ཀྱིས་བདག་ཅག་ཉེས་པ་མེད་པར་བསད་པས་ཟེར་རྒྱུ་རེད། སླར་བདག་ཅག་གིས་ཀྱང་འདི་དག་ཉེས་པ་མེད་པར་བསད་པར་གྱུར་ཅིག་སྙམ་པས་དེ་ནི་ཁོས་སྨོན་ལམ་བཏབ་རྒྱུ་རེད་གསུངས་རྒྱུ་རེད། ད་ད་ལྟ་དེ་ཉ་པ་འདི་ཚོ་གིས་ཡང་བདག་ཅག་ད་རྒྱུ་མཚན་རྩ་ནས་མེད་མཁན། ཉེས་པ་རྩ་ནས་མེད་བཞིན་དུ་བསད་བསྡད་ཀྱི་འདུག་ད་དེ་ཡིན་དུས་དེ་ནས་མ་འོངས་པ་ན་དེ་ནི་བདག་ཅག་རྣམས་ཀྱིས་ཀྱང་དེ་ནི་འདིའི་ཉ་པ་དེ་ཚོ་ཕར་བསད་མཁན་གྱི་ད་གྱུར་པར་ཤོག་བསམ་པའི་དེ་ནི་ཁོས་སྨོན་ལམ་ལོག་པ་ཅན་གྱི་བཏབ་རེད་གསུངས་རྒྱུ་རེད། དེ་སྨོན་ལམ་བཏབ། སྨོན་ལམ་བཏབ་འོང་དུས་ལས་དེ་ལ་འབྲས་བུ་ཉ་ཆེན་གཉིས་རྒྱལ་པོ་འཕགས་སྐྱེས་པོ་དང་དེའི་བློན་པོ་མ་ལ་གནོད་གཉིས་སུ་སྐྱེས་ཟེར་རྒྱུ་རེད། ད་ཉ་ཆེན་པོ་དེ་གཉིས་རྗེས་མ་སྐྱེ་བ་ལེན་འོང་དུས་མཉན་ཡོད་ཀྱི་རྒྱལ་པོ་ཉ་ཆེ་བ་གཅིག་དེ་མཉན་ཡོད་ཀྱི་རྒྱལ་པོ་འཕགས་སྐྱེས་པོ་ཟེར་མཁན་དེ་ལ་སྐྱེ་བ་ལེན་གྱི་རེད། ཉ་ཆེན་པོ་གཅིག་དེ་དེའི་བློན་པོ་དེ་ནི་མ་ལ་གནོད་གཉིས་སུ་སྐྱེས་རེད་གསུངས་རྒྱུ་རེད། ཉ་བསད་པ་རྣམས་དེ་གཉིས་ཀྱི་དམག་མིར་བྱས་ཏེ་ཟེར། ད་དུས་སྐབས་དེ་ལ་དེ་ནི་ཉ་བསད་དང་བསད་ཚད་ཐམས་ཅད་ཁོང་གཉིས་ཀྱི་དམག་མི་གི་སྐྱེ་བ་ལེན་ས་རེད་གསུངས་ནས་སྐྱེས་ཏེ། དེ་ནི་ད་སྨོན་ལམ་གྱི་སྟོབས་ཀྱི་སྒོ་ནས་དེ་རིང་ཤཱཀྱ་རྣམས་ཁ་དག་པར་བྱས་པ་ཡིན་ཟེར། ད་མཉན་ཡོད་ཀྱི་རྒྱལ་པོ་དང་བློན་པོ་གི་དམག་དྲངས་ནས་ཤཱཀྱའི་གང་ཟག་ཐམས་ཅད་བསད། ཤཱཀྱའི་གང་ཟག་ཐམས་ཅད་ད་ཁ་དག་པར་བྱས་བཞག་ནས་ད་རྩ་མེད་བཟོས་བཞག་རྒྱུ་ཅན་གྱི་ཡིན་གསུངས་ཡར་ཁ་དག་པར་བྱས་པ་ཡིན། ང་དེའི་ཚེ་ཉ་པའི་ཁྱེའུར་སྐྱེས་པ་ཉ་ཆེན་གཉིས་སྐམ་ལ་ཕྱུང་བའི་ཟུག་རྔུ་མི་བཟོད་པར་འགྲིལ་རྡོག་བྱེད་པ་ལ་བལྟས་ནས་བགད་པས་ལས་དེས་དེ་རིང་དབུ་སྙུང་བ་ཡིན་གསུངས་རྒྱུ་རེད། ད་བདག་ཅག་སྟོན་པ་ཁོང་དེ་ནས་དེ་དུས་ཉ་པ་གི་སྤུ་གུ་ཅིག་ལ་སྐྱེ་བ་ལེན་ཡིན་གསུངས། ད་ཉ་པ་གི་སྤུ་གུའི་སྐྱེ་བ་ལེན། དེ་ནས་ཉ་ཆེན་པོ་གཉིས་སྐམ་ལ་ཕྱུང་ནས་དེ་ནས་ད་ལྟ་གནད་གཅོད་ཀྱི་སྡུག་བསྔལ་དེ་མི་བཟོད། དེ་ནི་འདྲི་རྟོག་བྱེད་བསྡད་པའི་སྐབས་དེ་ན་ལ་བལྟས་ནས་དེ་ནི་ཁོང་གད་མོ་ཤོར་ཡིན་གསུངས་རྒྱུ་རེད། ད་ཁོང་གིས་དངོས་སུ་ཉ་དེ་འདྲའི་བསད་རྒྱུ་འདྲ་བོ་དེ་འདྲའི་དུ་གནང་ཡོད་མ་རེད་དེ། ད་ཉ་ཆེན་པོ་གཉིས་གནད་གཅོད་ཀྱི་སྡུག་བསྔལ་མྱོང་འདྲི་རྟོག་བྱེད་པ་ལ་བལྟ་ནས་གད་མོ་ཤོར་བཞག་རྒྱུ་དེའི་ལས་ཀྱི་རྣམ་སྨིན་དེ་གིས་ད་དེ་རིང་ཁོང་དབུ་སྙུང་བཞག་རྒྱུ་ཅན་གྱི་ཡིན་གསུངས་རྒྱུ་རེད། དབུ་སྙུང་བའི་རྒྱུ་མཚན་དེ་ཡིན་གསུངས་རྒྱུ་རེད། ངའི་ཡོན་ཏན་གྱི་ཆོས་འདི་ལྟ་བུ་དག་ཐོབ་མེད་ན། འཕགས་སྐྱེས་པོའི་དཔུང་གིས་དེ་རིང་གསོད་པར་འགྱུར་བ་ཡིན་གསུངས། ད་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ། དེ་བཞིན་དུ་ཨེ་ནི་ད་ལྟ་སྐྱོན་གྱི་ཆ་ཐམས་ཅད་ཕར་ཟད། ཡོན་ཏན་གྱི་ཆ་ཐམས་ཅད་ཚུར་མངོན་དུ་གྱུར་པ། ད་འདི་འདྲ་བོ་ཅིག་ཁོང་ལ་ཡང་གྱུར་ཐུབ་མེད་ན། ད་དེ་རིང་འཕགས་སྐྱེས་པོ་གི་དཔུང་དེ་གིས་ཁོང་ཡང་བསད་འགྲོ་གི་རེད་གསུངས་རྒྱུ་རེད། ཁོང་ཡང་བསད་པར་འགྱུར་བ་ཡིན་གསུངས་རྒྱུ་རེད། དེ་བྱས་ཡོང་དུས་ད་སྔ་མ་དེ་ནས་ཉ་པ་གི་ཁྱེའུ་རུ་སྐྱེ་བ་ལེན་པའི་སྐབས་སུ། དེ་ནས་ཉ་ཆེན་པོ་གཉིས་གནད་གཅོད་ཀྱི་སྡུག་བསྔལ་མྱོང་བ་ལ་གཟིགས་ནས། ད་གད་མོ་ཤོར་རྒྱག་རྒྱུ་དེའི་ལས་ཀྱི་རྣམ་སྨིན་གྱི་ད་ལྷག་མ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ན་ཡང་དེ་ནི་བདག་གིར་བཞེས་ནས་ད་སངས་རྒྱས་ཡང་དབུ་སྙུང་བའི་གི་ད་ཚུལ་དེ་འདྲའི་སྟོན་དགོས་ཀྱི་ཡོད་རེད། དེ་ཕྱིར་སངས་རྒྱས་ལ་ཡང་ལས་ཀྱི་རྣམ་སྨིན་བདག་གིར་བཟུང་བའི་དེ་ནས་ལོ་རྒྱུས་གཅིག་དེ་རེད། དེ་རེད། དེ་ནས་ཡང་དེ་བཞིན་དུ་གསུངས་འདུག་སྔོན་བཅོམ་ལྡན་འདས་བྱང་ཆུབ་སེམས་དཔར་གྱུར་པ་ན་གསུངས། ད་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་གི་སྐུ་ཞིག་བཞེས་པའི་སྐབས་རེད། མི་ནག་མདུང་ཐུང་ཅན་བསད་པའི་ལས་ཀྱི་འབྲས་བུ་ཞབས་ལ་སེང་ལྡེང་གི་ཚལ་པ་ཟུག་པ་དང་ཟེར་ཡ་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་གནས་སྐབས་ན་ཡང་དེ་ནི་ཞབས་ལ་སེང་ལྡེང་གི་ཚལ་པ་ཟེར། ད་སེང་ལྡེང་གི་ཤིང་དུམ་བུ་གཅིག་ཞབས་ལ་ཡར་ཟུག་ནས་ཡང་ད་ལྟ་སྡུག་བསྔལ་མྱོང་བའི་ཚུལ་སྟོན་གྱི་ཡོད་རེད། ད་དེའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་ནི་ཁོང་བྱང་ཆུབ་སེམས་དཔའ་གི་གནས་སྐབས་ན་མི་ནག་མདུང་ཐུང་ཅན་དེ་ཁོང་གིས་བསད་རྒྱུ་རེད། མི་ནག་མདུང་ཐུང་ཅན་བསད་རྒྱག་རྒྱུ་དེའི་ལས་ཀྱི་ལྷག་མ་ལ་བརྟེན་ནས། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ན་ཡང་ཞབས་ལ་སེང་ལྡེང་གི་ཚལ་པ་ཅིག་ཟུག་ནས་ཡང་སྡུག་བསྔལ་མྱོང་ཟེར་ན་འདྲ། རྣམ་སྨིན་མྱོང་བའི་ཚུལ་སྟོན་རྒྱུ་རེད་ཅན་གྱི་ཡིན་གསུངས་རྒྱུ་རེད། ཚལ་པ་ཟུག་པ་དང་གསུངས་རྒྱུ་རེད། ད་ཡང་དེའི་ལོ་རྒྱུས་དེ་འདི་ནས་མར་གསུང་གི་ཡོད་རེད། བཅོམ་ལྡན་འདས་ཀྱིས། འོ་རེད། ད་ད་ལྟ་ད་འདིའི་ལོ་རྒྱུས་དེ་མར་འོག་ནས་གསུང་གི་ཡོད་ས་རེད། མི་ནག་མདུང་ཐུང་ཅན་བསད་པའི་ལས་ཀྱི་འབྲས་བུའི་ཞབས་ལ་སེང་ལྡེང་གི་ཚལ་པ་ཟུག་པ་གི་ཚུལ་བསྟན་རེད། དེ་ནས་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཡང་ད་རུང་ལས་ཀྱི་རྣམ་སྨིན་དེ་ད་བདག་གིར་བྱས་ནས་ཉམས་སུ་བླང་དགོས་པའི་ཚུལ་དེ་འདི་ནས་མར་གསུང་གི་ཡོད་རེད། བཅོམ་ལྡན་འདས་ཀྱིས་ཉན་ཐོས་རྫུ་འཕྲུལ་ཅན་རྣམས་ཀྱི་མཆོག་འཕགས་པ་མོའུ་འགལ་གྱི་བུ་ཡང་ལས་ཀྱི་དབང་གིས་ཀུན་ཏུ་རྒྱུ་རྣམས་ཀྱིས་བཀྲོངས་པ་ཡིན་ཏེ་གསུངས་རྒྱུ་རེད། ད་སངས་རྒྱས་ཀྱི་ཉན་ཐོས་རྣམས་ཀྱི་ནང་ནས་མཆོག་དེ་ནི། དེ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་རེད། དེའི་ནང་ནས་ཡང་ད་མོའུ་འགལ་གྱི་བུ་ཟེར་རྒྱུ་དེ། ད་རྫུ་འཕྲུལ་བསྟན་པ་ལ་མངའ་དབང་བསྒྱུར་རྒྱག་རྒྱུ། ད་རྫུ་འཕྲུལ་མཆོག་དང་ལྡན་པ་ཅན་གྱི་ཡིན་འདུག་གི་རེད། ད་དེ་འདྲ་བའི་དགྲ་བཅོམ་པ་དེ་འདྲ་ཡང་དེ་ནི་ཕྱི་རོལ་མུ་སྟེགས་པ་ཀུན་ཏུ་རྒྱུ་རྣམས་ཀྱིས་དེ་ནི་བརྡུངས་ཡ་རེད། བརྡུངས་ནས་ད་སྐུ་ལུས་དེ་འདམ་བུ་གི་ཚལ་པ་བཅོམ་བཅོམ་བྱས་ནས། ད་རུས་པ་ཐམས་ཅད་བཅག་དྲུབ་བྱས་ནས་དེ་ནི་ཁོང་བཀྲོངས་ཡ་རེད། ད་དེ་བཀྲོངས་པའི་གནས་སྐབས་ན་ཡང་ཁོང་ལ་གནད་གཅོད་ཀྱི་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད། དེ་བྱས་ཏེ་དེ་འདྲ་བའི་གནད་གཅོད་ཀྱི་སྡུག་བསྔལ་ཉམས་སུ་མྱོང་འདུག་རྒྱུ་འདི་ཡང་ད་སྐྱེ་བ་སྔ་མའི་ལས་ཀྱི་ལྷག་མ་ལ་བརྟེན་ནས་དེ་ནི་ད་ལྟ་གནད་གཅོད་ཀྱི་སྡུག་བསྔལ་དེ་འདྲས་ཉམས་སུ་མྱོང་རྒྱུ་ཅན་གྱི་ཡིན་གསུང་གི་རེད། ད་དེ་གི་འདི་ནི་མར་ལོ་རྒྱུས་དེ་བཤད་རྒྱུ་རེད། དེ་ཡང་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཆེན་པོ་གཉིས། དུས་དང་དུས་སུ་དམྱལ་བ་དང་ཡི་དྭགས་ལ་སོགས་པའི་ཡུལ་དུ་བྱོན་ནས་སེམས་ཅན་གྱི་དོན་མཛད་པ་ལས་གསུངས་རྒྱུ་རེད། ད་ད་ལྟ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀ་རྫུ་འཕྲུལ་ལ་མངའ་བརྙེས་པ་ཅན་གྱི་ཡིན་དུས། ད་དུས་དང་དུས་ཟེར་ན་འདྲ། མཚམས་མཚམས་དམྱལ་བའི་གནས་དང་ཡི་དྭགས་ཀྱི་གནས་དེ་ཚོ་ལ་བྱོན་ནས། དེ་ནི་དམྱལ་བའི་སེམས་ཅན་དང་ཡི་དྭགས་ཀྱི་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་དགོས་རེད་གསུངས་ཀྱི་མཛད་པ་ལས་ཟེར་རྒྱུ་རེད། ཉི་མ་གཅིག་དམྱལ་བའི་ཡུལ་དུ་བྱོན་པས། དེ་ན་མུ་སྟེགས་ཀྱི་སྟོན་པ་འོད་སྲུང་རྫོགས་བྱེད། དེ་ནས་ཤི་བ། དམྱལ་བར་སྐྱེས་ནས་སྡུག་བསྔལ་གྱི་རྣམ་གྲངས་མང་པོ་མྱང་གི་འདུག་པ། མྱང་གི་ཡོད་རེད་གསུངས་རྒྱུ་རེད། ད་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་ཟེར་མཁན་དེ་ད་ཕྱི་རོལ་པའི་གི་དེ་ནས་ལམ་སྟོན་མཁན་གྱི་སྟོན་པ་རེད། དེ་རེད། ད་དེ་ཤི་ཚར་བའི་རྗེས་སུ་ག་བ་སྐྱེ་རེད་ཟེར་ན་དམྱལ་བ་ལ་སྐྱེ་ཡིན་གསུངས་འདུག་དམྱལ་བ་ལ་སྐྱེས་ནས་ད་དམྱལ་བའི་སྡུག་བསྔལ་གྱི་རྣམ་གྲངས་མང་པོ་ཅིག་ཁོ་ཉམས་སུ་མྱོང་འདུག་གི་རེད། དེ་ཉམས་སུ་མྱོང་འདུག་ཙང་དེ་ན་ལ་དེ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཕེབས་ཡིན་གསུངས་ཡ་རེད། དེ་ཕེབས་དུས་ད་མུ་སྟེགས་སྟོན་པ་རྫོགས་བྱེད་ཀྱིས་དེ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ལ་ཞུས་རེད། ན་རེ་ཟེར་ཡ་རེད། སྐྱེས་བུ་དམ་པ་ཁྱེད་གཉིས་མི་ཡུལ་དུ་སླར་བྱོན་ན། ཁོ་བོའི་སློབ་མ་རྣམས་ལ་ཁྱེད་ཀྱི་སྟོན་པ་འོད་སྲུང་རྫོགས་བྱེད་དམྱལ་བར་སྐྱེས་པ་དེ་ན་རེ་ཟེར་ནས་ད་དེ་འདྲ་གི་ཕྱག་བསྐུར་རེད། ད་སྐྱེས་བུ་དམ་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ར། ད་ལྟ་དམྱལ་བའི་གནས་ལ་བྱོན་བསྡད་ཡོད་རེད་དེ། རྗེས་མ་ཁྱེད་རྣམ་པ་གཉིས་མི་ཡུལ་ལ་ཡར་བྱོན་པའི་སྐབས་སུ། དེ་ནས་མུ་སྟེགས་སྟོན་པ་རྫོགས་བྱེད་ཁོ་བོའི་སློབ་མ་རྣམས་ལ། དེ་ནས་ཁྱེད་ཀྱིས་ལན་ཅིག་སྤྲད་རོགས་གྱིས་ཟེར་གྱི་རེད། ལན་ག་རེ་སྤྲད་ཟེར་ན། ཁྱེད་ཀྱི་སྟོན་པ་འོད་སྲུང་རྫོགས་བྱེད་དེ་ད་ལྟ་ལ་དམྱལ་བ་ལ་སྐྱེས་ཀྱི་འདུག་དམྱལ་བ་ནས་ཡར་དེ་ནས་ལན་འདི་འདྲ་བསྐུར་གྱི་འདུག་ཟེར་བའི་དོན་དག་རེད། དམྱལ་བར་སྐྱེས་པ་དེ་ན་རེ། ཀུན་ཏུ་རྒྱུ་ལ་དགེ་སྦྱོང་མེད། དགེ་སྦྱོང་ཤཱཀྱའི་ནང་ན་ཡོད། རང་རེ་རྣམས་ཀྱི་ཆོས་ལུགས་དེ་ཕྱིན་ཅི་ལོག་ཏུ་འདུག་པས། ཁྱེད་རྣམས་ཀྱིས་རང་གི་ཆོས་ལུགས་དེ་སྤོངས་ལ་ཤཱཀྱའི་སྲས་ཀྱི་རྗེས་སུ་སློབས་ཤིག་ཟེར་ནས་ད་ཕྱག་བསྐུར་རེད། ཀུན་ཏུ་རྒྱུ་ཟེར་རྒྱུ་དེ་ད་ད་ལྟ་མུ་སྟེགས་སྟོན་པ་རྫོགས་བྱེད་ཀྱི་ད་རྗེས་འཇུག་གི་རྗེས་འཇུག་ད་གྲུབ་མཐའ་སྨྲ་བ་དེ་ལ་ད་ཀུན་ཏུ་རྒྱུ་ཟེར་རྒྱུ་རེད། ཀུན་ཏུ་རྒྱུ་གི་ལམ་དེ་འདི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ད་དགེ་སྦྱོང་ཟེར་ན་འདྲ། དེ་ནི་དགེ་བའི་ལམ་དེ་རེད་མི་འདུག་ཟེར་བའི་སྐད་ཆ་རེད། ཀུན་ཏུ་རྒྱུ་ལ་དགེ་སྦྱོང་མེད། དགེ་སྦྱོང་ཤཱཀྱའི་ནང་ན་ཡོད་ཟེར་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་དེ་ནི་གོ་འཕང་ཐོབ་བྱེད་ཀྱི་ལམ། དགེ་སྦྱོང་གི་ཆ་དེ་དེ་ནི་ཤཱཀྱ་ཐུབ་པའི་གྲུབ་མཐའ་གི་ནང་ལ་ཡོད་ཟེར་བའི་སྐད་ཆ་རེད། གྲུབ་མཐའ་ནང་ལ་འདུག་ཟེར་རྒྱུ་རེད། རང་རེ་རྣམས་ཀྱི་ཆོས་ལུགས་དེ་ཕྱིན་ཅི་ལོག་ཏུ་འདུག་པས་ཟེར་རྒྱུ་རེད། ད་ང་རང་ཚོ་གི་ཆོས་ལུགས་དེ་ཆོས་ལུགས་ནོར་ཏེ་འདུག་ཆོས་ལུགས་ཡང་དག་པ་ཅིག་ཆགས་མི་འདུག་ཕྱིན་ཅི་ལོག་པ་རེད་འདུག་དེ་ཡིན་དུས་ཁྱེད་རྣམས་ཀྱིས་ད་སོ་སོ་རང་གི་ཆོས་ལུགས་ཕྱིན་ཅི་ལོག་པ་དེ་སྤངས་ནས། དེ་ནི་ཤཱཀྱ་ཐུབ་པའི་སྲས་ཀྱི་རྗེས་སུ་སློབས་ཤིག་ཟེར། ཤཱཀྱའི་སྲས་ཟེར་བ་འདི་ད་ཤཱཀྱའི་སྲས་སངས་རྒྱས་རེད། དེ་རེད། སངས་རྒྱས་ཀྱི་ད་རྗེས་སུ་སློབས། སངས་རྒྱས་ཀྱི་རྗེས་སུ་འཇུག་ཤིག་ཟེར་ནས། དེ་ནི་ད་ལྟ་མུ་སྟེགས་སྟོན་པ་རྫོགས་བྱེད་ཀྱི་དམྱལ་བ་ནས་ཡར་དེ་ནི་ཕྱག་བསྐུར་རེད། སློབས་ཤིག་གསུངས་རྒྱུ་རེད། ཁྱད་པར་ཁོ་བོའི་རུས་བུ་ལ་མཆོད་རྟེན་བྱས་ནས། དེར་ཁྱེད་རྣམས་ཀྱིས་མཆོད་པ་བྱེད་པའི་ཚེ། ཁོ་བོའི་སྟེང་དུ་ལྕགས་སྲེག་གི་ཆར་བབས་པ་འདུག་པས། དེ་ལྟར་མ་བྱེད་གསུངས་ཤིག་ཟེར་ཟེར་རྒྱུ་རེད། ཁྱད་པར་དུའང་ད་མུ་སྟེགས་སྟོན་པ་རྫོགས་བྱེད་དེ་དེ་ནི་ཤི་བའི་གནས་སྐབས་ན། ད་ཁོའི་རུས་པ་ལ་དེ་ནི་མཆོད་རྟེན་བཟོ། དེ་ནི་ད་ལྟ་སློབ་མ་ཐམས་ཅད་ཀྱིས་ད་དུས་དུས་སུ་མཆོད་པ་ཕུལ་འོང་དགོས་རེད། ད་རུས་པ་དེ་གི་མཆོད་རྟེན་བཟོ། དེ་ནི་དུས་དུས་སུ་མཆོད་པ་ཕུལ་འོང་དུས། ད་མི་ཡུལ་ལ་དེ་ནས་མུ་སྟེགས་སྟོན་པ་རྫོགས་བྱེད་ཀྱི་རུས་པ་ལ་མཆོད་པ་ཕུལ་འོང་དུས། དེ་ནས་དམྱལ་བ་ན་མུ་སྟེགས་སྟོན་པ་རྫོགས་བྱེད་ཀྱི་སྟེང་དུ་ལྕགས་སྲེག་གི་ཆར་པ་བབས་ནས་སྡུག་བསྔལ་ལྷག་པོར་ཅན་གྱི་དེ་ནས་མྱོང་ཚད་བཟོ་འོང་གི་ཡོད་གསུངས་རྒྱུ་རེད། དེ་ནི་ལྕགས་སྲེག་གི་ཆར་བབས་པ་འདུག་པས། དེ་ཡིན་དུས་ད་དེ་འདྲའི་གི་མཆོད་པ་ཕུལ་རྒྱུ་འདྲ་པོ་དེ་འདྲས་མ་བྱེད་རོགས་གྱིས་ཟེར་ནས་ལན་བསྐུར་རེད། དེ་ལྟར་མ་བྱེད་གསུངས་ཤིག་ཟེར། དེར་མཆོག་ཟུང་གཉིས་མི་ཡུལ་དུ་བྱོན་ནས་ཟེར། ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཡར་མི་ཡུལ་དུ་བྱོན། ཤཱ་རིའི་བུ་སྔ་བར་སླེབས་པས་མུ་སྟེགས་རྣམས་ལ་དེ་སྐད་གསུངས་ཀྱང་ལས་འབྲེལ་མེད་པས་མུ་སྟེགས་རྣམས་ཀྱིས་མ་གོ་ཟེར་ཡ་རེད། ད་དང་པོ་ཤཱ་རིའི་བུ་ཕེབས་ཀྱང་འདྲ། ཤཱ་རིའི་བུ་ཕེབས་འོང་དུས་ད་མུ་སྟེགས་པ་ཚོ་ལ་མུ་སྟེགས་སྟོན་པ་རྫོགས་བྱེད་ཀྱི་ཕྱག་དེ་འདྲའི་ཕྱག་ག་འདྲའི་བསྐུར་བ་ལྟར་དུ་ཤཱ་རིའི་བུ་གིས་གསུངས་ཀྱང་རེད། གསུངས་ན་ཡང་ཤཱ་རིའི་བུ་ལ་དེ་ནི་མུ་སྟེགས་པ་གིས་དེ་ནི་སྐུ་ལུས་འདམ་བུའི་ཚར་ལྕམ་ལྕམ་བྱས་ནས་དེ་འདྲ་བ་གི་ལྕམ་པའི་སྡུག་བསྔལ་མྱོང་བའི་ལས་དེ་མེད་དེ་དུས་ཤཱ་རིའི་བུ་གིས་གསུངས་འདོད་ན་ཡང་མུ་སྟེགས་པ་ཚོ་གིས་མ་གོ་ཡིན་ཟེར་རྒྱུ་རེད། མུ་སྟེགས་པ་རྣམས་ཀྱིས་མ་གོ་ཟེར་རྒྱུ་རེད། མོའུ་འགལ་གྱི་བུ་དེ་ད་ཤཱ་རིའི་བུ་གི་རྗེས་ནས་བྱོན་རེད། རྗེས་ནས་བྱོན་ཏེ་དེ་ནས་ཤཱ་རིའི་བུ་ལ། ཁྱེད་ཀྱིས་འོད་སྲུང་རྫོགས་བྱེད་ཀྱི་འཕྲིན་སྨྲས་སམ་གསུངས། འོད་སྲུང་རྫོགས་བྱེད་ཀྱིས་ང་གཉིས་ལ་འཕྲིན་བསྐུར་རྒྱུ་དེ་ཁྱོད་ཀྱིས་ལབ་རྒྱུ་བྱུང་བས་ཟེར་ནས་ཤཱ་རིའི་བུ་ལ་དྲིས་ཡིན་ཟེར་རྒྱུ་རེད། དྲིས་འོང་དུས་ ཤཱ་རིའི་བུ་གིས་ཁོ་བོས་སྨྲས་ཀྱང་ཅང་མི་གསུངས་པར་འདུག་ཟེར་རྒྱུ་རེད། ཕྱག་ཏུ་འཕྲིན་བསྐུར་རྒྱག་རྒྱུ་དེ་ཁོང་གིས་གསུངས་ཡིན་ཏེ་ལན་གང་ཡང་སྤྲད་མ་བྱུང་ཟེར་རྒྱུ་རེད། མོའུ་འགལ་གྱི་བུ་གིས་དེ་མ་ཐོས་པར་འདུག་པས་ངས་སྨྲའོ་གསུངས་ཏེ། ད་དེ་མ་གོ་ཡིན་གྱི་རེད། ངས་ཡང་བསྐྱར་ལབ་ཆོག་གསུངས་ནས་དེ་ནས་ཡང་བསྐྱར་ཁོང་བྱོན་ཏེ། དེ་ནས་རྫོགས་བྱེད་ཀྱི་འཕྲིན་བསྐུར་བ་རྣམས་ཆ་ཚང་ཅན་གྱི་དེ་ནས་གསུངས་རེད་གསུངས་རེད། དེ་གསུངས་པས་མུ་སྟེགས་པ་རྣམས་ཁོང་ཁྲོ་ལངས་ཏེ། འདིས་བདག་ཅག་ལ་ཁ་ཟེར་བས་མ་ཚད་བདག་ཅག་གི་སྟོན་པ་ལ་ཡང་སྐུར་བ་འདེབས་པར་འདུག་པས་འདི་ཆོམས་ཤིག་ཟེར་ནས་བརྡུངས་ཏེ་ཟེར་ཡ་རེད། ད་ང་ཚོ་ལ་ནི་མོའུ་འགལ་གྱི་བུ་གིས་ཁ་གཏོང་བ་ཙམ་མ་ཟད། ད་ང་ཚོའི་སྟོན་པ་འོད་སྲུང་རྫོགས་བྱེད་ལ་ཡང་དེ་སྐུར་བ་འདེབས་བསྡད་ཀྱི་འདུག་དེ་ཡིན་དུས་ད་འདི་མོའུ་འགལ་གྱི་བུ་འདི་ད་ཆོམས་ཤིག་ཟེར་ནས་ཟེར། ད་གསོད་ཤོག་ཟེར་རེད་འདུག་གསོད་ཤིག་ཟེར་ནས་དེ་ནས་བརྡུངས་ཡིན་ཟེར་རྒྱུ་རེད། བརྡུངས་ཏེ། སྐུ་ལུས་འདམ་བུ་བཞིན་དུ་བཅོམ་སོང་རྒྱུ་རེད། སྐུ་ལུས་འདམ་བུ་གི་ཤིང་ཟེར་རྒྱུ་རེད། འདམ་བུ་གི་ཤིང་དེ་འདྲས་ད་ནང་ལོགས་ཁོག་སྟོང་རེད། དེ་རེད། ཆག་ཆོག་ཆོག་ཡོད་དེ་རེད། དེ་ནང་བཞིན་པ་བཞིན་ནི་མོའུ་འགལ་གྱི་སྐུ་ལུས་ཐམས་ཅད་ཀྱི་ནང་ལ་ཡོད་པའི་རུས་པ་ཐམས་ཅད་དུམ་བུར་དུམ་བུར་བཅག་ནས་ད་འདི་ལ་ཁེ་བཟོ་རྒྱུ་རེད། དེ་འདྲས་ཀྱི་བཅོམ་ནས་བཏང་ཟེར་རྒྱུ་རེད། སྔོན་ཆད་ཡིན་ན་ཁོང་ཀུན་ཏུ་རྒྱུ་དེ་དག་གི་གདུང་དུ་ཡོད་པ་ལྟ་ཅི། སྲིད་པ་གསུམ་པོ་འདིར་ཚོགས་ཀྱང་ཁོང་གི་བ་སྤུའི་རྩེ་མོ་ཙམ་ཡང་འགུལ་མི་ནུས་པ་ཡིན་ཀྱང་གསུངས་རྒྱུ་རེད། མོའུ་འགལ་གྱི་བུ་ཟེར་ཡ་དེ་ད་རྫུ་འཕྲུལ་ལ་མངའ་བརྙེས་རྒྱུ་དེ་ཅན་གྱི་ཡིན་དུ་རེད། རྫུ་འཕྲུལ་ལ་མངའ་བརྙེས་རྒྱུ་དེ་ཅན་གྱི་ཡིན་དུས། ད་ངོ་མ་ད་ལྟ་ལས་ཀྱི་རྣམ་སྨིན་མྱོང་བའི་དུས་ལ་བབ་ཚར་དུས་ད་ཟུར་གྱི་ལྟ་རྒྱུ་རྩ་ནས་མེད་སོང་རེད་མ་གཏོགས། ད་རང་དགར་གྱི་དབང་དུ་བཏང་ན། དེ་ནི་ཁོང་ཀུན་ཏུ་རྒྱུ་དེ་ཚོ་གི་གདུང་དུ་ཡོད་པ་ཕར་ཞོག་ཟེར་གྱི་རེད། གདུང་ག་དུས་ཐུབ་གི་མ་རེད་ཟེར་གྱི་རེད། གདུང་དུ་ཡོད་པ་ལྟ་ཅི་ཟེར། ཁོང་གི་རྫུ་འཕྲུལ་དེ་འདྲའི་རྫུ་འཕྲུལ་ལ་མངའ་བརྙེས་བཞག་རྒྱུ་ཡིན་དུས་ཀུན་ཏུ་རྒྱུ་མི་དགོས། སྲིད་པ་གསུམ་པོ་འདི་ལྷན་ཅིག་ཏུ་ཚོགས་ནས་ཁོང་ལ་གནོད་པ་ཅིག་བརྩམས་ན་ཡང་ཁོང་གི་བ་སྤུའི་རྩེ་མོ་ཙམ་ཡང་འགུལ་སྐྱོད་གཏོང་ཐུབ་གི་མ་རེད་གསུངས་ཀྱི་རེད། དེ་འདྲ་བའི་ཁོང་ལ་ད་རྫུ་འཕྲུལ་དང་དེ་ནི་སྟོབས་དང་ནུས་པ་དེ་འདྲ་ཡོད་བསྡད་ཡོད་རེད། ཡིན་ན་ཡང་ད་ལས་ཀྱི་རྣམ་སྨིན་མྱོང་བའི་དུས་ལ་བབ། ཚོགས་ཞིང་དུས་ལ་བབ་འོང་དུས། ད་རྫུ་འཕྲུལ་ཡོད་ནའང་ཅི་གང་བྱེད་ཡ་ཡོད་མ་རེད་གསུངས་པའི་དོན་དག་རེད། དེ་བྱེད་རིང་ད་ལྟ་ལས་ཀྱི་རྣམ་སྨིན་མྱོང་བའི་དུས་ལྟ་བུ་མ་ཡིན་པའི་སྐབས་ལ་བསམ་ན་གཏོང་ན་འདུག་ད་མུ་སྟེགས་སྟོན་པ་རྫོགས་བྱེད་ཀྱི་སློབ་མ་ཚོ་གིས་ཁོང་གདུང་རྒྱུད་དུ་ཕར་ཞོག་སྲིད་པ་གསུམ་པོ་དེ་དུས་ལྷན་ཅིག་ཏུ་ཚོགས་ནའང་ཁོང་གི་བ་སྤུའི་རྩེ་མོ་ཙམ་ཡང་འགུལ་ཐུབ་ཀྱི་མ་རེད་གསུངས་ཀྱི་འདུག་དེའི་དུས་སུ་ནི་སྔར་བྱས་ཀྱི་ལས་ཀྱིས་ནོན་པས་རྫུ་བ་ཙམ་ཡང་མ་དྲན་ན་འཁྲུལ་བ་ཡང་ལྟ་ཅི་སྨོས་ཞེས་གསུངས་ཏེ་གསུངས་ཀྱི་རེད། ད་ལས་ཀྱི་རྣམ་སྨིན་དེ་འདྲ་མྱོང་བའི་དུས་ལ་བབ་ཚར་དུས། ད་ད་ལྟ་ཡོད་པ་མེད་པ་ལ་རྫུ་བ་ཙམ་ཡང་མ་དྲན་ན། དེ་ནི་མེད་པ་ཡོད་པ་ལ་ཚུར་འཁྲུལ་བ་དང་ལྟ་ཅི་སྨོས་ཟེར་གྱི་རེད། རྫུ་འཕྲུལ་ཟེར་འོང་དུས་རྫུ་ཟེར་རྒྱུ་དེ་ཡོད་པ་མེད་པ་ལ་མར་རྫུ་རྒྱག་རྒྱུ་འདྲ་དང་། འཕྲུལ་ཟེར་འོང་དུས་དེ་ནི་མི་སྣང་བའི་ཆོས་དེ་ཚུར་སྣང་བར་བྱེད་རྒྱུ། ད་དེ་འདྲས་ལ་དེ་ནི་རྫུ་འཕྲུལ་ཟེར་གྱི་ཡོད་རེད། ད་དེ་དུས་དེ་ནི་ཡོད་པ་ཡོད་པ་སྣང་བའི་ཆོས་དེ་འདྲ་ཡང་མེད་པར་རྫུ་བ་གི་རྫུ་རྒྱུ་ཕར་ཞོག་དྲན་པ་ཙམ་ཡང་སྐྱེ་མ་ཐུབ་ན། ད་ད་ལྟ་མི་སྣང་བའི་ཆོས་ཐམས་ཅད་སྣང་བར་འཁྲུལ་པ་དང་ལྟ་ཅི་སྨོས་གསུངས་ཏེ་གསུངས་ཀྱི་རེད། ད་དེ་ཡིན་དུས་ལས་ཀྱི་རྣམ་སྨིན་དེ་མྱོང་བའི་དུས་ལ་བབ་འོང་དུས་ད་མོའུ་འགལ་གྱི་བུ་ཡིན་ན་ཡང་མི་ཕལ་པ་ནང་བཞིན་པ་བྱས་ནས་དེ་སྡུག་བསྔལ་དྲག་པོ་ཅིག་ཉམས་སུ་མྱོང་དགོས་ཐུག་སུ་རེད། ཕལ་པ་ཞིག་དང་ཁྱད་མེད་པར་གྱུར་གསུངས་ཡ་རེད། དེར་ཤཱ་རིའི་བུ་གིས་ཆོས་གོས་ནང་ལོགས་ལ་དཀྲིས་ནས་སོང་། ད་སྐུ་ལུས་ཀྱི་དེ་ནས་རུས་པ་ཐམས་ཅད་ད་དུམ་བུར་དུམ་བུར་བཅག་ཚར་དུས་ད་བྱོན་མ་ཐུབ་རེད། བྱོན་མ་ཐུབ་དུས་ད་ཤཱ་རིའི་བུ་གིས་ཆོས་གོས་ནང་ལོགས་ལ་དཀྲིས་ཟེར་ན་འདྲ། ཆོས་གོས་ནང་ལོགས་ཐུམ་སྟེ་ཁུར་ནས་དེ་ནས་རྒྱལ་བྱེད་ཚལ་ཟེར་ས་དེའི་ནང་ལ་ཡོང་རེད་སོང་རེད། ཡོང་ནས། གྲོགས་པོ་ཤི་བ་ཐོས་པ་ཡང་མི་བྱ་ན་མཐོང་བ་ལྟ་ཅི་ཞེས་གསུངས་ནས་དགྲ་བཅོམ་པ་མང་པོ་དང་ལྷན་ཅིག་སྐུ་མྱ་ངན་ལས་འདས་ཏེ་གསུངས་རྒྱུ་རེད། ད་ད་ལྟ་རྒྱལ་བྱེད་ཀྱི་ཚལ་དེ་ནང་ལས་དེ་ནི་ཁོང་ཚུར་ཕེབས་ནས་ད་གྲོགས་པོ་མོའུ་འགལ་གྱི་བུ་རེད་བ། ད་ཤི་བ་ཟེར་ཡག་གི་སྒྲ་ཐོས་པ་ཙམ་གྱིས་ཁོང་གིས་བཟོད་ཐུབ་ས་མ་རེད་གསུངས་རྒྱུ་རེད། དེ་བཟོད་མ་ཐུབ་ན་དངོས་སུ་ཤི་བ་མཐོང་བ་དེ་ག་འདྲ་བྱས་ནས་བཟོད་ཐུབ་ཀྱི་རེད། དེ་བས་ད་མོའུ་འགལ་གྱི་བུ་མ་འདས་པའི་སྔོན་དུ་ད་ཁོང་རང་འདས་བཞག་ན་དགའ་གི་འདུག་དགོངས་ནས་དེ་ནི་དགྲ་བཅོམ་པ་མང་པོ་དང་ལྷན་ཅིག་ཤཱ་རིའི་བུ་དེ་ནི་དགོངས་པ་མྱ་ངན་ལས་འདས་བཞག་རེད། སྐུ་མྱ་ངན་ལས་འདས། དེ་འཕྲལ་ཟེར་དེའི་རྗེས་སུ་དེ་ནི་མོའུ་འགལ་གྱི་བུ་དེ་འདྲ་ཡང་ད་དགྲ་བཅོམ་པ་མང་པོ་དང་བཅས་ལྷན་ཅིག་ཏུ་དེ་ནི་སྐུ་མྱ་ངན་ལས་འདས་པར་གྱུར་པ་ཡིན་གསུངས་ཡ་རེད། དེ་བཤད་འོང་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་འཁོར་དགྲ་བཅོམ་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་ཡིན་ན་ཡང་སྔོན་ལས་ཀྱི་ད་ལས་ཀྱི་བསགས། དེའི་ལས་དེ་གི་རྣམ་སྨིན་དེ་མྱོང་མེད་དུས། ད་ལས་དེ་གི་རྣམ་སྨིན་མྱོང་བའི་ཚོགས་ཞིང་དུས་ལ་བབ་འོང་དུས་ད་ཟུར་ས་ཏག་ཏག་ཅི་གང་ཡོད་མ་རེད་ཟེར། ཁོ་རང་ལས་ཀྱི་རྣམ་སྨིན་དེ་ཉམས་སུ་མྱོང་དགོས་ཐུག་འགྲོ་གི་ཡོད་རེད། ད་དགྲ་བཅོམ་པ་གི་གོ་འཕང་ཐོབ་ཚར་ནའང་ད་རུང་ལས་ཀྱི་རྣམ་སྨིན་དེ་ཉམས་སུ་མྱོང་དགོས་ཀྱི་ཡོད་ན། ད་ད་ལྟ་སོ་སོའི་སྐྱེ་བོ་རང་རེ་རྣམས་ལ་ད་ལས་ཀྱི་རྣམ་སྨིན་ཉམས་སུ་མྱོང་དགོས་པ་དང་བཤད་མ་དགོས་པ་ཅན་གྱི་རེད་གསུངས་རྒྱུ་རེད། ཡང་ལོ་རྒྱུས་གཞན་དག་གིས་གསུངས་རྒྱུ་རེད། སྔོན་ཁ་ཆེའི་དགེ་སློང་ར་བ་ཏི་ཞེས་བྱ་བ་མངོན་ཤེས་དང་རྫུ་འཕྲུལ་ཐོབ་པ་སློབ་མ་མང་པོ་ཡོད་པ་ཞིག་ནགས་གསེབ་ན་ཆོས་གོས་ངུར་སྨྲིག་གིས་འཚོལ་གྱིན་ཡོད་ཙ་ན་ཟེར་རྒྱུ་རེད། ད་ད་ལྟ་ཁ་ཆེ་གི་དགེ་སློང་རེད་འདུག་ཡིན་རྒྱུ་ར་བ་ཏི་ཟེར་ཡ་ཅན་གྱི་ད་མངོན་ཤེས་ཡོད་མཁན་རྫུ་འཕྲུལ་ཡོད་མཁན་འཁོར་སློབ་མ་མང་པོ་དང་བཅས་ད་ནགས་ཀྱི་གསེབ་ཤིང་ནགས་ནང་ལོགས་ལ་དེ་ནི་ཆོས་གོས་དེ་ལ་ཚོས་བཙོ་སྡོད་དགོས་རེད། ངུར་སྨྲིག་གིས་འཚོལ་གྱིན་ཟེར་རྒྱུ་རེད། ཆོས་གོས་ཚོས་བཙོ་གི་ཡོད་རེད་གསུངས་རྒྱུ་རེད། འཚོལ་གྱིན་ཡོད་ཙམ་ན། དེ་དང་ཉེ་བའི་ཁྱིམ་བདག་ཅིག་གིས་བེའུ་སྟོར་ནས་བཙལ་དུ་ཕྱིན་པས། ད་དེའི་ཉེ་ས་དེ་ན་ལ་ཁྱིམ་བདག་ཟེར་བ་དེ་ད་མི་ཚང་གཅིག་ཡོད་དེ་རེད། མི་ཚང་གཅིག་གིས་ད་བེའུ་དེ་བརླགས་སོང་རེད། བེའུ་བརླག་འགྲོ་དུས་ད་ཁོས་བེའུ་དེ་འདྲའི་འཚོལ་དུ་འགྲོ་དུས་ཟེར། འཚོལ་དུ་ཕྱིན་པས་ནགས་གསེབ་ན་དུ་བ་གཅིག་འདུག་ནས་གསུངས་རྒྱུ་རེད། ད་ནགས་གསེབ་ནང་ལོགས་ལ་ད་ད་ལྟ་དགེ་སློང་ཚོ་གིས་ཆོས་གོས་བཙོ་སྡོད་དུས་ཆོས་གོས་ཚོས་བཙོ་སྡོད་དུས་ད་དུ་བ་གཅིག་མཐོང་རེད། དུ་བ་གཅིག་འདུག་ནས། དེར་ལྟར་ཕྱིན་པས་དགེ་སློང་ཞིག་མེ་བཏང་གིན་འདུག་ཟེར། དགེ་སློང་གཅིག་གིས་མེ་བཏང་འདུག་ཟེར། ཁྱེད་ཅི་བྱེད་པ་ཡིན་ཞེས་པས་ཆོས་གོས་འཚོལ་བ་ཡིན་ཟེར། ཆོས་གོས་བཙོ་གི་ཡོད་ཟེར་རྒྱུ་རེད། ཡིན་ཟེར། ཚོས་ཕྲུ་ཁ་ཕྱེ་ནས་ཟེར། ད་ཚོས་བཙོ་ས་གི་སྣོད་དེ་འདྲའི་ཁ་ཕྱེ་ནས་བལྟས་འོང་དུས་ལས་ཀྱི་རྣམ་སྨིན་གྱིས་ད་ཆོས་གོས་སྣང་ཡོད་མ་རེད། ཤ་དང་རུས་པ་དེ་མཐོང་རེད་ཟེར་རྒྱུ་རེད། ཤ་རུས་རེད། ཤ་མཐོང་ཟེར་རེད། ཤ་རུས་འདུག་པ་མཐོང་འདུག་པ་ཟེར་རྒྱུ་རེད། ཡིན་རྒྱུ་ཆོས་གོས་རེད་དེ། དེ་ད་ལས་ཀྱི་རྣམ་སྨིན་མྱོང་བའི་དུས་ལ་བབ་འོང་དུས་ཆོས་གོས་དེ་འདྲ་ཡང་ད་ཤ་གི་རྣམ་པ་ཅིག་ནི་མཐོང་བཞག་རྒྱུ་རེད་གསུངས་རེད། ཤ་རུས་འདུག་པ་ཟེར། ཁོ་རང་གིས་ཀྱང་ཤ་རུས་མཐོང་ཟེར། ད་ད་ལྟ་དགེ་སློང་གིས་ལྟ་འོང་དུས་ཤ་མཐོང་རྒྱུ་རེད། དེ་ནས་ཁྱིམ་བདག་དེ་གིས་ལྟ་འོང་དུས་ཤ་མཐོང་རྒྱུ་རེད། དེར་ཁོང་ཁྲིད་ནས་རྒྱལ་པོ་ལ་གཏད་ཟེར་རྒྱུ་རེད། དེ་ནས་དགེ་སློང་དེ་ཁྲིད་ནས་སོང་རྒྱུ་རེད། ཡིན་རྒྱུ་དེ་ཁ་ཆེའི་དགེ་སློང་རེད་འདུག་ར་བ་ཏི་ཟེར་བའི་དགེ་སློང་དེ་དེ་ནས་ཁྲིད་ནས་ད་རྒྱལ་པོ་ལ་ཡར་རྩིས་སྤྲད་རྒྱུ་རེད། རྒྱལ་པོ་ལ་གཏད་དེ། འདིས་བདག་གི་བེའུ་བརྐུས་པས་ཆད་པ་ཆོད་ཅིག་ཞེས་པས། ད་ངའི་བེའུ་རྐུ་མི་དེ་འདི་རེད་འདུག་འདི་ལ་ཆད་པ་བཅད་རོགས་གྱིས་ཟེར་ནས་ཡར་རྒྱལ་པོ་ལ་ཞུས་རེད། རྒྱལ་པོས་དེ་དོང་དུ་བཅུག་ཟེར། ད་དོང་ནང་ལ་ད་བཅུག་ནས་ད་ཆད་པ་བཅད་རེད། དེ་ནས་ཞག་འགའ་ན་ཁོ་ཡི་བ་རང་གི་བེའུ་རྙེད་ནས་ཟེར། ད་བ་དང་བེའུ་གཉིས་ཀ་མཉམ་དུ་ཚུར་རག་འོང་རེད། ཁྱིམ་བདག་གི་བ་དང་བེའུ་མཉམ་དུ་བྱས་ནས་ཚུར་རྙེད་རེད་སོང་། རྙེད་ནས། དེ་ནས་ལམ་སང་ཡང་ཁྱིམ་བདག་དེ་རྒྱལ་པོའི་དྲུང་དུ་འགྲོ་སྟེ་དགེ་སློང་དེ་གིས་བེའུ་བརྐུས་པར་མི་གདའ་བས་གཏོང་བར་ཞུ། ད་དགེ་སློང་དེ་གིས་བེའུ་བརྐུ་བཞག་རྒྱུ་རེད་མི་འདུག་ད་ད་ལྟ་དོང་ནང་བཅུག་པ་དེ་ལས་གཏོང་རོགས་གྱིས་ཟེར་ནས་ཡར་ཞུ་བ་ཕུལ་བ་ན་ཡང་ཟེར་རྒྱུ་རེད། རྒྱལ་པོ་ཐུགས་གཡེངས་ནས་ཟླ་བ་དྲུག་གི་བར་དུ་གཏོང་རྒྱུ་མ་གྲུབ་རེད་གསུངས་རྒྱུ་རེད། དྲུག་ཏུ་གཏོང་བར་མ་བྱུང་ཟེར། དེར་ཁོ་རང་གི་སློབ་མ་རྫུ་འཕྲུལ་ཐོབ་པ་མང་པོ་ཡོད་པ་ནམ་མཁའ་ནས་འཕུར་ཏེ་རྒྱལ་པོའི་དྲུང་དུ་འོངས་ནས་སོང་ནས། ད་དགེ་སློང་གི་སློབ་མ་རྫུ་འཕྲུལ་ཐོབ་མཁན་མང་པོ་ཡོད་དེ་རེད། དེ་ཚོ་ཐམས་ཅད་ནམ་མཁའ་ནས་བྱ་འཕུར་འཕུར་བྱས་ནས་འཕུར་ཡོང་ནས་ད་རྒྱལ་པོའི་དྲུང་དུ་འོང་། དགེ་སློང་འདི་ཡང་དག་པ་ཞིག་ལ་ཞིག་ལགས་པ་གཏོང་བར་ཞུ་སྟེ། དགེ་སློང་འདི་ལ་སྐྱོན་རྩ་ནས་མེད། འདི་དགེ་སློང་རྣམ་པར་དག་པའམ་དགེ་སློང་ཡང་དག་པ་ཡིན། འདི་དོང་ནང་ལ་བཅུག་བཞག་རྒྱུ་འདི་ལ་གཏོང་རོགས་གྱིས་ཟེར་ནས་རྒྱལ་པོ་ལ་ཞུ་བ་ཕུལ་ཡིན་གསུངས་རྒྱུ་རེད། ཞུས་པས་རྒྱལ་པོ་དགེ་སློང་གཏོང་དུ་བྱོན་པས་ཟེར། ད་དགེ་སློང་དེ་ནས་དོང་ནང་ནས་གཏོང་དུ་བྱོན་པས། དགེ་སློང་འོ་བརྒྱལ་བར་གཟིགས་ནས་ཤིན་ཏུ་འགྱོད་དེ་ངའི་བྱ་བ་དེ་འགྱངས་ཆེ། སྡིག་ཆེན་པོ་བསགས་པ་འདུག་ཞུས་པས་གསུངས་རྒྱུ་རེད། ད་རྒྱལ་པོ་གིས་ལམ་མཚམས་འགྱོད་པ་སྐྱེས་ནས་ངས་ད་ད་ལྟ་ དོང་ནང་ལས་ཕར་བཏོན་རྒྱུ་དེ་དུས་ཚོད་འགྱངས་ཤོར་སོང་གསུངས་ཡ་རེད། འགྱངས་ཆེ་ཟེར། ད་ངས་སྡིག་པ་ཆེན་པོ་ཅིག་བསགས་སོང་ཟེར་ནས་འདི་རྒྱལ་པོ་གི་འགྱོད་པ་སྐྱེ་རེད་གསུངས་ཡ་རེད། ཞུས་པས་དེ་ནི་དགེ་སློང་གིས་གསུངས་ནས་མི་སྐྱོན་གསུངས། འདི་ཁྱོད་རང་གིས་ལན་པ་མ་རེད། ཁོང་གིས་ལན་པ་ཡིན་གསུངས་རེད། ང་རང་གིས་ལན་པ་ཡིན་གསུངས། ང་རང་གིས་ལན་པ་ཡིན་དོན་ཅི་རེད་ཟེར་ན། ད་ཁོང་གི་ལས་ཀྱི་རྣམ་སྨིན་འདི་ཙམ་དུ་མྱོང་བའི་མྱོང་དགོས་ཀྱི་ཡོད་དེ་རེད། སྐྱེ་བ་སྔ་མའི་དུས་སུ་འདི་ལྟ་བུའི་རྣམ་སྨིན་མྱོང་བའི་ལས་དེ་བསགས་ནས། དེའི་ལས་དེ་དུས་ལ་བབ་འོང་དུས་ད་རྣམ་སྨིན་དེ་མྱོང་བཞག་རྒྱུ་ཡིན་དུས་ང་རང་གིས་འདི་ལན་པ་རེད་མ་གཏོགས་པ་གི་འདི་རྒྱལ་པོས་ལན་པ་མ་རེད་གསུངས་རེད། ང་རང་གིས་ལན་པ་ཡིན་གསུངས། ལས་ཅི་འདྲ་བསགས་ཞུས་པས། དེ་ལས་ག་འདྲས་བསགས་ཡིན་ཟེར་བཀའ་འདྲི་བྱུང་དུས། སྔོན་རྐུན་པོ་ཞིག་ཏུ་སྐྱེས་ཏེ་སྐྱེས་གསུངས་ཀྱི། ད་དགེ་སློང་དེ་འདྲས་ཡང་སྐྱེ་བ་སྔ་མའི་གནས་སྐབས་ན་རྐུན་མ་ཞིག་ལ་སྐྱེ་བ་ལེན་ཡིན་གསུངས་ཀྱི་རེད། དེའི་དུས་བེའུ་ཞིག་བརྐུས་པ་བདག་པོས་དེད་ནས་ནགས་གསེབ་ན་རང་སངས་རྒྱས་ཀྱིས་མཉམ་པར་བཞུགས་པར་འདུག་པའི་མདུན་དུ་བསྐྱུར་ནས་བྲོས་པས་ཟེར་ཀྱི་རེད། ད་ཁོང་རྐུན་མ་གི་སྐྱེ་བ་ལེན། ཡང་བེའུ་གཅིག་རྐུན་མ་རྐུ། དེ་རྐུན་མ་རྐུ་འོང་དུས་ད་བདག་པོ་གིས་ཧ་གོ་ནས་ཁོང་དེད་བྱུང་ཟེར། དེ་ནས་ཁོང་ནགས་གསེབ་ནང་ལ་བྲོས། ནགས་གསེབ་ནང་བྲོས་འོང་དུས་ནགས་ཀྱི་གསེབ་དེ་ནང་ལ་རང་སངས་རྒྱས་ཀྱིས་ད་མཉམ་བཞག་བྱས་ནས་བཞུགས་སྡོད་མཁན་ཅིག་འདུག་ཟེར། རང་སངས་རྒྱས་དེ་ལ་ད་མ་ཉེས་ཁ་གཡོག་བྱེད་ཀྱི་ར། དེའི་མདུན་དེ་ནང་ལ་བེའུ་དེ་འདྲ་གི་ཤ་དེ་བོར་རྒྱུ་རེད། བསྐྱུར་ནས་དེ་ནས་ཁོང་བྲོས་འོང་དུས། དེའི་རང་སངས་རྒྱས་དེ་ཁྲིད་ནས། ད་རང་སངས་རྒྱས་དེ་གིས་དེ་ནས་བེའུ་དེ་རྐུ་རྒྱུ་རེད་འདུག་དྲན་ནས་དེ་རང་སངས་རྒྱས་དེ་ཁྲིད། ཞག་དྲུག་དོང་གི་ནང་ལ་བཅུག་བཅུག་རེད་གསུངས་རྒྱུ་རེད། དེའི་རྣམ་སྨིན་གྱིས་སྐྱེ་བ་མང་པོར་ལ་ངན་སོང་གི་སྡུག་བསྔལ་མྱོང་སྟེ། ད་ད་ལྟ་རང་སངས་རྒྱས་དེ་ལ་དོན་དག་རྩ་ནས་མེད་བཞིན་དུ། ད་ཆད་པ་བཅད་བཅུག་རྒྱུ་རེད་བ། དོང་ནང་ལོགས་ལ་ཞག་དྲུག་ཐམ་པ་དོང་ནང་ལ་བཅུག་པའི་ད་ཆད་པ་བཅད་བཅུག་རྒྱུ་རེད། དེ་བཅད་བཅུག་རྒྱུ་རྒྱུ་གི་ལས་དེ་གི་རྣམ་སྨིན་གྱིས། དེ་ནི་ཁོང་ཡང་སྐྱེ་བ་མང་པོའི་བར་དུ་ངན་སོང་གི་སྡུག་བསྔལ་མྱོང་དགོས་ཐུག་སོང་གསུངས་རྒྱུ་རེད། ད་ངན་སོང་གི་གནས་དེ་ལས་ཡར་ཐར་ནས། ད་ད་ལྟ་དགེ་སློང་གི་སྐབས་ཟེར་ན་འདྲ། དགེ་སློང་གི་ཚེ་འདིར་ཡང་དེ་ནི་སྡུག་བསྔལ་མྱོང་བ་འདི་རྣམ་སྨིན་གྱི་ཐ་མ་ཡིན་གསུངས་རྒྱུ་རེད། ད་ད་ལྟ་ཁོང་ཡང་དེ་ནི་རྒྱལ་པོའི་ཆད་པས་དོང་ནང་ལོགས་ལ་ཟླ་བ་དྲུག་ཐམ་པ་དེ་འདྲའི་སྡུག་བསྔལ་མྱོང་དགོས་རྒྱུ་འདི་ཡང་། ད་ཁོང་གི་སྐུ་ལུས་འདིའི་ནང་ལ་རྣམ་སྨིན་གྱི་སྡུག་བསྔལ་མྱོང་བའི་ཐ་མ་ཡིན་གསུངས། ད་དེ་ཕན་ཆད་མྱོང་དགོས་ཀྱི་མེད་གསུངས་པའི་དོན་དག་རེད། ཐ་མ་ཡིན་གསུངས། དེ་བཞིན་དུ་རྒྱ་གར་དུ་རྒྱལ་པོ་བདེ་སྤྱོད་ཀྱི་བུ་ལ་གསུངས་རྒྱུ་རེད། ཡང་ལོ་རྒྱུས་གཞན་དག་ཅིག་གསུངས་རྒྱུ་རེད། ད་ལོ་རྒྱུས་གཞན་དག་གི་དབང་དུ་གཏོང་རྒྱུ་རེད། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་དུས། ད་འཕགས་པའི་ས་ཐོབ་བྱ་རྒྱུ་དེ་ལ་ཡང་ཡང་ལས་ཀྱི་རྣམ་སྨིན་དེ་ད་ཉམས་སུ་མྱོང་བའི་ཚུལ་དེ་གསུང་རྒྱུ་རེད། ད་རྒྱ་གར་གྱི་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་ཡ་ཅིག་བདེ་སྤྱོད་བཟང་པོ་ཟེར་གི་རེད། དེའི་བུ་དེ་ལ་དེ་ནི་ཁོ་རང་གི་བུ་དེ་ལ་དེ་ནི་མ་གིས་ཟ་འོག་གི་གོས་སྲུབས་མེད་པ་ཞིག་བྱིན་ནས། ད་ཟ་འོག་ཟེར་བའི་གོས་ཆེན་གྱི་གོས་སྲུབས་འདྲ་པོ་རྩ་ནས་མེད་མཁན་གྱི་ད་གོས་ཅིག་དེ་ནི་བུ་ལ་བྱིན་རེད། བུ་གིས་ང་འདི་ད་དུང་གྱོན་གྱི་མེད་གསུངས། ད་གོས་ནི་ངས་ད་ལྟ་གྱོན་གྱི་མེད། ང་རྒྱལ་སྲིད་ཐོབ་པའི་དུས་སུ་གྱོན་པ་ཡིན་ཟེར། རྒྱལ་པོའི་རྒྱལ་སྲིད་དེ་འདྲའི་ག་དུས་ཐོབ་ན་དེ་དུས་ངས་གོས་འདི་གྱོན་གྱི་ཡིན་ཟེར་ནས། དེ་ནི་མ་ལ་ཚུར་དེ་འདྲའི་ལབ་ཡིན་ཟེར་རྒྱུ་རེད། ཡིན་ཟེར། མས་ཁྱོད་ཀྱི་རྒྱལ་སྲིད་ཐོབ་པའི་དུས་མེད་ཟེར། མ་གིས་ལབ་ནས་ཁྱོད་ཀྱི་རྒྱལ་པོའི་རྒྱལ་སྲིད་ཐོབ་པའི་དུས་ཚོད་རྩ་ནས་ཡོད་མ་རེད་ཟེར་རྒྱུ་རེད། རྒྱལ་པོའི་རྒྱལ་སྲིད་དེ་ག་འདྲས་ཀྱི་ཐོབ་དགོས་རེད་ཟེར་ན། རྒྱལ་པོ་དེ་འདས་ནས་དེ་ནི་བུ་རྒྱལ་སྲིད་ལ་ཐོབ་རྒྱུ་ཅན་གྱི་རེད་ཟེར་རྒྱུ་རེད། རྒྱལ་པོ་འདས་ནས་བུའི་རྒྱལ་སྲིད་ཐོབ་པ་ཡིན་པ་ལ། ཁྱོད་ཀྱི་ཡབ་ཀླུ་སྒྲུབ་དང་སྐུ་སྲོག་གཅིག་ཡིན་པས། ཀླུ་སྒྲུབ་མ་གྲོངས་པར་མི་འདའ་ཟེར་རྒྱུ་རེད། ད་ཁྱོད་ཀྱི་ཡབ་རྒྱལ་པོ་བདེ་སྤྱོད་རེད། བདེ་སྤྱོད་དེ་འདྲ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་གཉིས་ད་སྐུ་གཟུགས་ཀྱི་རྣམ་པ་ཐ་དད་ཡིན་ན་ཡང་། དེ་ནི་སྲོག་དེ་གཅིག་པ་ཡིན་ཟེར་རྒྱུ་རེད། སྐུ་སྲོག་གཅིག་པ་རེད་ཟེར་གྱི་འདུག་དེ་འདྲ་ད་ཀླུ་སྒྲུབ་དེ་འདས་མ་སོང་གི་བར་དུ། དེ་ནི་ཁྱོད་ཀྱི་ཡབ་རྒྱལ་པོ་དེ་ག་དུས་འདའ་གི་མ་རེད་ཟེར་རྒྱུ་རེད། ཀླུ་སྒྲུབ་དེ་འདས་པའི་དུས་ཚོད་ཡོད་རེད་ཟེར་ན། ཀླུ་སྒྲུབ་ལ་འདས་པའི་དུས་ཚོད་རྩ་ནས་ཡོད་མ་རེད་ཟེར་རྒྱུ་རེད། ཀླུ་སྒྲུབ་དེ་བྱང་ཆུབ་སེམས་དཔའ་ས་དང་པོའི་དེ་ནི་གོ་འཕང་དེ་ཐོབ་བསྡད་ཡོད་རེད། ས་དང་པོའི་གོ་འཕང་དེ་ཐོབ་ཚར་དུས་སྐྱེ་རྒ་ན་འཆི་ལས་དེ་ནི་འདས་ཚར་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ཚེ་ལ་དབང་ཐོབ་རྒྱུ་དེ་ཅན་གྱི་རེད་ཟེར་རྒྱུ་རེད། དེ་ནི་ད་ཀླུ་སྒྲུབ་དེ་ག་དུས་འདས་ཀྱི་ཡོད་མ་རེད། ད་ཀླུ་སྒྲུབ་དེ་འདས་མ་སོང་གི་བར་དུ་ནི་ཁྱོད་ཀྱི་ཡབ་དེ་འདྲ་བ་འདས་ཀྱི་མ་རེད། དེ་ཡིན་དུས། ཁྱོད་རྒྱལ་པོའི་རྒྱལ་སྲིད་ཀྱི་གོ་གནས་དེ་ག་དུས་ཡང་ཐོབ་ཐུབ་ཀྱི་མ་རེད་ཟེར། ཐོབ་པའི་དུས་རྩ་ནས་ཡོད་མ་རེད་ཟེར་ནས་ད་ད་ལྟ་མ་གིས་དེ་འདྲའི་གི་ལོ་རྒྱུས་དེ་བཤད་ཡིན་ཟེར་རྒྱུ་རེད། དེ་མ་ཟད་འདའ་བའི་དུས་མེད། དེས་ན་ཁྱེད་ཀྱི་ཕུ་བོ་དུ་མ་ཡང་རྒྱལ་སྲིད་མ་ཐོབ་པར་འདས་པ་ཡིན་ཟེར། ད་ཁྱོད་རང་གི་སྤུན་ཀྱག་རྒན་པ་ཐམས་ཅད་ཡང་རྒྱལ་པོའི་རྒྱལ་སྲིད་འདྲ་བོ་རྩ་ནས་མ་ཐོབ་ནས་འདས་སོང་རྒྱུ་ཤ་སྟག་རེད། ཁྱོད་རང་ཡང་རྒྱལ་པོའི་རྒྱལ་སྲིད་དེ་ག་དུས་ཡང་ཐོབ་ཐུབ་ཀྱི་མ་རེད་ཟེར་ནས་ད་མ་གིས་དེ་འདྲའི་ལབ་ཡོད་རེད། དེ་ལ་ཟེར་བས། དེ་ནས་བུ་དེ་གིས་དེ་ལ་ཐབས་ཅི་ཡོད་ཟེར། ད་ཐབས་ཤེས་འདྲ་པོ་ཅི་ཡོད་རེད་པས་ཟེར་ནས་ད་ཁོ་རང་གི་མ་ལ་དྲིས་རེད། མ་ན་རེ། སློབ་དཔོན་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་ཡིན་པས་དབུ་ལྷུང་ན་གཞན་ཅི་ཟེར། དེ་ལས་ཐབས་གཞན་མེད་ཟེར་ཡ་རེད། ད་ཀླུ་སྒྲུབ་དེ་བྱང་ཆུབ་སེམས་དཔའ་ཅིག་རེད། བྱང་ཆུབ་སེམས་དཔའ་ཚོ་གིས་ནི་རང་གི་དེ་ནི་ལུས་ཡིན་ན་ཡང་སྦྱིན་པ་གཏོང་འགྲོ་གི་ཡོད་རེད། དེ་ཡིན་དུས་ཁྱོད་རང་གི་ཀླུ་སྒྲུབ་ཀྱི་མདུན་ལ་འགྲོ་ནས་དབུ་དེ་ང་ལ་སྦྱིན་པ་གཏོང་རོགས་གྱིས་ཟེར་ཞུ་ཤོག་དོ། དེ་ནི་ཅིའི་ཕྱིར་ཀླུ་སྒྲུབ་ཀྱི་དབུ་དེ་བྱིན་འོང་གི་རེད། དབུ་དེ་བྱིན་སོང་ན་དེ་ཀླུ་སྒྲུབ་དགོངས་པ་རྫོགས་འགྲོ་གི་རེད། དགོངས་པ་རྫོགས་ན་ཁྱོད་རང་གི་ཡབ་དེ་འདྲ་བ་དེ་ནི་འདས་འགྲོ་དུས་དེ་ནི་ཁྱོད་རྒྱལ་པོའི་རྒྱལ་སྲིད་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་རེད། དེ་ལས་ལོགས་སུ་གྱུར་པའི་ཐབས་ཤེས་གཞན་དག་ཡོད་མ་རེད་ཟེར་ནས་ད་དེ་ལབ་རྒྱུ་རེད། གཞན་མེད་ཟེར། བུ་གིས་ཀླུ་སྒྲུབ་ཀྱི་དྲུང་དུ་ཕྱིན་ནས་དབུ་བླངས་པས་ཆུ་ལ་ཁྱེར་སོང་། ད་ཀླུ་སྒྲུབ་ཀྱི་དབུ་དེ་བླངས་དུས་ཀླུ་སྒྲུབ་ཀྱིས་ད་ཁྱེད་རང་ང་གི་སྐེ་དེ་འདྲ་ཆོད་ནས་ཁུར་སོང་གསུངས་རྒྱུ་རེད། དེར་རལ་གྲི་ཐོགས་པས་མགུལ་ན་ཇི་ཙམ་བརྒྱབ་ཀྱང་བར་སྣང་ལ་གཡུགས་པ་ལྟར་སོང་ནས་མ་ཆོད་ཟེར་རྒྱུ་རེད། ད་རལ་གྲི་གིས་ཀླུ་སྒྲུབ་ཀྱི་མགུལ་ན་ག་ཚད་བརྒྱབ་ན་ཡང་བར་སྣང་ལ་གྲི་གཡུགས་པ་ནང་བཞིན་རེད་མ་གཏོགས་ཀླུ་སྒྲུབ་ཀྱི་དབུ་དེ་ག་དུས་ཡང་ཆོད་ཐུབ་ཀྱི་མེད་གསུངས་རྒྱུ་རེད། སོང་ནས་མ་ཆོད་ཟེར་རྒྱུ་རེད། དེར་སློབ་དཔོན་གྱི་ཞལ་ནས་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་རེད། ངས་མཚོན་བརྒྱབ་པའི་རྣམ་སྨིན་ཚེ་རབས་སྔ་ཕྱིའི་གོང་ནས་བྱུང་ཚར་བ་ཡིན་ཟེར། ད་མཚོན་བརྒྱབ་ནས་དེ་ནས་ཆོད་རྒྱུ་གི་ལས་ཀྱི་རྣམ་སྨིན་དེ་ཁོང་ལ་དེ་ནས་ཚེ་རབས་500་གི་གོང་ནས་བྱུང་ཚར་ཡིན་ཟེར། དེ་ནི་མཚོན་ཆ་ག་ཚད་བརྒྱབ་བསྡད་ན་དེའི་རྣམ་སྨིན་དེ་ཁོང་ལ་མྱོང་དགོས་ཀྱི་མེད་གསུངས་རྒྱུ་རེད། ད་མཚོན་ཆ་ག་འདྲས་མི་དགོས་ག་འདྲས་བརྒྱབ་ན་ཡང་མཚོན་ཆ་གིས་ད་གཏུབ་རྒྱུ་ལ་སོགས་པའི་རྣམ་སྨིན་དེ་ཁོང་ལ་ག་དུས་ཡང་མྱོང་དགོས་ཀྱི་མེད། ཁོང་གི་ཚེ་རབས་500་གི་སྔོན་ནས་ཐམས་ཅད་བྱང་ཚར་ཡིན་གསུངས་རྒྱུ་རེད། ང་ལ་མཚོན་གྱིས་མི་ཆོད་གསུངས་རྒྱུ་རེད། ད་འོ་ན་ང་གིས་དེ་ནས་དབུ་དེ་གཏུབ་པར་བྱེད་པ་ལ་རྩྭ་ཀུ་ཤ་གིས་གཏུབ་ན་དོ་དུས་ཆོད་ཐུབ་ཀྱི་རེད་གསུངས་ཡོད་རེད། རྩྭ་ཀུ་ཤ་གིས་ངའི་དབུ་དེ་གཏུབ་ས་བྱེད་དོ་དེ་ནི་ཆོད་ཐུབ་ཀྱི་རེད་གསུངས་རྒྱུ་རེད། ད་མཚོན་ཆ་གིས་གཏུབ་མི་ཐུབ་མཁན་རྩྭ་ཀུ་ཤ་གཅིག་གིས་དབུ་གཏུབ་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ད་རྩྭ་ཀུ་ཤ་གིས་ཁོང་གི་དབུ་གཏུབ་པའི་གཏུབ་ཐུབ་མཁན་གྱི་ལས་དེ་གི་རྣམ་སྨིན་དེ་བྱང་ཐུབ་མེད་གསུངས་རྒྱུ་རེད། དེའི་རྣམ་སྨིན་དེ་བྱང་མ་ཚར་བས་ཟེར་རྒྱུ་རེད། དེ་ཡིན་དུས་ད་ང་གི་མགྲིན་པ་ལ་ཀུ་ཤ་བརྒྱབ་དང་དེ་ནི་ཆོད་འགྲོ་གི་རེད་གསུངས་རྒྱུ་རེད། དེ་ནི་དེ་ཟེར་འོང་དུས་ད་ད་ལྟ་རྒྱལ་པོའི་སྲས་དེ་གིས་ཀུ་ཤ་འཐུས་ནས་བརྒྱབ་པའི་དབུ་ས་ལ་ལམ་སང་བྲུལ་སོང་རེད། ས་ལ་མར་ལྷུང་འགྲོ་རེད། ས་ལ་ལྷུང་མ་ཐག་ཏུ་ནམ་མཁའ་ལ་སྒྲ་ཅིག་གྲགས་རེད། སྒྲ་ག་རེ་གྲགས་རེད་ཟེར་ན། ང་ནི་འདི་ནས་བདེ་བ་ཅན་དུ་འགྲོ། ཤི་ནས་ལུས་འདི་ལ་ཡང་འཇུག་པར་འགྱུར་གསུངས་ནས། དེ་ནམ་མཁའ་ལ་སྒྲ་ཅིག་གྲགས་ནས་དེ་ནས་ཀླུ་སྒྲུབ་དགོངས་པ་རྫོགས་སོ་རེད། གསུངས་ནས་ཀླུ་སྒྲུབ་ཞི་བར་གཤེགས་པ་ཡིན་གསུངས་རྒྱུ་རེད། དེ་བྱས་འོང་དུས། དེའི་སྐབས་དེ་ན་ནི་ཀླུ་སྒྲུབ་ཀྱིས་ད་ཞལ་བཞེས་འདྲ་བོ་དེ་འདྲ་ཡང་དེ་ནས་སྐུ་ལུས་དེ་ལ་ཡང་བསྐྱར་ཚུར་ཅིག་ཕེབས་རྒྱུ་ཡོད་གསུངས་རྒྱུ་རེད། ད་ལྟ་གི་སྐབས་འདི་ལ་ཁོང་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་འགྲོ་གི་ཡིན་ཏེ། ཡང་བསྐྱར་རྗེས་མར་སྐུ་ལུས་འདི་ལ་ཚུར་ཅིག་ཞུགས་ནས་ཡང་ཟབ་མོ་དབུ་མའི་ད་ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ་དེ་འདྲ་ཅིག་ནི་གསུངས་པ་རེད། དེ་བྱས་འོང་དུས། ད་ལྟ་ཀླུ་སྒྲུབ་ཀྱི་གདན་ས་ད་ལྷོ་ཕྱོགས་དཔའ་རིས་ན། དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྐུ་ལུས་དང་དེ་ནི་དབུ་དེ་འདྲ་ཡང་ཡིན་རྒྱུ་ད་ཕར་ཚུར་ཐག་རིང་པོ་གི་བར་དུ་འབྱུང་བཞག་རྒྱུ་དེ་འདྲའི་གི་དེ་ནི་སོ་སོར་ཡོད་ན་ཡང་ད་ཅི་ལོ་ནས་ལོ་ཕྱིན་འགྲོ་དུས་དེ་ནི་ཚུར་ཚུར་ཉེ་འགྲོ་གི་འདུག་ཟེར་ཡག་གི་ད་དེ་འདྲའི་བཤད་རྒྱུ་ཡོད་འདུག་ཡོད་ས་རེད། ད་ལྟ་མཁན་པོ་གཞན་དགའ་རིན་པོ་ཆེ་གིས་དེ་འདྲའི་ནང་ལོ་རྒྱུས་ནང་ལོགས་ལ་དེ་འདྲའི་གསུངས་ནས། ད་སྔ་མ་དང་མ་འདྲ་བ་གི་དབུ་ཡོད་ས་གི་ དེ་ནས་རི་དེ་འདྲ་དང་ཀུ་ལི་ཡོད་ས་གི་རི་གཉིས་པོ་དེ་ཡང་ཚུར་ཉེ་རུ་འགྲོ་གི་འདུག་ཟེར་ཡག་གི་ད་དེ་ནས་བཤད་རྒྱུ་ཡོད་རེད་དེ། གང་ལྟར་ཀྱང་ད་འདི་ནས་ཀླུ་སྒྲུབ་ཀྱི་དགོངས་པ་རྫོགས་ཁ་ལ་ཞལ་བཞེས་འདི་འདྲ་ཅིག་གནང་རྒྱུ་རེད། ཡང་བསྐྱར་ཁོང་ཀུ་ལི་དེ་ག་རང་ལ་ཚུར་གྱིས་ཞུགས་ནས་དེ་ནས་ཟབ་མོ་དབུ་མའི་ཆོས་ཀྱི་འཁོར་ལོ་བསྐོར་ཚུལ་ཅིག་གསུང་རྒྱུ་ཡོད་དེ་རེད། དེ་བྱེད་དུས། ད་དེ་འདྲའི་གི་དེ་ནི་ནམ་མཁའ་ལ་སྒྲ་གིས་གྲགས་ནས་དགོངས་པ་ཞི་བར་གཤེགས་བཞག་རྒྱུ་ཡིན་གསུངས་རྒྱུ་རེད། དེ་ཕྱིར་ད་ཀླུ་སྒྲུབ་འཕགས་པའི་ས་ཐོབ་ཚར་རྒྱུ་ཡིན་ན་ཡང་ལས་དེ་གི་རྣམ་སྨིན་མྱོང་བའི་དུས་ཚོད་ལ་བབ་འོང་དུས་ད་འཕགས་པ་ཡིན་མིན་ཅི་མི་འདུག་རྣམ་སྨིན་མྱོང་དགོས་ཀྱི་རེད་གསུངས་རྒྱུ་རེད། དེ་ནི་ལས་དགེ་སྡིག་ཟེར་ཡ་འདྲ་པོ་འདྲ་དང་ལས་ད་ཤུགས་ཆེ་ཆུང་ག་འདྲ་བསགས་ན་ཡང་ད་ཡང་མེད་ན་བཤགས་པ་བྱས་ནས་ལས་ཀྱི་སྒྲིབ་པ་ཐམས་ཅད་ཕར་སྦྱང་ཐུབ་དགོས་ཀྱི་རེད། ཡང་མེད་ན་རྣམ་སྨིན་མྱོང་ནས་ཕར་དག་དགོས་ཀྱི་རེད། དེ་རེད་མ་གཏོགས་པ་གི་ལས་དེ་འདྲ་རང་གི་རྒྱུད་ལ་དེ་ནི་ཡོད་ཕྱིན་ཆད་ད་དུས་ཚོད་སྔ་ཕྱི་འདྲ་པོ་ཅིག་ཁྱད་པར་རེད་མ་གཏོགས་པ་གི་རྣམ་སྨིན་རྩ་ནས་མྱོང་མི་དགོས་པ་ཅན་གྱི་ཡིན་རེད་པས། ད་དེ་མྱོང་མི་དགོས་པ་རྩ་ནས་ཡིན་མ་རེད། འཕགས་པའི་ས་ཐོབ་ཚར་ན་ཡང་རྣམ་སྨིན་མྱོང་དགོས་ཐུག་གི་རེད་གསུངས་ཀྱི་འདུག་ཨ། དེ་ཡིན་དུས་དེ་ལྟར་འཕགས་པའི་གང་ཟག་དེ་རྣམས་ལ་ཡང་དེ་ལྟ་བུའི་ལས་ཀྱི་རྣམ་སྨིན་མྱོང་དགོས་པ་ཡོད་ན། རང་རེ་རྣམས་ནི་ཐོག་མ་མེད་པའི་དུས་ནས་འཁོར་བའི་གནས་རིས་འདིར་འཁྱམས་ཏེ་ལས་ངན་བསགས་པ་གྲངས་ཀྱིས་མི་ཆོད་པ་ཡོད་ཀྱང་ཟེར་གྱི་རེད། ད་ང་ཚོས་འགྲོ་ཞོར་འདུག་ཞོར་སྐད་ཆ་བཤད་ཞོར་གྱི་གནས་སྐབས་ན་ཡང་དེ་ནི་ལས་ངན་བསགས་པ་དེ་ནི་གྲངས་ཀྱིས་མི་ཆོད་པ་ཅན་གྱི་ཡོད་བསྡད་ཡོད་རེད་གསུངས་ཀྱི་རེད། དེ་སྔ་འདས་པའི་རིང་ལ་བསམ་ན་གཏོང་ན་ཡང་ལས་ངན་བསགས་པ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་དེ་རེད། ད་མ་འོངས་པ་ལ་བསམ་ན་གཏོང་ན་ཡང་གསུངས་རེད། ད་དུང་ཡང་བསགས་ན་འཁོར་བའི་གནས་ལས་ཐར་པའི་དུས་ལྟ་ཅི། ངན་སོང་གི་གནས་ལས་ཀྱང་ཐར་དཀའ་བས་ཟེར་གྱི་རེད། ད་འཁོར་བའི་གནས་ལས་ཐར་རྒྱུ་དེ་ཕར་ཞོག་ལས་དེ་གི་རྣམ་སྨིན་ལ་བརྟེན་ནས་འཁོར་བ་ལ་སྐྱེ་བ་ལེན་དགོས་པ་ཙམ་མ་ཟད། མར་ངན་སོང་གསུམ་གྱི་གནས་ལས་ཡར་ཐར་ནས་མིའི་གོ་འཕང་ཅིག་ཐོབ་ཟེར་ན་ཡང་ཁག་པོ་རེད་འདུག་གསུངས་ཀྱི་རེད། གནས་ལས་ཀྱང་ཐར་དཀའ་བས་དུས་དང་རྣམ་པ་ཐམས་ཅད་དུ་སྡིག་པའི་ལས་ཕྲ་རབ་ཙམ་ལ་ཡང་འཛེམ། དགེ་བའི་ལས་ཆུང་ངུ་ནས་ཀྱང་ཅི་འགྲུབ་ཏུ་འབད་དགོས་ཏེ་གསུངས་ཀྱི་རེད། ག་དུས་ཡིན་ན་ཡང་ད་སྡིག་པའི་ལས་ཆེན་པོ་ཚོ་ལ་ད་འཛེམ་དགོས་པ་ཙམ་མ་ཟད། ད་སྡིག་པའི་ལས་ཕྲ་མོ་ཚུན་ཆོད་ལ་ཡང་དེ་ནི་འཛེམ་མི་ཐུབ་ཏེ་གསུངས་ཀྱི་རེད། དགེ་བའི་ལས་ཆེན་པོ་བསགས་ཐུབ་ལྟ་རྒྱུ་བཤད་མ་དགོས་པ་རེད། དགེ་བའི་ལས་ཆུང་ངུ་ནས་ཀྱང་དེ་ནི་གང་ཐུབ་ཐུབ་ཀྱིས་བསགས་ཐུབ་ཏེ་གསུངས་པའི་དོན་དག་རེད། ཅི་འགྲུབ་ཏུ་འབད་དགོས་ཏེ་གསུངས་ཀྱི་རེད། དེ་ལྟར་མ་འབད་ན་སྡིག་པའི་ལས་སྐད་ཅིག་མ་རེ་རེས་ཀྱང་བསྐལ་པ་མང་པོར་ངན་སོང་དུ་གནས་དགོས་པ་ཡོད་པས། སྡིག་པ་ཆུང་ངུ་འདི་ཙམ་གྱིས་ཅི་ཐུབ་སྙམ་དུ་བརྙས་པར་མི་བྱ་སྟེ་གསུངས་ཀྱི་རེད། སྤྱིར་བཏང་གི་སྡིག་པ་ཆུང་ངུ་ཟེར་ཡ་དེ་ཕྱི་རོལ་གཟུགས་བརྙན་ཆེ་ཆུང་ལ་འགྲོ་གི་ཡོད་མ་རེད། གཟུགས་བརྙན་ཆེ་ཆུང་གི་སྒོ་ནས་སྡིག་པ་ཆེ་ཆུང་དེ་བཞག་གི་ཡོད་མ་རེད། སྡིག་པ་ཆེན་པོ་ཟེར་རྒྱུ་དེ་ནང་སེམས་ཀྱི་ཀུན་སློང་ངན་པ་ད་སྐད་ཅིག་ཙམ་གྱིས་སྐྱེས་བཞག་ན་ཡང་། ད་དེ་འདྲ་བའི་དེ་སྡིག་པ་ཆུང་ངུ་དེ་འདྲས་ཀྱིས་ཡང་དེ་ནི་བསྐལ་པ་མང་པོའི་བར་དུ་ངན་སོང་ལ་གནས་དགོས་མཁན་དེ་འདྲ་ཡོང་གི་ཡོད་གསུངས་ཀྱི་རེད། ད་ང་ཚོས་བསམ་བློ་ངན་པ་ཅིག་རེད་འདུག་བསམ་བློ་ངན་པ་ཅན་གྱི་བསམ་བློ་ངན་པ་སྐད་ཅིག་ཙམ་གྱིས་སྐྱེས་སོང་ན་ཡང་དེའི་ལས་ཀྱི་རྣམ་སྨིན་གྱིས་བསྐལ་པ་མང་པོར་ངན་སོང་ལ་གནས་དགོས་མཁན་དེ་འདྲས་ཡོང་འདུག་གི་ཡོད་དུས། ད་སྡིག་པ་ཆེན་པོ་རེད་འདུག་གི་ཡོད་རེད། སྡིག་པ་ཆེན་པོ་ཟེར་རྒྱུ་དེ་ཕྱི་རོལ་ལུས་ངག་གི་སྒོ་ནས་དེ་ནས་གཟུགས་བརྙན་ཆེན་པོ་ཅན་གྱི་ལ་དགོས་ཀྱི་ཡོད་མ་རེད། ནང་ཀུན་སློང་ངན་པ་སྐད་ཅིག་ཙམ་སྐྱེས་སོང་ན་ཡང་དེ་ནི་བསྐལ་པ་མང་པོའི་དེ་ནི་ངན་སོང་གི་གནས་ལས་ཐར་མི་ཐུབ་མཁན་གྱི་དེ་འདྲའི་གི་སྡིག་པ་གི་ལས་ཆེན་པོ་ཅན་གྱི་རེད་འགྲོ་གི་ཡོད་རེད། དེ་བྱེད་དུས་སྡིག་པ་ཆེན་པོ་ཟེར་རྒྱུ་དང་ཆུང་ཆུང་ཟེར་རྒྱུ་དེ་ཕྱི་རོལ་ལུས་ངག་གི་གཟུགས་བརྙན་ཆེ་ཆུང་ལ་དེ་ནི་བཞག་ཐུབ་ཀྱི་ཡོད་མ་རེད། ནང་ད་ཀུན་སློང་གི་སྒོ་ནས་བཞག་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་བྱེད་དུས་ད་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ད་ད་ལྟ་ལོག་ལྟ་ཟེར་ཡ་འདྲ་དང་སྐུར་འདེབས་ཟེར་ཡ་འདྲ་བོ་འདྲ། ད་ངན་སེམས་ཟེར་ཡ་འདྲ་བོ་འདྲ་སྐད་ཅིག་ཙམ་གྱིས་སྐྱེས་སོང་ན་ཡང་། དེ་ནས་ཡང་ད་ལྟ་བསྐལ་པ་མང་པོའི་བར་དུ་དམྱལ་བའི་གནས་དེ་ཚོ་ལ་དེ་ནས་ཐར་རྒྱུ་མེད་པར་བྱས་ནས་ད་དམྱལ་བའི་སྡུག་བསྔལ་མྱོང་དགོས་ཚུལ་དེ་འདྲའི་སྤྱོད་འཇུག་དེ་ཚོ་ནང་གསུངས་བཞག་ཡོད་རེད་བ། དེ་བྱས་འོང་དུས་ད་སེམས་ཟེར་རྒྱུ་དེ་རྣམ་རྟོག་ངན་པ་སྐད་ཅིག་ཙམ་ཡང་སྐྱེ་བ་ལ་དཀའ་ལས་ཅི་གང་ཡོད་མ་རེད་བ། རྣམ་རྟོག་ངན་པ་སྐད་ཅིག་ཙམ་རེ་སྐྱེས་སོང་ན་ཡང་དེ་འདྲ་བའི་དེ་ནས་རྣམ་སྨིན་ཡིད་དུ་མི་འོང་བ་མྱོང་ཚད་བཟོ་འགྲོ་གི་ཡོད་རེད། དེ་བྱེད་དུས་ད་སྡིག་པ་ཆུང་ངུ་ཟེར་རྒྱུ་དེ་འདྲས་ཡང་གཙོ་བོ་དེ་ནས་ད་ད་ལྟ་ལུས་ངག་གི་གཟུགས་བརྙན་ཆུང་ཆུང་ཅན་གྱི་སྡིག་པ་ཆུང་ཆུང་ཟེར་གི་ཡོད་མ་རེད། དེ་ཡིན་དུས་ད་གཙོ་བོ་སེམས་ཀྱི་སྟེང་ནས་བཞག་འགྲོ་གི་འདུག་སེམས་ཀྱི་ཀུན་སློང་ངན་པ་ད་དུས་ཐུང་ཐུང་སྐད་ཅིག་ཙམ་སྐྱེས་སོང་ན་ཡང་ངན་སོང་གི་གནས་སུ་བསྐལ་པའི་བར་དུ་གནས་དགོས་མཁན་གྱི་ད་དེ་འདྲའི་གི་དེ་ནི་སྡིག་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་སྤྱིར་བཏང་གི་སྡིག་པ་ད་ཆེན་པོ་དེ་ཚོ་གི་རྣམ་སྨིན་དེ་འདྲ་ཡང་ཤུགས་ཆེ་གི་ཡོད་རེད། སྡིག་པ་ཆུང་ན་རྣམ་སྨིན་དེ་འདྲ་ཡང་ཡོང་གི་ཡོད་རེད། ཡིན་ན་ཡང་ད་སྡིག་པ་ཆེ་ཆུང་ཟེར་རྒྱུ་དེ་ང་རང་ཚོ་གི་བསམ་བློ་གཏོང་དུས་གཅིག་ལུས་ངག་གི་གཟུགས་བརྙན་ཆེ་ཆུང་འདྲ་ཅིག་ལ་བསམ་བློ་གཏོང་འདུག་གི་ཡོད་རེད་བ། དཔེར་ན་ཕྱི་རོལ་ན་སྲོག་གཅོད་རྒྱུ། མ་བྱིན་པ་ལེན་རྒྱུ། ད་རྫུན་དང་ཕྲ་མ་ཚིག་རྩུབ་ཟེར་ཡ་འདྲ་པོ་དེ་འདྲའི་གི་ལུས་ངག་གི་གཟུགས་བརྙན་ཆེན་པོ་གི་ཆ་དེ་ཚོ་ལ་སྡིག་པ་ཆེན་པོ་དང་ཆུང་ཆུང་གི་ཆ་དེ་ཚོ་ལ་སྡིག་པ་ཆུང་ཆུང་ཟེར་ནས་ད་བསམ་བློ་ཅིག་འཁོར་སྡོད་ཀྱི་ཡོད་རེད། དེ་འདྲ་པོ་རེད་པས་ཟེར་ན་དེ་མ་རེད་ཟེར་བའི་སྐད་ཆ་རེད། སྡིག་པ་ཆེ་ཆུང་ཟེར་རྒྱུ་དེ་གཟུགས་བརྙན་ཆེ་ཆུང་ལ་རག་ལས་ཀྱི་ཡོད་མ་རེད། གཟུགས་བརྙན་ཆེ་ན་ཡང་འདྲ་ཆུང་ན་ཡང་འདྲ། དོན་དཔེར་ན་སེམས་ཀྱི་སྟེང་དུ་ངན་སེམས་སྐད་ཅིག་ཙམ་གྱིས་སེམས་སྐྱེས་སོང་ན་ཡང་དེ་གི་བསྐལ་པའི་བར་དུ་ངན་སོང་གི་གནས་ལས་མི་ཐར་བ་གི་བྱེད་འགྲོ་གི་རེད། ད་དེ་ལ་སྡིག་པ་ཆེན་པོ་ཟེར་འགྲོ་གི་རེད། དེ་བྱས་ཏེ་སྤྱིར་བཏང་སྡིག་པ་ཆེ་ཆུང་ཟེར་རྒྱུ་དེ་ལུས་ངག་གི་གཟུགས་བརྙན་ཆེ་ཆུང་ལ་རག་ལས་ཀྱི་ཡོད་མ་རེད། དེ་ནི་སྡིག་པ་ཆེན་པོ་དེ་གི་རྣམ་སྨིན་དེ་ཤུགས་ཆེ་གི་ཡོད་རེད། སྡིག་པ་ཆུང་ངུ་གི་རྣམ་སྨིན་དེ་སྲབ་གི་ཡོད་རེད། ད་དེ་ཡིན་དུས་ད་སྡིག་པ་ཆུང་ངུ་ཙམ་གྱིས་དེ་ང་ལ་ཅི་གནོད་ཐུབ་གི་མ་རེད་བསམ་ནས་ཆུང་ངུ་ལའང་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། ཅི་ཐུབ་སྙམ་དུ་བརྙས་པར་མི་བྱ་སྟེ། རྒྱལ་སྲས་ཞི་བ་ལྷས། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་འགྱུར་ན། མཐོང་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས་གསུངས་རེད། ད་དཔེར་ན་དུས་ཚོད་ཐུང་ཐུང་ཅིག་ལ་ངས་སྡིག་པ་ཅིག་བསགས་དགོས་ཐུག་སོང་། ད་དུས་ཚོད་ཐུང་ཐུང་ཅིག་ལ་བསགས་ཀྱི་འདུག་སྡིག་པ་དེ་གིས་ད་ང་ལ་ཞེ་དྲག་གནོད་ཐུབ་ཀྱི་མ་རེད་བསམ་ན་ད་དེ་འདྲའི་མ་རེད་གསུངས་རྒྱུ་རེད། དུས་སྐད་ཅིག་མ་གཅིག་ཙམ་གྱི་ཡུན་ལ་བསགས་རྒྱུ་གི་སྡིག་པ་དེ་འདྲས་ཀྱང་གནོད་ཚབས་ལ་བསམ་ན་གཏོང་རྒྱུ་ན་བསྐལ་པའི་བར་དུ་དེ་ནི་དམྱལ་བ་ལ་གནས་པར་གནས་དགོས་མཁན་དམྱལ་བའི་སྡུག་བསྔལ་ཉམས་སུ་མྱོང་དགོས་མཁན་ཅན་གྱི་ཡིན་འདུག་ཡོད་རེད། དེ་ཡིན་དུས་ད་དུས་ཚོད་ཐུང་ཐུང་ཅིག་ལ་བསགས་པའི་སྡིག་པ་གི་དེ་ག་ཚོད་ཀྱི་དེ་ནི་རྣམ་སྨིན་ཤུགས་ཆེན་པོ་ཅིག་མྱོང་དགོས་ཀྱི་ཡོད་ན། ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ང་ཚོས་བསགས་རྒྱུ་གི་སྡིག་པ་དེ་གི་དང་། ད་བདེ་འགྲོའི་གོ་འཕང་མི་ཐོབ་པ་ནི་ལྟ་སྨོས་ཀྱང་ཅི་དགོས་ཟེར་རྒྱུ་རེད། བདེ་འགྲོར་མི་འགྲོ་ཟེར་བ་ལས་བདེ་འགྲོར་ཟེར་དུས་ལྷ་དང་མིའི་གོ་འཕང་དེ་རེད། ད་ལྷ་དང་མིའི་གོ་འཕང་ལ་འགྲོ་རྒྱུ་མེད་པ་དང་ད་བཤད་མ་དགོས་པ་རེད་ཟེར་བའི་སྐད་ཆ་རེད། སྨོས་ཅི་དགོས་ཞེས་དང་། དེ་བྱས་ཏེ་ག་དུས་ཡིན་ན་ཡང་ད་ངས་དུས་ཚོད་ཐུང་ཐུང་ཅིག་ལ་སྡིག་པ་ཅིག་བསགས་དགོས་ཐུག་སོང་། དེ་རེད་མ་གཏོགས་པ་གི་ངས་སྡིག་པ་རྒྱ་ཆེན་པོ་བསགས་མ་མྱོང་བསམ་གྱི་འདྲ་བོ་དེ་འདྲས་འཁོར་ན་ཡང་། ད་དུས་ཚོད་ཐུང་ཐུང་ཡིན་མིན་ཅི་ཡོད་མ་རེད། དུས་ཚོད་ཐུང་ཐུང་ཅིག་ལ་བསགས་པའི་སྡིག་པ་དེ་ཚོ་གི་ཡང་དེ་ནི་བསྐལ་པའི་བར་དུ་དམྱལ་བ་ལ་གནས་དགོས་མཁན་དེ་འདྲའི་ཡོང་འདུག་ཡོད་རེད། དེ་ཡིན་དུས་དུས་ཚོད་ཐུང་ན་ཡང་འདྲ། དུས་ཚོད་རིང་ན་ཡང་འདྲ། ནམ་པའི་སྡིག་པ་ཅིག་ཡིན་ཕྱིན་ཆད་སོ་སོ་ལ་ཡང་མིན་ན་ཚེ་འདི་ལ་གནོད་འཚེ་བཟོ་གི་རེད། ཡང་མིན་ན་ཚེ་ཕྱི་མ་ལ་གནོད་འཚེ་བཟོ་གི་རེད། ཚེ་འདི་དང་ཕྱི་མ་གང་རུང་ཅིག་ལ་ཁོས་གནོད་པ་བྱེད་རྩིས་རེད་མ་གཏོགས། ད་སྡིག་པ་གི་ཕན་བཏགས་ཟེར་ཡ་ཅན་གྱི་ནི་འདི་དང་ཕྱི་མ་གང་གི་གནས་སྐབས་ན་ཡང་དེ་ནི་ཡོང་གི་ཡོད་མ་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་ད་སྡིག་པ་གི་རིགས་ཐམས་ཅད་ལ་འཛེམ་པ་བྱེད། སྡིག་པ་གི་རིགས་ཐམས་ཅད་སྤོང་བའི་ཐབས་བལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། མདོ་མཛངས་བླུན་ལས་ཟེར་དེ་སངས་རྒྱས་ཀྱི་གསུང་རེད། སྡིག་པ་ཆུང་ངུ་དག་ལ་ཡང་། མི་གནོད་སྙམ་དུ་བརྙས་མི་བྱ། མེ་སྟག་ཆུང་ངུ་དག་གིས་ཀྱང་། རྩྭ་ཕུང་རི་ཙམ་སྲེག་པར་བྱེད་ཟེར་རྒྱུ་རེད། ད་སྡིག་པ་ཆུང་ཆུང་ཅན་གྱི་གི་ད་ཅི་གནོད་ཐུབ་བསམ་བསམ་འདྲ་པོ་དེ་འདྲ་ཞིག་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། དཔེར་ན་མེ་གི་མེ་སྟག་ཆུང་ཆུང་ཡིན་ན་ཡང་རྩྭ་གི་རྩྭ་ཕུང་རི་རབ་ཙམ་དེ་འདྲ་ཡང་སྲེག་ཐུབ་མཁན་དེ་འདྲ་ཡོང་འདུག་ཡོད་རེད། དེ་ཡིན་དུས་དུས་སྐད་ཅིག་ཙམ་ལ་བྱས་པའི་སྡིག་པ་དེ། ད་དུས་ཐུང་ཐུང་ཅན་གྱི་ཡིན། དེའི་སྡིག་པ་དེ་གི་དེ་ང་ལ་ཅི་གནོད་ཐུབ་བསམ་ན་ཡང་དེ་མ་རེད་གསུངས་རྒྱུ། དུས་སྐད་ཅིག་མ་གཅིག་ཙམ་གྱི་ཡུན་ལ་བསགས་རྒྱུ་གི་སྡིག་པ་དེ་གི་བསྐལ་པའི་བར་དུ་དམྱལ་བ་ལ་གནས་དགོས་མཁན་ཡང་དེ་འདྲ་བཟོ་གི་ཡོད་རེད་གསུངས་པའི་དོན་དག་རེད། ཅེས་གསུངས་སོ། དེ་བཞིན་དུ་དགེ་བ་ཆུང་ངུ་ཙམ་ཡང་འབྲས་བུ་ཆེན་པོ་འབྱིན་པ་ཡིན་པས། འདི་ཙམ་གྱིས་ཅི་བྱ་སྙམ་དུ་བརྙས་པར་མི་བྱ་གསུངས་རྒྱུ་རེད། ད་ཡང་དགེ་བ་ཆུང་ཆུང་འདྲ་བོ། དགེ་བ་ཆུང་ཆུང་ཟེར་རྒྱུ་འདི་ཡང་ད་དུས་ཚོད་ཐུང་ཐུང་འདྲ་བོ། དཔེར་ན་དུས་ཡུན་ལ་བསམ་ན་གཏོང་ན་ཡང་དུས་ཡུན་ཐུང་ཐུང་། དངོས་པོ་ལ་བསམ་ན་གཏོང་ན་ཡང་ད་དངོས་པོ་ངན་ངོན་ཙམ། དེ་འདྲའི་གི་སྒོ་ནས་བསགས་རྒྱུ་གི་དགེ་བ་འདི་དང་ད་རྒྱ་ཆེན་པོ་ཅི་ནུས་པ་ཆེན་པོ་དེ་ཅི་ཡོད་ཀྱི་མ་རེད་བསམ་པའི་ད་དགེ་བ་དེ་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་རྒྱུ། དེའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ ད་དགེ་བ་ཆུང་ངུ་ཅན་གྱི་ཡིན་ན་ཡང་དེའི་གི་རྣམ་སྨིན་དེ་འདྲ་ཡང་ཆེན་པོ་འབྱིན་འོང་རྒྱུ་ཡོད་དེ་རེད། འབྲས་བུ་ཆེན་པོ་འབྱིན་པའང་ཡིན་པས་གསུངས་བཞག་རེད། དེ་ཡིན་དུས་ད་དགེ་བ་ཆུང་ཆུང་། དུས་ཚོད་ཐུང་ཐུང་། སྦྱིན་པ་ལྟ་བུ་ལ་ཆ་བཞག་ན་དུས་ཚོད་ཐུང་ཐུང་ཅིག་ལ་སྦྱིན་པ་གཏོང་རྒྱུ་འདྲ་དང་། དངོས་པོ་ལ་བསམ་ན་གཏོང་ན་དངོས་པོ་ངན་ངོན་ཙམ། དངོས་པོ་ཐ་མལ་ཙམ་ཅིག་གིས་ད་སྦྱིན་པ་གཏོང་རྒྱུ་དགེ་བ་འདི་ལ་ད་ནུས་པ་ཆེན་པོ་ཅི་ཡོད་ཀྱི་མ་རེད་བསམ་ནས་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་བཞག་རེད། ད་དེ་འདྲའི་གི་དེ་ནི་དགེ་བ་ཆུང་ངུ་ཙམ་གྱིས་བསགས་བཞག་རྒྱུ་དེ་གི་ཡང་ད་རྣམ་སྨིན་གྱི་འབྲས་བུ་ཡིད་དུ་འོང་བ་རྒྱ་ཆེ་བ་དང་དུས་ཡུན་རིང་པོ་དེ་ནི་སྨིན་འོང་རྒྱུ་ཡོད་རེད་གསུངས་བཞག་རེད། ད་དེ་གི་ཡང་དཔེ་བཤད་དགོས་རེད། རྒྱལ་པོ་ང་ལ་ནུ། སྔོན་དབུལ་པོར་གྱུར་པའི་ཚེ་གསུངས་བཞག་རེད། ད་རྒྱ་གར་གྱི་རྒྱལ་པོ་ང་ལ་ནུ་ཟེར་མཁན་ཡོད་ར། ང་ལ་ནུ་ཟེར་མཁན་དེ་ད་སྐྱེ་བ་སྔ་མའི་གནས་སྐབས་ལ་ཁོ་དབུལ་པོ་རེད་དེ་རེད། སྤྲང་པོ་རེད་དེ་ག་རེད། དེ་ནས་སྲན་མ་སྤར་གང་ཐོགས་ནས་བག་མ་ཞིག་ལྟར་ཕྱིན་པས་ཟེར་བཞག་རེད། ད་ལག་ལ་སྲན་མ་སྤར་གང་ཐོགས། དེ་ནས་བག་མ་ཞིག་ཟེར་ནས་ད་བག་མ་ལེན་སའམ་མནའ་མ་ལེན་ས་གི་གནས་དེ་འདྲའི་ཅིག་ལ་ད་ལྟད་མོ་ལྟར་ཕྱིན་པས། དེ་ནས་ལམ་དུ་སངས་རྒྱས་བསོད་སྐྱོབ་གྲོང་ཁྱེར་དུ་བྱོན་པ་དང་མཇལ་ཟེར་བཞག་རེད། ད་ལམ་ཁ་ན་སངས་རྒྱས་བསོད་སྐྱོབ་དེ་ད་གྲོང་ཁྱེར་དུ་བྱོན་འོང་རྒྱུ་དེ་གཙོ་བོ་བསོད་སྙོམས་ལ་བྱོན་འོང་ར། བསོད་སྙོམས་དུ་བྱོན་པ་དང་མཇལ་སོང་རེད་ཟེར་བཞག་རེད། ཤིན་ཏུ་དད་དེ་སྲན་མ་སྤར་གང་པོ་སངས་རྒྱས་ལ་གཏོར་བས་ཟེར་བཞག་རེད། ད་སྲན་མ་སྤར་གང་མ་དེ་ཅི་གང་ཕུལ་རྒྱུ་ཡོད་མ་རེད། ད་སྲན་མ་སྤར་གང་དེ་སངས་རྒྱས་ལ་དད་པའི་སྒོ་ནས་དེ་ནས་སངས་རྒྱས་ལ་ཡར་ཕུལ་བཞག་ཡིན་སོང་། ཡར་གཏོར་བཞག་རེད། ད་སྲན་མ་སྤར་གང་དེ་དངོས་པོ་ཆེན་པོ་ཅི་མ་རེད་བ། ཡིན་ན་ཡང་ཕུལ་ས་གི་ཡུལ་སངས་རྒྱས་རེད་དེ་དུས་ད་ཞིང་ཁྱད་པར་ཅན་གྱི་རེད་བསྡད་དགོས་རེད། དེ་བཞིན་དུ་ཕུལ་བའི་སྐབས་སུ་ཡང་ད་དད་པ་ཤིན་ཏུ་ཤུགས་ཆེན་པོ་ཅན་གྱི་སྐྱེས་བཞག་རེད། དེ་འདྲའི་ཡིན་དུས་ད་དད་པ་ཤིན་ཏུ་ཤུགས་ཆེ་བའི་སྒོ་ནས་དངོས་པོ་ངན་ངོན་སྲན་མ་ད་སྤར་གང་དེ་འདྲ་ཡང་དེ་ནི་ཞིང་ཁྱད་པར་ཅན་སངས་རྒྱས་འོད་སྲུང་ག་ཚོད་བསོད་སྐྱོབ་ལ་ཕུལ་བཞག་དུས། དེ་ནི་དེའི་ལས་ཀྱི་རྣམ་སྨིན་དེ་འདྲ་ཡང་ད་བསམ་གྱིས་མི་ཁྱབ་པ་གི་དེ་ནི་ད་ད་ལྟ་ཡིད་དུ་འོང་བའི་འབྲས་བུ་དེ་སྨིན་འགྲོ་གི་ཡོད་གསུངས་པའི་དོན་དག་རེད། སྤར་གང་སངས་རྒྱས་ལ་གཏོར་བས་སྲན་མ་གི་རྡོག་བཞི་དེ་འདྲའི་ལྷུང་བཟེད་ནང་དུ་སོང་རེད། སྲན་མ་གི་རྡོག་གཉིས་དེ་སངས་རྒྱས་བསོད་སྐྱོབ་ཀྱི་ཐུགས་ཀར་ལ་ཕོག་པའི་རྣམ་སྨིན་གྱིས། དེ་ནི་འཛམ་བུའི་གླིང་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་སོང་རེད་གསུངས་བཞག་རེད། ད་འཛམ་བུའི་གླིང་དུ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་ལེན། སྲན་རྡོག་བཞི་ལྷུང་བཟེད་དུ་ལྷུང་བའི་འབྲས་བུ་གིས། དེ་ནས་གླིང་བཞི་ལ་དབང་བའི་དེ་ནི་རྒྱལ་པོའི་རྒྱལ་སྲིད་དེ་ལོ་80000་གི་བར་དུ་བཟུང་རེད་ཟེར་བཞག་རེད། ད་རྒྱལ་པོ་ང་ལ་ནུ་གིས་དེ་ནས་གླིང་བཞི་ཀ་ལ་དབང་བསྒྱུར་ཐུབ་མཁན་གྱི་ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་རྒྱལ་སྲིད་དེ་ལོ་80000། མིའི་ལོ་80000་བར་དུ་བྱས་རེད་གསུངས་འདུག་ད་དེ་ཡང་སྲན་མ་རྡོག་བཞི་སངས་རྒྱས་ཀྱི་ལྷུང་བཟེད་ནང་ལྷུང་བའི་དེ་ནི་དེའི་རྣམ་སྨིན་གྱི་འབྲས་བུ་རེད་གསུངས་བཞག་རེད། དེ་ནི་སྲན་མ་རྡོག་གཉིས་ནི་སངས་རྒྱས་ཀྱི་ཐུགས་ཀ་ལ་ཕོག་ར། ཐུགས་ཀ་ལ་ཕོག་པའི་གཅིག་གི་འབྲས་བུ་རྒྱལ་ཆེན་བཞི་ཡི་བདག་པོ་ལ་ལོ་80000་བྱས་ཟེར། ད་གླིང་བཞི་ལ་དབང་བསྒྱུར་བ་ཙམ་མ་ཟད་དེའི་རྗེས་སུ་རྒྱལ་ཆེན་རིགས་བཞི་གི་ལྷ་གནས་ལ་ཡང་ཁོང་གིས་དབང་བསྒྱུར་ནས་ད་རྒྱལ་ཆེན་རིགས་བཞི་གི་ལྷ་གནས་ཡང་དབང་བསྒྱུར་ནས་ལོ་80000་ཐམ་པ་བཞུགས་རེད་ཟེར་བཞག་རེད། 80000་བྱས་ཟེར། ད་སྲན་རྡོག་གཅིག་ད་ཐུགས་ཀ་ལ་ཕོག་བཞག་རྒྱུ་གཅིག་གིས་ད་རྒྱལ་ཆེན་རིགས་བཞི་ལ་དབང་བསྒྱུར་ཐུབ་མཁན་ཆགས་རེད། ཡང་སྲན་རྡོག་གཅིག་ཐུགས་ཀ་ལ་ཕོག་བཞག་རྒྱུ་དེའི་འབྲས་བུ་དེ་གིས་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་དུ་ཡང་དེ་ནི་བརྒྱ་བྱིན་37་བརྒྱད་ཀྱི་བར་ལ་བརྒྱ་བྱིན་གྱི་རྒྱལ་སྲིད་ཕྱེད་ལ་དབང་བྱས་པ་ཡིན་ཟེར་བཞག་རེད། ད་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་གྱི་རྒྱལ་པོ་དེ་ལྷ་ཡི་དབང་པོ་བརྒྱ་བྱིན་རེད་དེ། བརྒྱ་བྱིན་དེ་འདྲ་ཡང་ཁོ་རང་ཚེ་འཕོ་འགྲོ་གི་ཡོད་རེད། ཚེ་འཕོ་ན་ཡང་བརྒྱ་བྱིན་གསར་པ་གསར་པ་སླེབས་སྡོད་ཀྱི་ཡོད་རེད། དེ་བྱས་ཏེ་ད་བརྒྱ་བྱིན་བརྒྱད་པོ་37་ལས་ལོག་ཚར་འདུག་བརྒྱ་བྱིན་37་བརྒྱད་མ་ཚར་གྱི་བར་དུ་ད་བརྒྱ་བྱིན་དང་རྒྱལ་པོ་ང་ལ་ནུ་གཉིས་སྟན་གཅིག་གི་ནང་ནས་ཕྱེད་ཀའི་ཕྱེད་ཀ་ཅིག་བཞུགས་ཐུབ་མཁན་དེ་འདྲ་ཆགས་འགྲོ་གི་ཡོད་རེད། རྒྱལ་པོ་ང་ལ་ནུ་དང་ལྷ་ཡི་དབང་པོ་བརྒྱ་བྱིན་གཉིས་སྟན་གཅིག་གི་སྟེང་དུ་ད་ཕྱེད་ཀའི་ཕྱེད་ཀ་ལ་དབང་བྱེད་ཀྱི་ཡོད་ཟེར་འདུག་རྒྱལ་སྲིད་ཕྱེད་ལ་དབང་བྱེད་པ་ཡིན་ཟེར། ད་དེ་འདྲའི་གི་དེ་ནི་དགེ་བ་ཆུང་ངུ་གི་རྣམ་པ་སྣང་བཞག་རྒྱུ་དེ་གི་ཡང་འབྲས་བུ་རྒྱ་ཆེན་པོ་དེ་འདྲ་སྨིན་འགྲོ་གི་ཡོད་རེད། གཞན་ཡང་སངས་རྒྱས་ལ་དམིགས་ནས་ཐ་ན་མེ་ཏོག་ཅིག་ནམ་མཁའ་ལ་གཏོར་བའི་དགེ་འབྲས་ཀྱིས་བརྒྱ་བྱིན་དང་འཁོར་ལོས་སྒྱུར་བ་ཐོབ་པའི་ ཐོབ་པའི་མཐའ་ཡང་རྙེད་དཀའ་བར་གསུངས་ཟེར་རྒྱུ་རེད། ད་སངས་རྒྱས་ལ་དད་པ་དང་མོས་གུས་རྩེ་གཅིག་པའི་སྒོ་ནས་ཐ་ན་མེ་ཏོག་གཅིག་མ་གཏོགས་མེད་ན་ཡང་དེ་ཡང་དེ་ནི་སངས་རྒྱས་ལ་མཆོད་སྙམ་པའི་སྒོ་ནས་ནམ་མཁའ་ལ་གཏོར་བཞག་ན། དེ་ཙམ་གྱིས་དགེ་བའི་འབྲས་བུ་གི་བརྒྱ་བྱིན་གྱི་སྐྱེ་བ་ལེན་རྒྱུ་དང་འཁོར་ལོས་སྒྱུར་བའི་གི་རྒྱལ་པོའི་སྐྱེ་བ་ལེན་རྒྱུ་དེ་འདྲ་ཡང་། ད་མཐའ་འདྲ་བོ་གྲངས་ཀ་གི་ཚད་འདྲ་བོ་འདྲ་ཞིག་རྙེད་དགོས་ན་རྙེད་རྩ་ནས་ཐུབ་ཀྱི་མེད་གསུངས་རྒྱུ་ར། དེ་ཕྱིར་དཔེར་ན་ང་ཚོས་ཕྱག་ཕུལ་བའི་གནས་སྐབས་ན་ཡང་དེ་ནི་གཙོ་བོ་ཚུལ་བཞིན་དུ་ཕྱག་ཅིག་ཕུལ་ན། ད་སོ་སོའི་རང་གི་ལུས་དེ་གི་ས་ག་ཚད་ནོན་གྱི་ཡོད་ན། དེའི་གི་ས་དེ་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་ད་རྡུལ་ཕྲན་གྱི་གྲངས་དང་མཉམ་པར་འཁོར་ལོས་སྒྱུར་བའི་གི་རྒྱལ་པོའི་འབྲས་བུར་སྨིན་པའི་ཕན་ཡོན་དེ་འདྲ་ཡོད་གསུངས་རྒྱུ་རེད། དེ་བཤད་ཡོང་དུས་ད་ཐ་ན་མེ་ཏོག་ཅིག་ཕུལ་ན་ཡང་འདི་འདྲའི་གི་དེ་ནི་ཕན་ཡོན་ཆེན་པོ་ཡོད་ཚུལ་གསུངས་རྒྱུ་རེད། དེ་བཤད་ཡོང་དུས་སྤྱིར་བཏང་དགེ་བ་དང་སྡིག་པ་གཉིས་ཀྱི་ནང་ནས་བསམ་ན་གཏོང་འོང་དུས་ད་དགེ་བ་དེ་ཤུགས་ཆེ་གི་རེད། ཤུགས་ཆེ་དུས་ད་རྒྱུན་དུ་ང་ཚོའི་མི་ཚེ་དེ་ལ་སྡིག་པ་ཏག་ཏག་བསགས་བསྡད་ཡོད་ན་ཡང་ཡང་གཅིག་དགེ་བ་འདྲ་བོ་ཡང་དུས་ཡུན་ཐུང་ཐུང་ཙམ་གྱིས་བསགས་ཐུབ་སོང་ན་དེའི་སྟབས་ཀྱི་སྒོ་ནས་དེ་སྔ་དུས་ཡུན་རིང་པོ་ལ་བསགས་པའི་སྡིག་པ་ཐམས་ཅད་ཡང་ཕར་དག་རྫས་བཟོ། རྣམ་སྨིན་ཡིན་ན་ཡང་ད་སྐྱེ་བ་གྲངས་མེད་པའི་བར་དུ་ཡིད་དུ་འོང་བའི་འབྲས་བུ་ཐམས་ཅད་ཚུར་ཐོབ་རྫས་བཟོ་བཞིན་འདྲ་བོ་དེ་འདྲའི་གི་དེ་ནི་དགེ་སྡིག་གཉིས་ཀྱི་ནང་ནས་དགེ་བ་དེ་སྟོབས་ཆེ་གི་ཡོད་རེད། ནུས་པ་ཆེ་འདུག་གི་ཡོད་རེད། དེ་བཞིན་སྤྱིར་བཏང་ནི་ང་ཚོས་ཀྱི་ཁ་སྦྱོར་ལག་སྦྱོར་སྐད་ཆ་བཤད་སྦྱོར་ད་འགྲོ་སྦྱོར་འདུག་སྦྱོར་ལ་ཡང་སྡིག་པ་ཏག་ཏག་བསགས་བསྡད་དགོས་ར། འདིའི་བསགས་སྟངས་འདི་ལ་ལྟ་ཞོར་དུ་ང་ཚོ་གཅིག་ག་དུས་ཡིན་ན་ཡང་ངན་འགྲོ་གི་གནས་སུ་མར་འགྲོ་རྒྱུ་རེད་མ་གཏོགས་བདེ་འགྲོ་ཐོབ་པའི་དུས་ཚོད་འདྲ་བོ་དེ་རྩ་ནས་ཐོབ་ས་མ་རེད་བསམ་བསམ་འདྲ་ཅིག་ཡོང་འདུག་གི་རེད། ཡིན་ན་ཡང་ཡང་གཅིག་ཁོ་རང་དགེ་བ་རེ་རེ་བསགས་བཞག་དུས་དུས་ཚོད་ཐུང་ཐུང་གྱི་མ་གཏོགས་དགེ་བ་བསགས་མེད་ན་ཡང་དགེ་བའི་ནུས་པ་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡིན་དུས། ད་སྔར་བཞིན་གྱི་སྡིག་པ་ཐམས་ཅད་ཕར་དག་རྫས་ཡོད་བཟོ་འགྲོ་གི་རེད། རྣམ་སྨིན་རེ་རེ་དགེ་བའི་རྣམ་སྨིན་རེ་རེ་སྨིན་འོང་དུས་ད་སྐྱེ་བ་གྲངས་མེད་པའི་བར་དུ་ཡང་དེ་ནི་དགེ་བ་དེ་གི་རྣམ་སྨིན་ལ་ལོངས་སྤྱོད་རྒྱུ་ཡོད་མཁན་དེ་འདྲའི་བོ་ཆགས་འདུག་གི་རེད། དེ་ཡིན་དུས། དེ་ནས་སྡིག་པ་ཡང་མང་པོ་ཅིག་བསགས་བསྡད་དགོས་ཏེ་ཡང་ང་ཚོས་དགེ་བ་ལ་འབད་པའི་བརྩོན་འགྲུས་འདི་བརྩམས་ཞོར་དུ་དེ་ནས་སྡིག་པ་མང་པོ་ཅིག་དག་རྫས་བཟོ་འགྲོ་དགོས་རེད། རྣམ་སྨིན་ཡིད་དུ་འོང་བ་ཡང་གྲངས་མེད་པར་ཅན་གྱི་སྨིན་རྫས་བཟོ་འགྲོ་དགོས་རེད། དེ་ཕྱིར་ད་འདི་འདྲའི་གི་དེ་ནས་ད་ལྟ་ཕར་ལྟ་ས་ལ་དགེ་བ་ཆུང་ངུའི་རྣམ་པ་སྣང་སྡོད་རྒྱུ། དཔེར་ན་མེ་ཏོག་ཅིག་ཕུལ་བའི་དགེ་བ་ཟེར་ཡ་འདྲ་དང་སྲན་མ་རྡོག་དྲུག་ཙམ་ཕུལ་བའི་དགེ་བ་ཟེར་ཡ་འདྲ་པོ་འདི་ཚོ་ལ་དགེ་བ་ཆུང་ངུའི་རྣམ་པ་སྣང་འདུག་ན་ཡང་འབྲས་བུ་རྣམ་སྨིན་རྒྱ་ཆེན་པོ་དེ་འདྲ་ཡོང་རྒྱུ་ཡོད་རེད་གསུངས་ཡོད་རེད། དེ་སྐད་དུ་ཡང་མཛངས་བླུན་ལས། དགེ་བ་ཆུང་ངུ་དག་ལ་ཡང་། མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར་གསུངས་དུས། ད་ཆུ་གི་ཐིགས་པ་གཅིག་གིས་ད་ཅི་ཕན་ཐོགས་ཀྱི་རེད་བསམ་ན་ཡང་ཆུ་གི་ཐིགས་པ་དེ་བསགས་ཞོར་དུ་སྣོད་ཆེན་པོ་གང་རྫས་བཟོ། མི་མང་པོ་ལ་སྐོམ་པའི་གདུང་བ་དེ་སེལ་ཐུབ་རྫས་བཟོ་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་སྡིག་པ་ཆུང་ངུའི་རྣམ་པ་སྣང་བཞག་རྒྱུ་ཡིན་ན་ཡང་འབྲས་བུ་རྒྱ་ཆེན་པོ་སྨིན་རྒྱུ་ཡོད་བསྡད་ཀྱི་ཡོད་རེད་གསུངས་ཡོད་རེད། ཞེས་དང་། ཡོན་ཏན་མཛོད་ལས་ཀྱང་། ཇི་ལྟར་ས་བོན་ཡུངས་འབྲུ་ཙམ་པའི་ཤིང་། ཨ་ཤྭ་ཏ་ཡི་འབྲས་བུར་ལོ་དུས་སུ། ཡལ་ག་རེ་ལ་ཡང་དཔག་ཚད་ཙམ་འཕེལ་བས། དགེ་སྡིག་གཟུགས་བརྙན་འཕེལ་བའི་དཔེ་མི་ཕོད་གསུངས་ཡོད་རེད། ད་ས་བོན་ཆུང་ཆུང་ཅིག་རེད་བསམ་ནས་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་ཡོད་རེད། ས་བོན་ཆུང་ཆུང་ཡིན་ན་ཡང་འབྲས་བུ་ཆེན་པོ་སྐྱེ་གི་རེད་ཟེར། དཔེར་ན་ཨ་ཤྭ་ཏ་ཡི་ཤིང་ཟེར་རྒྱུ་རེད། ཨ་ཤྭ་ཏ་ཡི་ཤིང་དེ་གི་ས་བོན་ལ་བསམ་ན་གཏོང་ན་ཡུངས་འབྲུ་ལས་ཀྱང་ཆུང་ཙམ་མ་གཏོགས་ཡོད་མ་རེད། ཡུངས་འབྲུ་ཙམ་ཅན་གྱི་ཡིན་འདུག་ན་ཡང་དེ་གི་འབྲས་བུ་ཨ་ཤྭ་ཏ་གི་ཤིང་སྡོང་ལ་བསམ་ན་གཏོང་ན་ཡལ་ག་རེ་རེ་ལ་ཡང་དེ་ནི་དཔག་ཚད་ཙམ་དེ་འདྲའི་ཡར་ལྷུང་མཁན་གྱི་ཡལ་ག་ཡིན་ན་དེ་འདྲའི་མང་པོ་ཞིག་འཕེལ་འགྲོ་གི་ཡོད་རེད་ཟེར་གྱི་རེད། དེ་བྱས་ཏེ་རྒྱུ་ས་བོན་དེ་ཆུང་དུ་དྲན་ན་ཡང་འབྲས་བུ་དེ་ཆེན་པོ་དེ་ནི་སྨིན་རྒྱུ་ཡོད་རེད་ཟེར་གྱི་རེད། དེ་ནང་བཞིན་བྱས་ནས་དགེ་སྡིག་གཟུགས་བརྙན་འཕེལ་བའི་དཔེ་མི་ཕོད་ཟེར་གྱི་རེད། ད་དགེ་བ་དང་སྡིག་པ་གི་དེ་ནས་གཟུགས་བརྙན་འཕེལ་བའི་དཔེ་དེ་འདྲས་ཕོད་ཀྱི་མ་རེད་གསུངས་ཀྱང་འདྲ། དཔེར་ན་ད་ཨ་ཤྭ་ཏ་གི་ས་བོན་དེ་འདྲས་ཆུང་ཆུང་ཡིན་ན་ཡང་འབྲས་བུ་ཆེན་པོ་ཅན་གྱི་སྨིན་ཆོག་གི་འདུག་སྐྱེ་ཆོག་གི་འདུག་དེ་ནང་བཞིན་པ་བྱས་ནས་དགེ་བ་དང་སྡིག་པ་གང་ཡིན་ན་ཡང་འདྲ། ད་ཆུང་ཆུང་ཅན་གྱི་ཡིན་ན་ཡང་དེའི་འབྲས་བུ་དེ་ནི་རྒྱ་ཆེན་པོ་ཅན་གྱི་སྨིན་ཆོག་གི་རེད་གསུངས་ཀྱི་རེད། དེ་ཡིན་དུས་དགེ་སྡིག་གཟུགས་བརྙན་འཕེལ་བའི་ དཔེ་དེ་འདྲའི་དང་ཨ་ཤོ་ཏ་གི་ཤིང་སྡོང་གི་དཔེ་རྒྱག་ཕོད་ཀྱི་མ་རེད་གསུངས་རྒྱུ་རེད། དཔེ་ལོག་གི་མ་རེད་ཟེར་བའི་དོན་དག་རེད། དཔེར་མི་ཕོད་ཅེས། ཤིང་ཨ་ཤོ་ཏ་ཞེས་པ་དེ་ཡི་ས་བོན་ཡུངས་འབྲུ་ལས་ཆུང་བ་ཞིག་ལས་མེད་ཀྱང་། ཤིང་དེ་སྐྱེས་པའི་ཚེ་ལོ་རེ་ལ་ཡལ་ག་དཔག་ཚད་རེ་ཙམ་དུ་འཕེལ་ཟེར། ལོ་རེ་རེ་བཞིན་དུ་ཡལ་ག་དེ་ཚོ་དཔག་ཚད་རེ་རེ་སླེབས་མཁན་བྱས་ནས་དེ་ནི་ཤིང་སྡོང་དེ་ཡར་འཕེལ་འགྲོ་གི་རེད་གསུངས་རྒྱུ་རེད། དེས་ཀྱང་དགེ་སྡིག་གི་འབྲས་བུ་འཕེལ་བའི་དཔེ་མིན་པས། ད་དེ་བས་ཀྱང་ད་དགེ་བ་དང་སྡིག་པ་ཕར་ལྟ་ས་ལས་ཆུང་ཆུང་ཡིན་ན་ཡང་དེའི་འབྲས་བུ་རྒྱ་ཆེན་པོ་འཕེལ་བའི་དཔེ་དེ་འདྲ་ཨ་ཤོ་ཏ་གི་ཤིང་སྡོང་དེ་འདྲའི་དགེ་བ་དང་བཞག་ལོག་གི་མ་རེད་ཟེར་རྒྱུ་རེད། དཔེ་མི་ཕོད་པར་གསུངས་པ་ཡིན་ནོ། གཞན་ཡང་བསླབ་པའི་གནས་ཕྲ་མོ་ཙམ་ལ་འགལ་ན་ཡང་ཉེས་པ་ཆེན་པོ་འབྱིན་པ་ཡིན་ཏེ་གསུངས་རྒྱུ་རེད། ད་དགེ་ཚུལ་འདྲ་དང་དགེ་སློང་འདྲ་དང་ད་དེ་ཚོ་ལ་ཡང་བསླབ་བྱ་གི་གནས་ཡོད་དེ་དགོས་རེད། དེ་ནི་བྱང་ཆུབ་སེམས་དཔའ་འདྲ་དང་གསང་སྔགས་ཀྱི་དེ་ནི་གདམས་པ་དང་ལྡན་མཁན་གྱི་ད་རིག་པ་འཛིན་པ་སྔགས་ཀྱི་རྣལ་འབྱོར་པ་ཚོ་ཡིན་ན་ཡང་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་བསླབ་བྱ་ཡོད་དེ་རེད། དེ་ནི་སྔགས་པ་ཡིན་ན་གསང་སྔགས་ཀྱི་བསླབ་བྱ་དེ་དེ་ཡོད་དེ་རེད། ད་བསླབ་བྱ་ཆེན་པོ་ཙམ་དུ་ཆེན་པོ་ཚོ་དང་མ་འགལ་བ་གཟབ་གཟབ་བྱས་ནས་སྲུང་ཐུབ་ན་ད་ཆུང་ཆུང་རེ་རེ་གཉིས་རེ་འགལ་ན་ད་ཅི་ཞིག་ར་གནོད་ཐུབ་ཀྱི་མ་རེད་བསམ་ནས་ད་ཅིག་བསླབ་བྱ་ཕྲ་མོ་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། བསླབ་བྱ་ཕྲ་མོ་ཙམ་འགལ་ན་ཡང་ཉེས་པ་ཆེན་པོ་ཡོད་རེད་ཟེར། རྣམ་སྨིན་ཆེན་པོ་ཅིག་མྱོང་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་འདྲའི་གི་ཡང་དཔེ་རྒྱག་རེད། སྔོན་ཀླུ་ཡི་རྒྱལ་པོ་ཨེ་ལིའི་འདབ། བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་ལོས་སྒྱུར་བའི་གཟུགས་ཀྱིས་འོང་བ་ན་ཟེར་རྒྱུ་རེད། ད་ཀླུ་ཡི་རྒྱལ་པོ་དེ་གི་མིང་ལ་ཨེ་ལིའི་འདབ་ཟེར་རྒྱུ་རེད། ད་ཁོ་སངས་རྒྱས་ཀྱི་མདུན་དུ་ཆོས་ཞུ་ག་སླེབས་རེད། ཆོས་ཞུ་ག་སླེབས་འོང་དུས་ཁོ་ཀླུ་གི་གཟུགས་སུ་སྟོན་གི་ཡོད་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་གཟུགས་སུ་སྤྲུལ་ནས་དེ་སངས་རྒྱས་ཀྱི་མདུན་དུ་ཆོས་ཞུ་ག་སླེབས་རེད། བཅོམ་ལྡན་འདས་ཀྱི་ཞལ་ནས། ཁྱེད་ཀྱིས་འོད་སྲུང་གི་བསྟན་པ་ལ་རྨ་འབྱིན་པར་མ་མཛད་གསུངས་རྒྱུ་རེད། ད་ད་ལྟ་ཀླུ་ཡི་རྒྱལ་པོ་ཨེ་ལི་ཟེར་རྒྱུ་དེ་གིས་སྔོན་སངས་རྒྱས་འོད་སྲུང་གི་བསྟན་པ་ལ་རྨ་འབྱིན་ཟེར་བ་ནི་གནོད་པ་སྐྱེལ་རྒྱུ་རེད། ད་སངས་རྒྱས་འོད་སྲུང་གི་བསྟན་པ་ལ་རྨ་འབྱིན། ད་བསྟན་པ་ལ་གནོད་པའི་ལས་བྱེད། བསྟན་པ་ལ་ཞབས་འདྲེན་ཞུ་རྒྱུ་རེད། ད་དེ་ནང་བཞིན་པ་ཅིག་ནི་ད་ལྟ་ང་གི་བསྟན་པ་ལའང་ཁྱོད་ཀྱིས་རྨ་འབྱིན་པའང་ཞབས་འདྲེན་བྱེད་ཀྱི་ཡིན་པས་གསུངས་ནས། ད་སངས་རྒྱས་ཀྱིས་དེ་གསུངས་ཡིན་ཟེར་ན་རྨ་འབྱིན་པར་བྱེད་དམ་ཟེར། ཁྱོད་ཆོས་ཞུ་དགོས་དགོས་ན་ཁྱོད་རང་གི་གཟུགས་དེ་ཚུར་སྟོན་ནས་དེ་ནས་ཆོས་ཉོན་གསུངས་རྒྱུ་རེད། རང་གི་གཟུགས་ཀྱིས་ཆོས་ཉོན་གསུངས་པས། དེ་ནས་ཀླུ་གི་རྒྱལ་པོས་སངས་རྒྱས་ལ་ཞུས་ཏེ། བདག་ལ་གནོད་པ་བྱེད་པ་མང་བས་ཟེར་རྒྱུ་རེད། ང་གི་གཟུགས་དེ་ཚུར་སྟོན་ཞོར་དུ་ང་ལ་གནོད་པ་བྱེད་མཁན་དཔེ་མང་པོ་ཡོད་རེད་གསུངས་རྒྱུ་རེད། དེ་ཡིན་དུས་རང་གཟུགས་ཀྱིས་འོང་མི་ནུས་པར་འདུག་ཟེར་བ་ལ། དེ་ནས་སངས་རྒྱས་ཀྱིས་ལག་ན་རྡོ་རྗེ་ལ་བཀའ་གནང་ནས། ད་ད་ལྟ་ཕྱག་ན་རྡོ་རྗེ་ལ་བཀའ་གནང་ནས། དེ་ནས་དེའི་ཀླུ་ཡི་རྒྱལ་པོ་ཨེ་ལི་ལ་གནོད་པ་བྱེད་མཁན་ཐམས་ཅད་སྲུང་དུ་བཅུག་རེད། སྲུང་དུ་བཅུག་པས་ན་དེ་སྲུང་དུ་བཅུག་འོང་དུས་ད་ཁོ་རང་གི་རང་གཟུགས་ཚུར་སྟོན་འོང་རེད། རང་གཟུགས་སྟོན་འོང་དུས་སྦྲུལ་ཆེན་པོ་དཔག་ཚད་མང་པོ་ཁྱབ་པ་ཞིག་གི་མགོར་ཤིང་ཨེ་ལིའི་འདབ་ཀྱི་སྡོང་པོ་སྐྱེས་འདུག་གསུངས་ནས། སྦྲུལ་གྱི་མགོ་ལ་ཤིང་སྡོང་སྐྱེས་བཞག་རེད། དེའི་ཤིང་སྡོང་དེ་སྐྱེས་འོང་དུས་ཤིང་སྡོང་དེ་ལྗིད་ཁོག་ལྗིད་ཆེ་ཆེ་ཅིག་གིས་ད་ཁོའི་མགོ་གི་ཡར་རྩ་ནས་བཀྱག་ཐུབ་ཀྱི་ཡོད་མ་རེད། ལྗིད་ཀྱིས་ནོན། དེ་ནས་ད་ལྟ་རྩ་བ་འབུས་ཡིན་པའི་ཤིང་སྡོང་གི་རྩ་བ་དེ་ལ་འབུ་གིས་ཟ་བསྡད་ཀྱི་ཡོད་རེད། ད་ཤིང་སྡོང་དེ་མགོ་ལ་ཡར་སྐྱེས། ཤིང་སྡོང་དེ་གི་ལྗིད་ཁོག་གི་མགོ་གི་ཡར་བཀྱག་དགོས་ནའང་བཀྱག་མི་ཐུབ། ཤིང་སྡོང་གི་རྩ་བ་ལ་ནི་འབུ་གིས་ཟ། སྡུག་བསྔལ་ཆེན་པོར་མྱོང་བ་ཞིག་བྱས་ནས་དེ་ནི་ཁོ་སླེབས་འོང་རེད་གསུངས་རེད། བྱུང་བ། ད་དེའི་རྒྱུ་མཚན་ཞུས་པས་ཟེར་གྱི་རེད། ད་དེ་འདྲ་བ་གི་སྐྱེ་བ་ལེན་པའི་རྒྱུ་མཚན་གང་རེད་ཟེར་ན། དེ་སངས་རྒྱས་ལ་ཞུ་འོང་དུས། དེ་ནི་སངས་རྒྱས་ཀྱིས་ཁོ་སྔོན་སངས་རྒྱས་འོད་སྲུང་གི་བསྟན་པ་ལ་དགེ་སློང་ཡིན་གསུངས་འདུག་སངས་རྒྱས་འོད་སྲུང་གི་སྐབས་སུ་ཁོ་དགེ་སློང་གི་སྐྱེ་བ་ལེན་ཡིན་གསུངས་རེད། ལམ་ཁ་ཞིག་ཏུ་ཤིང་ཨེ་ལིའི་འདབ་ཀྱི་སྡོང་པོར་སྐྱེས་པ་ཞིག་ལ་ཟེར་རྒྱུ་རེད། ད་འོད་སྲུང་གི་སྐབས་སུ་ཁོ་དགེ་སློང་རེད་དེ་རེད། དེ་ཡིན་དུས་ལམ་ཁ་ཞིག་ཏུ་དེ་ནི་ཤིང་ཨེ་ལི་གི་སྡོང་པོ་ཅིག་སྐྱེས་བཞག་རྒྱུ་དེ་ལས། ད་ཁོ་ཡར་མར་འགྲོ་འོང་དུས་ཆོས་གོས་ཐོགས་དེ་རེད། ཆོས་གོས་ཐོགས་འོང་དུས་ཁོ་ལམ་སང་ཁོང་ཁྲོ་ཅིག་སྐྱེས་ཏེ། དེ་བསླབ་བྱ་ཐམས་ཅད་ཕར་ཁྱད་དུ་བསད་ནས་ཤིང་སྡོང་དེ་བཅད་བཞག་རེད། དངོས་གནས་བྱས་ན་དགེ་སློང་ཡིན་ན་ཤིང་སྡོང་བཅད་ཆོག་གི་ཡོད་མ་རེད། ཤིང་སྡོང་བཅད་བཞག་ན་སྐྱེ་བ་བཅད་པའི་ལྟུང་བྱེད་ཟེར་གི་ཡོད་རེད། ད་ཁོ་ཁོང་ཁྲོ་ལངས་འོང་དུས་ཁོ་རང་གི་བསླབ་བྱ་ཟེར་ན་འདྲ། བསྲུང་བྱ་དེ་འོ་ད་ཕར་ཁྱད་གསོད་བྱས། བསྲུང་བྱ་དེ་ལ་སྣང་མེད་བྱས་ནས་ལམ་སང་ཨེ་ལིའི་འདབ་ཀྱི་ཤིང་སྡོང་དེ་བཅད་འོང་དུས། དེ་བཅད་པའི་ཉེས་པས་དེ་ད་ལྟ་ཀླུའི་རྒྱལ་པོ་ཨེ་ལིའི་འདབ་ཟེར་གྱི་དེ་གི་དེ་ནི་སྐྱེ་བ་ལེན་རྒྱུ་ཅན་གྱི་ཡིན་གསུངས་རྒྱུ་རེད། དེ་ཕྱིར་ད་དགེ་ཚུལ་སློང་གི་སྡོམ་ལྡན་ཡིན་ན་ད་བསླབ་བྱ་ཕྲ་མོ་ཚུན་ཆད་ལ་ཡང་བརྙས་བཅོས་མི་བྱེད། ཁྱད་གསོད་མི་བྱེད་ནས་གང་ཐུབ་ཐུབ་བྱས་ནས་སྲུང་དགོས་ཀྱི་ཡོད་རེད་མ་གཏོགས་པ་གི། ད་ཆེ་བ་འདི་ཚོ་ཐམས་ཅད་སྲུང་འདུག་ན་ཆ་ངེ་ཆུང་ངེ་དུ་ཅི་ཧམ་པོ་ཆུང་པོ་བྱས་བཞག་ན་ཡང་ད་ཉེས་པས་གོས་ཀྱི་མ་རེད། སྐྱོན་གྱི་མ་རེད་བསམ་འདུག་ན་ཡང་ད་དེ་འདྲ་པོ་ཡང་མ་རེད་གསུངས་རྒྱུ་རེད། ཉེས་པ་ཤིན་ཏུ་ཆེ་གི་ཡོད་གསུངས་རྒྱུ་རེད། ཉེས་པ་ཡིན་པར་གསུངས། དེ་ལྟ་བུའི་དགེ་བ་དང་སྡིག་པའི་ལས་དེ་དག་ཐམས་ཅད་ཀྱང་ལས་དཀར་ནག་ཏུ་བྱེད་པ་དང་། ལྕི་ཡང་དུ་བྱེད་པ་ཐམས་ཅད་ཀྱང་བསམ་པའི་ཀུན་སློང་ཁོ་ན་གཙོ་ཆེ་སྟེ་གསུངས་རྒྱུ་རེད། ད་དགེ་བ་དང་སྡིག་པའི་ལས་དེ་དག་ཐམས་ཅད་ཀྱང་ལས་དཀར་པོ་ཟེར་ཡ་འདྲ་དང་ལས་ནག་པོ་ཟེར་རྒྱུ་རེད། ལས་དཀར་པོ་ཟེར་ཡ་འདྲ་དང་ལས་ནག་པོ་ཟེར། ད་དཀར་པོ་ཟེར་གཙོ་བོ་དགེ་བའི་ཆ་རེད། ནག་པོ་ཟེར་དེ་སྡིག་པའི་ཆ་རེད། ད་ལས་དཀར་པོ་དགེ་བ་ཟེར་ཡ་དང་ལས་ནག་པོ་སྡིག་པ་ཟེར་ཡ་དེ་ཕྱི་རོལ་གཟུགས་བརྙན་གྱི་སྒོ་ནས་ཕྱེ་ཤེས་ཐུབ་ཀྱི་མ་རེད་གསུངས་ཡ་རེད། ནང་བསམ་པ་ཀུན་སློང་གི་སྒོ་ནས་དེ་ནི་ཕྱེ་ཤེས་དགོས་ཀྱི་ཡོད་གསུངས་པ་རེད། དེ་བཞིན་དུ་དགེ་སྡིག་གི་ལས་ཁ་ཤས་ལ་རྣམ་སྨིན་ཤུགས་ཆེན་པོ་མྱོང་དགོས་མཁན་དེ་ལ་ལས་དེ་ལྕི་ཟེར་གྱི་ཡོད་རེད། ཡང་རྣམ་སྨིན་ཞེ་དྲག་མྱོང་མི་དགོས་མཁན་དེ་ལ་ལས་དེ་ཡང་ཟེར་གྱི་ཡོད་རེད། ལས་ལ་ཡང་ལྕི་བ་དང་ཡང་བ་ཟེར་གྱི་ཡོད་རེད། ལྕི་ཟེར་དུས་ལྗིད་ཁོག་ལྗིད་པོ་སྐད་ཆ་རེད། ཡང་ཟེར་དུས་ད་ལྗིད་ཁོག་མེད་པའི་སྐད་ཆ་རེད། ད་དེ་འདྲ་བའི་ལས་དགེ་བ་ཡིན་ནའང་དེ་ལ་ཡང་ལྕི་བ་དང་ཡང་བ་གི་ཁྱད་པར་བཞག་རྒྱུ་ཡོད་རེད། ལས་མི་དགེ་བ་ཡིན་ན་ཡང་དེ་ལ་ཡང་ལྕི་བ་དང་ཡང་བའི་ཁྱད་པར་བཞག་རྒྱུ། དེ་ལྕི་ཡང་ཟེར་རྒྱུ་དེ་རྣམ་སྨིན་ལྕི་བ་དང་རྣམ་སྨིན་ཡང་བ་ལ་གོ་དགོས་ཀྱི་རེད། དེ་ཚོ་ཐམས་ཅད་ཡང་ད་ཕྱི་རོལ་གཟུགས་བརྙན་གྱི་སྟེང་དུ་ཁྱད་པར་ཕྱེ་ཐུབ་ཀྱི་མ་རེད། ནང་བསམ་པ་ཀུན་སློང་གི་སྒོ་ནས་ཕྱེ་ཤེས་དགོས་ཀྱི་ཡོད་གསུངས་ཡ་རེད། དེ་ཕྱིར་ལས་དཀར་པོ་དགེ་བ་དང་ནག་པོ་སྡིག་པ་ཟེར་རྒྱུ་དེའང་ཀུན་སློང་གི་སྒོ་ནས་འགྲོ་དགོས་ཀྱི་རེད། ལས་ལྕི་བ་ཟེར་ཡ་འདྲ་དང་ལས་ཡང་བ་ཟེར་རྒྱུ་དེའང་ཀུན་སློང་གི་སྒོ་ནས་འགྲོ་དགོས་ཀྱི་ཡོད་གསུངས་ཡ་རེད། ཁོ་ན་གཙོ་ཆེ་སྟེ། དཔེར་ན་ཤིང་སྡོང་ཆེན་པོ་ཞིག་གི་རྩ་བ་སྨན་ཡིན་ན་དེའི་སྡོང་པོ་དང་ལོ་མ་ཡང་སྨན་ཡིན་ལ་ཟེར་རྒྱུ་རེད། ད་ཤིང་སྡོང་དེ་གི་རྩ་བ་དེ་སྨན་རེད་དེ་ཡིན་ན་ནི་དེ་ནི་ཤིང་སྡོང་དེ་གི་སྡོང་པོ་དང་ལོ་མ་ག་ཚད་སྐྱེ་སྐྱེ་ཐམས་ཅད་ཡང་ཁོ་དེ་ནི་སྨན་རེད་འགྲོ་གི་རེད། ནད་གསོ་བའི་སྨན་རེད་འགྲོ་གི་རེད། ཤིང་སྡོང་དེ་གི་རྩ་བ་དེ་དུག་རེད་དེ་ཡོད་ན་ནི་ད་ཕར་ལྟ་ས་ལས་ལོ་མ་དང་སྡོང་པོ་ཡིད་དུ་འོང་བ་ག་འདྲས་ཀྱི་སྐྱེས་བསྡད་ན་ཡང་དེ་ཡང་དེ་ནི་ད་ལྟ་དུག་རེད་འགྲོ་གི་རེད། དུག་རེད་འགྲོ་གི་ཡོད་གསུངས་རྒྱུ་རེད། ད་ནད་སྐྱེད་རྫས་ཀྱི་དུག་ཟེར་ནའང་ཆོག་གི་རེད། དུག་ཡིན་གྱི་གསུངས་རྒྱུ་རེད། དེ་འདི་དུག་གི་རྩ་བ་ལ་སྨན་གྱི་ལོ་མ་སོགས་སྐྱེ་མི་སྲིད་ཟེར་འདུག་ཨ། རྩ་བ་དེ་འདི་དུག་རེད་འདོད་ན་དེ་གི་སྡོང་པོ་དང་ལོ་མ་སྨན་ཟེར་ཡ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་སྲིད་ཀྱི་ཡོད་མ་རེད། རྩ་བ་དེ་སྨན་རེད་འདོད་ན་དེའི་སྡོང་པོ་དང་ལོ་མ་དུག་ཟེར་ཡ་ག་དུས་ཡང་སྐྱེ་སྲིད་ཀྱི་མ་རེད་གསུངས་རྒྱུ་རེད། དཔེ་དེ་ནང་བཞིན་བྱས་ཏེ་ང་ཚོས་ལས་དགེ་སྡིག་ག་རེ་བསགས་ཀྱི་ཡོད་ན་ཡང་ཀུན་སློང་ལ་རག་ལས་ཀྱི་འདུག་ཀུན་སློང་དེ་ཆགས་སྡང་གིས་བསྐྱེད་པའི་ཀུན་སློང་ཡིན་ན་ནི། དེ་ནི་བསམ་པ་རྣམ་པར་མ་དག་རེད། ཀུན་སློང་མ་དག་པ་རེད་འགྲོ་རེད། ཆགས་པས་ཀུན་ནས་སློང་རྒྱུ། ཞེ་སྡང་གིས་ཀུན་ནས་སློང་རྒྱུ། གཏི་མུག་སྒོ་ནས་ཀུན་ནས་སློང་རྒྱག་རྒྱུ་ཡིན་ན་ཀུན་སློང་རྣམ་པར་མ་དག་པ་རེད་འགྲོ་རེད། ཀུན་སློང་ངན་པ་རེད་འགྲོ་རེད། ཀུན་སློང་ངན་པ་ཅན་གྱི་ཡིན་ཕྱིན་ཆད་ཕར་ལྟ་ས་ལ། ད་དགེ་བའི་གཟུགས་བརྙན་འདྲ་བོ་ག་འདྲས་སྣང་ན་ཡང་དེ་དགེ་བ་མ་རེད། དེ་སྡིག་པ་རེད་གསུངས་རྒྱུ་རེད། དེ་འདི་ལས་དགེ་བ་དང་སྣང་བ་ཞིག་བྱས་ཀྱང་དོན་དུ་མི་དགེ་བ་འགྱུར་འགྲོ་གི་རེད། དེ་དགེ་བ་མ་རེད། མི་དགེ་བ་རེད་གསུངས་རྒྱུ་རེད། ད་ནང་ཀུན་སློང་འདི་ཆགས་སྡང་རྨོངས་གསུམ་དུ་བྲལ་རྒྱག་རྒྱུ། དད་པ་དང་ངེས་འབྱུང་དང་བྱང་ཆུབ་སེམས་ཀྱིས་ཀུན་ནས་སློང་རྒྱག་རྒྱུ་ཡིན་ན། དེ་ཕར་ལྟར་སྣང་ལ་གཟུགས་བརྙན་དེ་མི་དགེ་བའི་རྣམ་པ་འདྲ་བོ་འདྲ་ཅིག་སྣང་འདུག་ན་ཡང་དོན་དགེ་བ་རེད་འདུག་གི་རེད་གསུངས་རྒྱུ་རེད། བསམ་པ་རྣམ་པར་དག་ན་ཟེར་ཏེ་ད་ཀུན་སློང་དགེ་བ་རེད་འདུག་ཀུན་སློང་དགེ་ན་ནི་ཕར་ལྟ་ས་ལ་དེ་ནས་གཟུགས་བརྙན་དེ་མི་དགེ་བ་ལྟར་དུ་སྣང་ན་ཡང་དོན་དགེ་བ་ཡིན་འདུག་ཡོད་རེད་གསུངས་རྒྱུ་རེད། དེ་བྱེད་དུས་ད་ལས་དགེ་བ་དང་མི་དགེ་ཟེར་ཡག་གི་ཁྱད་པར་ཡང་ཀུན་སློང་ལ་རག་ལས་ཀྱི་ཡོད་རེད། ལས་ཀྱི་རྣམ་སྨིན་དེ་ལྕི་བ་དང་ཡང་བ་ཟེར་ཡག་གི་དེའི་ཁྱད་པར་ཡང་ཀུན་སློང་ལ་རག་ལས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་ག་དུས་ཡིན་ན་ང་ཚོ་ཀུན་སློང་དེ་གཙོ་བོ་རེད་འདོད་ཀྱི་ཡོད་རེད། ཀུན་སློང་གི་རྗེས་སུ་ལུས་ངག་དེ་འགྲོ་འདུག་གི་ཡོད་རེད། དེ་ཡིན་དུས་ཀུན་སློང་དེ་གི་རྗེས་སུ་ལུས་ངག་འགྲོ་དུས་ད་ལུས་ངག་གཉིས་དེ་དགེ་དང་མི་དགེ་དེ་དེ་ནི་ཁོ་རྩ་བ་ཀུན་སློང་དེ་ལ་རག་ལས་འདུག་གི་ཡོད་རེད། དེ་ཡིན་དུས་ད་ང་ཚོས་ཅིག་དགེ་བ་ཅིག་སྒྲུབ་དྲན་ན་ཡང་ག་དུས་ཡིན་ན་ཡང་ད་ཀུན་སློང་དེ་ལ་བརྟག་དཔྱད་བཏང་ནས་ཀུན་སློང་དེ་དེ་ནི་ཡང་དག་པའི་ཀུན་སློང་ཅིག་བཅོས་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཡང་ཡོན་ཏན་མཛོད་ལས། རྩ་བ་སྨན་དུ་བྱས་ན་མྱུ་གུ་ཡང་སྨན། རྩ་བ་དུག་ཡིན་མྱུ་གུ་སྨོས་ཅི་དགོས་གསུངས་བཞག་རེད། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ་གསུངས། དགེ་བ་དང་སྡིག་པ་ཟེར་དེ་ཕྱི་རོལ་གྱི་གཟུགས་བརྙན། གཟུགས་བརྙན་གྱི་རྗེས་སུ་འགྲོ་གི་མ་རེད་ཟེར་རྒྱུ་རེད། དཔེར་ན་གཟུགས་བརྙན་ལ་ལུས་ཀྱི་སྒོ་ནས་སྲོག་བཅད་པ་ལྟར་དུ་ཡང་སྣང་ཆོག་གི་ཡོད་རེད། ངག་གི་སྒོ་ནས་རྫུན་སྨྲ་བ་ལྟར་དུ་ཡང་སྣང་ཆོག་གི་ཡོད་རེད། དེ་བཞིན་དུ་མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་ཟེར་ཡ་འདྲ་དང་། ཕྲ་མ་དང་ཚིག་རྩུབ་ངག་འཁྱལ་ཟེར་ཡ་འདྲ་བོ་དེ་འདྲའི་གི་རྣམ་པ་ལྟར་དུ་ཡང་སྣང་ཆོག་གི་ཡོད་རེད། ད་ཕར་ལྟ་ས་ལ་མི་དགེ་བ་ལྟར་དུ་སྣང་ན་ཡང་དོན་ཀུན་སློང་དེ་དགེ་བ་རེད་འདོད་དུས། ཕར་གཟུགས་བརྙན་མི་དགེ་བ་ལྟར་དུ་སྣང་འདུག་རྒྱུ་དེ་ཡང་དགེ་བ་ཆགས་འགྲོ་གི་ཡོད་གསུངས་རྒྱུ་རེད། ད་ཕར་ལྟ་ས་ལ་ཅིག་ཕྱག་ཕུལ་ཁ་བྱས། མཆོད་པ་ཕུལ་ཁ་བྱས་ནས་གཟུགས་བརྙན་ལ་དགེ་བ་ལྟར་དུ་བྱས་ནས་སྣང་འདུག་གི་ཡོད་ན་ཡང་། ཀུན་སློང་དེ་ཆགས་སྡང་རྨོངས་གསུམ་གྱི་ལྷད་ཞུགས་རྒྱག་རྒྱུ་ཀུན་སློང་ངན་པ་ཅན་གྱི་ཡིན་ཕྱིན་ཆད། དེ་ནི་ལྟ་ས་ལ་དགེ་བ་ལྟར་དུ་སྣང་ནའང་དོན་དགེ་བ་ཆགས་ཀྱི་མེད་གསུངས་པའི་དོན་དག་རེད། དོན་མི་དགེ་བ་རེད་འགྲོ་གི་རེད། དེ་བྱས་ཏེ་ག་དུས་ཡིན་ན་ཡང་། དེ་ནི་བསམ་པ་ཀུན་སློང་དགེ་མི་དགེ་གི་བྱེ་བྲག་ལ་བརྟེན་ནས། དེ་ནི་དགེ་སྡིག་གི་གཟུགས་བརྙན་ཟེར་དེ་ལུས་ངག་རེད། ལུས་ངག་དེ་འདྲས་ད་ཀུན་སློང་གི་རྗེས་སུ་འབྲང་དགོས་ཀྱི་རེད་མ་གཏོགས། ཕྱི་རོལ་ལུས་ངག་གི་གཟུགས་བརྙན་གྱི་སྟེང་དུ་དགེ་བ་དང་སྡིག་པ་ཟེར་ཡག་གི་ཁྱད་པར་འདྲ་དང་། དགེ་བ་ཆེན་པོ་དང་དགེ་བ་ཆུང་ངུ། སྡིག་པ་ཆེན་པོ་དང་སྡིག་པ་ཆུང་ངུ་ཟེར་ཡག་གི་ཁྱད་པར་དེ་བཞག་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། རྗེས་མི་འབྲང་གསུངས་རྒྱུ་རེད། རྗེས་མི་འགྲོ་ཞེས་གསུངས། དེས་ན་རང་འདོད་ཀྱི་འཁྲིས་རྩ་བ་ནས་མེད་ཅིང་བསམ་པ་རྣམ་པར་དག་ན་ཟེར་རྒྱུ་རེད། ད་རང་འདོད་ཀྱི་འཁྲིས་ཟེར་ན་འདྲ་རང་དོན་གྱི་བློ་རེད། རང་གི་རང་འདོད་ཀྱི་རང་གི་དོན་སྒྲུབ་འདོད་ཀྱི་བློ་དེ་རྩ་བ་ནས་མེད། དེ་ནི་གཞན་བསམ་པ་རྣམ་པར་དག་ཟེར་ནི་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཀུན་ནས་སློང་རྒྱུ་དེ་དེ་ལ་བསམ་པ་རྣམ་པར་དག་པ་རེད། ད་རང་གི་དོན་སྒྲུབ་འདོད་ཀྱི་བསམ་བློ་ནི་རྩ་བ་ནས་མེད་དེ་ཆོག་དེ་ནི་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཀུན་ནས་སློང་རྒྱུ་དེ་ལ་བསམ་པ་རྣམ་པར་དག་པ་ཟེར་རྒྱུ་རེད། ད་དེ་འདྲ་བའི་དེ་ནི་ཀུན་སློང་དགེ་བ་ཅན་གྱི་ཡོད་དེ་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་ལུས་ངག་གི་མི་དགེ་བ་བདུན་པོ་དངོས་སུ་སྣང་བའི་སྐབས་ཡོད་རེད་གསུངས་རྒྱུ་རེད། བྱང་ཆུབ་སེམས་དཔའ་ཚོ་ལ་ལུས་ངག་གི་མི་དགེ་བ་བདུན་ཟེར། མི་དགེ་བ་བདུན་ཟེར་ཕར་ལྟར་སྣང་མི་དགེ་བ་ལྟར་དུ་སྣང་འདུག་རྒྱུ་གི་བདུན་པོ་དེ་འདྲ་ཡང་དེ་ནི་སྣང་དེ་བྱེད་ཆོག་གི་ཡོད་རེད། དེ་སྡིག་པ་མ་རེད། དགེ་བ་ཡིན་གསུངས་རྒྱུ་རེད། དེ་བྱས་འོང་དུས་གཙོ་བོ་ཀུན་སློང་ལ་རག་ལས་པའི་ཚུལ་དེ་གསུངས་རྒྱུ་རེད། ད་དེ་འདི་ནི་མ་དཔེ་བཞག་འདུག་དཔེར་ན། དེད་དཔོན་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་གིས་བསད་པ་ལྟ་བུ་ཟེར་རྒྱུ་རེད། ད་དེད་དཔོན་སྙིང་རྗེ་ཆེན་པོ་ཟེར་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་སྔོན་བྱང་ཆུབ་སེམས་དཔའི་སྐྱེ་བ་ལེན་པའི་སྐབས་རེད། དེད་དཔོན་སྙིང་རྗེ། དེད་དཔོན་ཟེར་འོང་དུས་ད་གྲུ་གཏོང་མཁན་དེ་ལ་ཟེར་རྒྱུ་རེད། དེ་སྙིང་རྗེ་ཆེན་པོ་ཟེར་ན་ད་སྙིང་རྗེ་ཆེན་པོ་དང་ལྡན་དགོས་ར། དེ་གི་དེ་ནི་མི་ནག་མདུང་ཐུང་ཅན་ཟེར་མཁན་དེ་བསད་རྒྱུ་རེད། མི་ནག་མདུང་ཐུང་ཅན་བསད་རྒྱུ་རེད། ད་ཡིན་རྒྱུ་ཀུན་སློང་དེ་ནི་སྙིང་རྗེ་གི་ཀུན་ནས་སློང་རྒྱུ། བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་སློང་རྒྱུ་བྱེད་ཀྱི་རེད། དེ་རེད། ཕར་ལྟར་སྣང་ན་མི་བསད་རྒྱུ་རེད། དངོས་སུ་མི་བསད་རྒྱུ་རེད། བསད་དེ་ཡོད་ན་ཡང་ནང་པའི་ཀུན་སློང་དེ་དགེ་འོང་དུས་མི་བསད་པ་དེའོ་སྡིག་པ་རེད་གི་ཡོད་མ་རེད། མི་བསད་པ་དེའོ་དགེ་བ་རེད་འགྲོ་གི་ཡོད་རེད། དེ་བཞིན་དུ་བྲམ་ཟེའི་ཁྱེའུ་སྐར་མས་བྲམ་ཟེའི་བུ་མོ་ལ་མི་ཚངས་པ་སྤྱོད་པ་ལྟ་བུ་ཡིན་གསུངས་ནས། ད་བྲམ་ཟེ་གི་ཁྱེའུ་སྐར་མ་ཟེར་མཁན་དེ་ཡང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཀུན་ནས་སློང་སྟེ། དེ་ནི་བྲམ་ཟེའི་བུ་མོ་ཅན་གྱི་ལ་ཁོས་མི་ཚངས་པ་སྤྱོད་རྒྱུ་རེད། མི་ཚངས་པ་སྤྱོད་རྒྱུ་དེ་དང་ཕར་ལྟར་སྣང་ལ་མི་དགེ་བ་ལྟར་དུ་སྣང་ན་དོན་མི་དགེ་བ་རེད་ཡོད་མ་རེད། དོན་དགེ་བ་རེད་འགྲོ་གི་རེད། ཁོ་ཀུན་སློང་གི་སྟབས་ཀྱི་སྒོ་ནས་དགེ་བ་ཆགས་འགྲོ་གི་རེད། ད་དེ་ཚོ་གི་དེ་ནི་ཡང་འདི་ནི་མ་ལོ་རྒྱུས་དེ་གསུངས་འདུག་དེ་ཡང་སྔོན་བདག་ཅག་གི་སྟོན་པ་དེད་དཔོན་སྙིང་རྗེ་ཆེན་པོ་གི་སྐུ་སྐྱེ་བཞེས་པའི་སྐབས་ཚོང་པ་500་དང་བཅས་རྒྱ་མཚོར་ཕྱིན་པའི་ལམ་དུ་ཟེར་རྒྱུ་རེད། ད་དེད་དཔོན་ཟེར་རྒྱུ་དེ་གྲུ་གཏོང་མཁན་རེད་བ། ཁོང་དེ་ནི་དེད་དཔོན་སྙིང་རྗེ་ཆེན་པོ་གི་སྐུ་སྐྱེ་ལེན་དུས། དེ་ནི་ཁོང་གིས་གྲུ་གཏོང་པའི་སྐབས་སུ། དེ་ནི་ཚོང་པ་ད་ནོར་བུ་ལེན་མཁན་གྱི་ཚོང་པ་500་དང་བཅས་པ་མཉམ་དུ་དེ་ནི་རྒྱ་མཚོའི་ཕ་རོལ་ལ་ད་ནོར་བུ་ལེན་མཁན་སོང་རེད། 500་དང་བཅས་པར་རྒྱ་མཚོར་ཕྱིན་པའི་ལམ་དུ། དེ་ནི་མི་ནག་མདུང་ཐུང་ཅན་ཟེར་མཁན་ཅིག་རེད། མི་ནག་མདུང་ཐུང་ཅན་གྱིས་ད་ཚོང་པ་500་དེ་ཚུར་སླེབས་ཀྱི་ཡོད་པ་ཁོས་ཧ་གོ་དེ་རེད། ཧ་གོ་ནས། ད་མི་ནག་མདུང་ཐུང་ཅན་ཟེར་བ་དེ་འཁྱམ་རྐུན་རེད་འདུག་ཇག་པ་རེད། དེ་རེད། ཇག་པ་གདུག་པ་ཅན་ཞིག་ཚོང་པ་500་དེ་ཡོང་གི་ཡོད་པ་ཧ་གོ་ནས་ད་ཁོས་ཚོང་པ་500་དེ་བསད། དེ་ཚོ་གི་ལག་ལ་ཡོད་པའི་ནོར་བུ་དེ་ཚོ་ཐམས་ཅད་ཁོས་འཕྲོག་དགོས་ཀྱི་འདུག་བསམ་ནས། དེ་ཁོས་བསད་པའི་ཆེད་དུ་ཁོས་སྒུག་སྡོད་ཀྱི་ཡོད་རེད། བསད་དུ་བྱུང་བས། དེ་བྱུང་དུས་ད་ཁོང་གི་ཐུགས་དགོངས་ལ་ཟེར་རྒྱུ་རེད། དེད་དཔོན་སྙིང་རྗེ་ཆེན་པོ་གི་ཐུགས་ཀྱི་དེ་མཁྱེན་འདུག་གི་རེད། མི་ནག་མདུང་ཐུང་ཅན་དེ་གིས་ཚོང་པ་500་བསད་འགྲོ་གི་ཡོད་པ་མཁྱེན་འདུག་གི་རེད། དེ་མཁྱེན་འོང་དུས་ཁོང་གི་ཐུགས་དགོངས་ལ། ཚོང་པ་500་པོ་འདི་དག་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་པས་གསུངས། ཚོང་པ་500་པོ་དེ་འདྲ་བྱང་ཆུབ་སེམས་དཔའ་ཤ་སྟག་རེད། འདི་ཐམས་ཅད་མི་གཅིག་གིས་བསད་བཞག་ན་བསད་བཞག་རེད། མི་ནག་མདུང་ཐུང་ཅན་གྱིས་འདིའི་བྱང་ཆུབ་སེམས་དཔའ་500་ཐམ་པ་འདི་བསད་བཞག་དུས་ཁོ་བསྐལ་པ་དཔག་ཏུ་མེད་པའི་བར་དུ་དམྱལ་བ་ལ་གནས་དགོས་འགྲོ་ས་རེད། དམྱལ་བའི་སྡུག་བསྔལ་མྱོང་བ་དེ་ཁོ་ག་དུས་ཡང་རྒྱུན་ཆད་ས་མ་རེད་བསམ་ནས། དེ་ཁོང་དེད་དཔོན་སྙིང་རྗེ་ཆེན་པོ་དེ་ནས་གི་མི་ནག་མདུང་ཐུང་ཅན་ལ་སྙིང་རྗེ་སྐྱེ་བཞག་རེད། སྙིང་རེ་རྗེ། དེ་བས་ངས་འདི་བསད་བཞག་ན་འདི་དམྱལ་བར་མི་འགྲོ་བར་འདུག་པས། ང་རང་དམྱལ་བར་སོང་ཡང་ཐབས་མེད་སྙམ་དུ་བློ་སྟོབས་ཆེན་པོ་བསྒོམས་ནས་ཆོམ་རྐུན་པ་དེ་བསད་པས་གསུངས་བཞག་རེད། ད་དེད་དཔོན་སྙིང་རྗེ་ཅན་གྱིས་ད་མི་ནག་མདུང་ཐུང་ཅན་དེ་ངས་བསད་བཞག་དགོས་ཀྱི་འདུག་ངས་མི་ནག་མདུང་ཐུང་ཅན་བསད་བཞག་ན་ང་ད་དམྱལ་བར་འགྲོ་གི་རེད་དེ། མི་ནག་མདུང་ཐུང་ཅན་དེ་དམྱལ་བ་རྩ་ནས་འགྲོ་དགོས་ས་མ་རེད། དེ་བས་ད་ང་དམྱལ་བར་འགྲོ་ན་འགྲོ། ཁྱད་ཅིག་མི་འདུག་ད་དེད་དཔོན་སྙིང་རྗེ་ཅན་ག་ཟེར་མི་ནག་མདུང་ཐུང་ཅན་འདི་དེ་དམྱལ་བ་ལ་འགྲོ་མ་དགོས་པ་ཅིག་བྱུང་ན་བསམ་པའི་དེར་སྙིང་རྗེ་དང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་དེར་མི་ནག་མདུང་ཐུང་ཅན་བསད་བཞག་ཡིན་གསུངས་བཞག་རེད། བསད་བཞག་རྒྱུ་དེ་གིས་དེད་དཔོན་སྙིང་རྗེ་ཆེན་པོ་གིས་དེར་ཚོགས་ཡང་བསྐལ་པ་7000་ལ་དེ་ཚོ་རྫོགས་རྫས་བཟོ་དགོས་རེད། སྤྱིར་བཏང་གྲངས་མེད་གསུམ་གྱི་ཡུན་ལ་ཚོགས་བསགས་དགོས་དགོས་ར། ཡིན་ན་ཡང་བསྐལ་པ་7000་གི་ཚོགས་བསགས་པའི་ད་གོ་ཆོད་འགྲོ་གི་ཡོད་རེད། དེ་ཡིན་དུས་7000་ཚོགས་རྫོགས་པ་ཡིན། དེ་ལྟར་སྣང་དེ་ལྟར་སྣང་ལ་མི་དགེ་བ་ཡིན་ཏེ་གསུངས་ཡོད་པ། ལྟ་ས་ལ་མི་དགེ་བ་རེད་བ། མི་བསད་བཞག་དགོས་ར། ཡིན་ན་ཡང་ཁོང་གི་ཐུགས་རྒྱུད་དེ་བྱང་ཆུབ་སེམས་དཔའ་ཞིག་གིས་དངོས་སུ་མི་ཞིག་བསད་པ་ཡིན་ཟེར། ད་པ་ལྟ་ས་ལ་བྱང་ཆུབ་སེམས་དཔའ་ཅན་ཅིག་གིས་མི་གཅིག་དངོས་སུ་བསད་བཞག་རེད་བ། དོན་དུ་དགེ་བ་ཡིན་དོན་ཅི་རེད་ཟེར་ན། ཁོང་ལ་རང་འདོད་ཀྱི་འཁྲི་བ་ཡོད་མ་རེད་གསུངས་བཞག་རེད། ད་ད་ལྟ་དེད་དཔོན་སྙིང་རྗེ་ཆེན་པོ་ལ་རང་དོན་གྱི་བསམ་མནོ་ཡོད་མ་རེད། ཚོང་པ་500་གི་སྲོག་དེ་སྐྱོབ་ཡག་གི་ཀུན་སློང་ཅིག་སྐྱེས་ཡོད་རེད། ཕུགས་སུ་མི་ནག་མདུང་ཐུང་གི་དམྱལ་བའི་སྡུག་བསྔལ་ལས་སྐྱོབ་པའི་དེ་ནི་སྐྱབས་རྫས་ཀྱི་ཐུགས་བསམ་གྱིས་བསྐོར་ཡོད་རེད། དེ་ཡིན་དུས་དགེ་བ་རླབས་པོ་ཆེ་ཅིག་གྱུར་འགྲོ་གི་ཡོད་རེད་གསུངས་བཞག་རེད། ང་ཚོས་ག་དུས་ཡིན་ན་ཡང་གཅིག་སྙིང་རྗེ་དེ་སྐྱེ་འོང་དུས། དཔེར་ན་ད་རྔོན་པ་འདྲ་བོ་འདྲ་དང་ཤན་པ་འདྲ་བོ་འདྲ་དེ་ཚོ་གིས་ད་ར་ལུག་འདྲ་བོ་འདྲ་དང་ད་དེ་འདྲས་ཀྱི་སེམས་ཅན་གྱི་བསད་འོང་དུས། དེ་ང་ཚོས་ངོ་མ་སྙིང་རྗེ་འདྲ་བོ་སྐྱེ་འོང་དུས། བསད་རྒྱུ་གི་སེམས་ཅན་དེ་ལས་ད་སྙིང་རྗེ་དེ་གཙོ་བོ་སྐྱེ་འགྲོ་གི་ཡོད་རེད་མ་གཏོགས། བསད་མཁན་གྱི་ཤན་པ་དེ་ཚོ་ལ་ད་སྙིང་རྗེ་ཞེ་དྲག་སྐྱེ་ཐུབ་ཀྱི་ཡོད་མ་རེད། ངོ་མ་གྱིས་ཤོད་དོ། དེ་ནི་བསད་རྒྱུ་གི་སེམས་ཅན་བས་ཀྱང་བསད་མཁན་གྱི་ཤན་པ་དེ་ལ་ད་སྙིང་རྗེ་སྐྱེ་བ་དེ་ཤུགས་ཆེ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གང་རེད་ཟེར་ན། ད་དཔེར་ན་བསད་རྒྱུ་གི་སེམས་ཅན་དེ་ནི་ད་དུད་འགྲོ་ཅིག་རེད་བ། ཁོ་དུད་འགྲོ་རེད་མ་གཏོགས་པ་གི་ཁོ་ད་ཅི་ཟེར་དུ་ཤེས་ཡ་ཡོད་མ་རེད་མ་གཏོགས། ཅིག་བྱས་ཏེ་བྱང་ཆུབ་སེམས་དཔའ་གི་སྤྲུལ་པའང་ཡིན་ཤས་ཆེ་སྟེ། ད་དོན་དུ་དེ་ནི་ཆོས་སྒྲུབ་པའི་རྟེན་དུ་མི་རུང་མཁན་གྱི་ཁོ་དུད་འགྲོ་ཅིག་རེད་འདོད་གི་རེད། ད་དེའི་དུད་འགྲོ་དེ་དེ་ནི་ད་ད་ལྟ་ཤན་པ་འདྲ་པོ་ཅིག་གིས་བསད་འགྲོ་བའི་གནས་སྐབས་ཡིན་ན་ཡང་། ད་སྐབས་ཐོབ་དེ་ན་ལ་གནད་གཅོད་ཀྱི་སྡུག་བསྔལ་ཅིག་མྱོང་དགོས་ཀྱི་རེད། སྡུག་བསྔལ་ཅིག་མྱོང་དགོས་ཀྱི་རེད་དེ། སྡུག་བསྔལ་མྱོང་བྱ་རྒྱུ་དེ་གིས་ཁོ་རང་གི་ལས་ཀྱི་རྣམ་སྨིན་ཅིག་བསབ་རྫས་བཟོ་འགྲོ་གི་རེད། དེ་བཞིན་དུ་ཁོ་རང་གི་སྲོག་གི་ལན་ཆགས་ཅིག་ཕར་བྱང་རྫས་བཟོ་འགྲོ་གི་རེད། ད་བསད་མཁན་གྱི་ཤན་པ་ལ་བསམ་ན་གཏོང་ཞོར་དུ། ད་ཁོས་ད་ལྟ་འདི་ད་ད་ལྟ་དུད་འགྲོ་དེ་བསད་རྒྱག་རྒྱུ་གི་རྐྱེན་བྱས་ནས། དེ་ནི་ད་ལྟ་སྲོག་གཅོད་ཀྱི་ལས་ངན་པ་ཅིག་བསགས། དེ་གིས་དེ་ནི་རྣམ་སྨིན་སྐྱེ་བ་ཕྱི་མ་ལ་ཁོ་སྡུག་བསྔལ་ད་དམྱལ་བའི་སྡུག་བསྔལ་ལ་སོགས་པ་ཅིག་མྱོང་དགོས་ཐུག་འགྲོ་གི་རེད། དེ་ཙམ་དུ་མ་ཟད་ཁོ་སྲོག་གི་ལན་ཆགས་500་ཐམ་པ་ཡང་ཕར་འཇལ་དགོས་ཡག་གི་དེ་ལས་ངན་པ་ཅན་གྱི་བསགས་བཞག་དུས། ངོ་མ་ཤི་མཁན་གྱི་དུད་འགྲོ་དང་བསད་མཁན་གྱི་ཤན་པ་གཉིས་ལ་ད་གཅིག་སྡུག་བསྔལ་ཤུགས་ཆེ་ཆུང་གི་ངོས་ནས་བསམ་ན་གཏོང་འོང་དུས། དེ་ནི་ད་ལྟ་ཤི་མཁན་གྱི་དུད་འགྲོ་བས་ཀྱང་བསད་མཁན་གྱི་ཤན་པ་དེ་ལ་ད་མ་འོངས་པ་ན་སྡུག་བསྔལ་གྱི་མྱོང་བ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོས་སྙིང་རྗེ་སྐྱེ་རྒྱུ་དེ་སྡུག་བསྔལ་དྲག་པོ་དེ་སུ་ལ་མྱོང་དགོས་ཀྱི་འདུག་དེའི་སྡུག་བསྔལ་དེ་དང་བྲལ་འདོད་ཀྱི་དེ་ནི་སྙིང་རྗེ་ཅིག་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། དེ་བྱས་འོང་དུས་ད་གཉིས་ཀ་ལ་སྙིང་རྗེ་སྐྱེ་བ་ཙམ་མ་ཟད། གཉིས་ཀྱི་ནང་ནས་ཡང་དེ་ནི་ཤན་པ་དེ་འདྲས་ད་སྡུག་བསྔལ་ཆེ་གི་འདུག་ཨ། དེ་ལ་སྙིང་རྗེ་ལྷག་པར་དུ་སྐྱེ་ཐུབ་པ་ཅན་གྱི་ད་དགོས་ཀྱི་ཡོད་ས་རེད། མ་གཏོགས་པ་ང་ཚོས་རང་དགར་གྱི་བསམ་བློ་གཏོང་སྟངས་བཤད་འོང་དུས་སྐབས་ཐོག་ཕི་ནང་ལ་ཅིག་ བྱ་དང་རི་དྭགས་ལ་སོགས་པ་གི་དུད་འགྲོ་གི་གནད་གཅོད་ཀྱི་སྡུག་བསྔལ་མྱོང་དུས་དེ་ལ་དམིགས་ནས་སྡུག་བསྔལ་ག་ཚོད་བྲལ་འདོད་ཀྱི་སྙིང་རྗེ་ཅིག་སྐྱེ་དེ་རེད་མ་གཏོགས་བསད་མཁན་གྱི་ཤན་པ་དེ་ལ་སྙིང་རྗེ་སྐྱེ་རྒྱུ་འདྲ་བོ་འདྲ་དང་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་ངོ་མ་ཅིག་ཤོད་དང་། བསད་རྒྱུ་གི་དུད་འགྲོ་ལས་ཀྱང་བསད་མཁན་གྱི་ཤན་པ་དེ་ད་སྡུག་བསྔལ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་བསད་མཁན་གྱི་ཤན་པ་དེ་ལ་ད་སྙིང་རྗེ་གཙོ་བོ་སྐྱེ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་ས་རེད། དེ་ཕྱིར་ད་ད་ལྟ་འདི་ནི་དཔེར་ན་མི་ནག་མདུང་ཐུང་ཅན་བསད་རྒྱག་རྒྱུ་དེ་འདྲ་ཡང་ངོ་མ་མི་ནག་མདུང་ཐུང་ཅན་གྱི་ཚོང་པ་500་དེ་བསད་ཤོག་དོ། ད་ཚོང་པ་500་དེ་ཅི་སྡུག་བསྔལ་མྱོང་གི་མི་འདུག་ཨ། བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་ཤ་སྟག་ཡིན་གསུངས་འདུག་མི་ནག་མདུང་ཐུང་ཅན་གྱིས་ད་བྱང་ཆུབ་སེམས་དཔའ་500་གྱི་བཀྲོངས་རྒྱག་དུས་དེའི་ལས་ཀྱི་རྣམ་སྨིན་གྱིས་ཁོ་ག་ཚོད་ཚོད་ཀྱི་དེ་ནི་དམྱལ་བའི་སྡུག་བསྔལ་དེ་མྱོང་དུ་དགོས་ཀྱི་རེད། དེ་བཞིན་དུ་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེད་དཔོན་སྙིང་རྗེ་ཅན་གྱི་སྐུ་སྐྱེ་བཞེས་པའི་སྐབས་སུ་ཡང་བསད་རྒྱུ་གི་ཚོང་པ་500་ལས་ཀྱང་བསད་མཁན་གྱི་དེ་ནི་མི་ནག་མདུང་ཐུང་ཅན་ལ་སྙིང་རྗེ་ལྷག་པར་དུ་སྐྱེ་ཆེ་གི་འདུག་ཨ། དེ་ནང་བཞིན་པ་ཅན་གྱི་དགོས་ཀྱི་ཡོད་ས་རེད། ཅེས་ཏེ་ད་ལྟ་འདིའི་སྐབས་སུ་ཡང་ད་མི་ནག་མདུང་ཐུང་གིས་བསད་རྒྱག་རྒྱུ་དེ་གིས་དེ་ནི་ཚོགས་ཡང་བསྐལ་པ་80000་ལ་དེ་ནི་རྫོགས་མཛད་བཟོ་རྒྱུ་རེད་གསུངས་རྒྱུ་རེད། དེ་ནི་སྲོག་གཅོད་པ་དང་མི་ཚངས་པ་སྤྱོད་པ་ཡང་། འོ་རེད། དེ་བཞིན་དུ་གསུངས་རྒྱུ་རེད། དེ་བཞིན་དུ་བྲམ་ཟེའི་ཁྱེའུ་སྐར་མ་ལ་དགའ་བས། སྐར་མ་ལ་དགའ་བས་ལོ་གྲངས་མང་པོར་ནགས་སུ་ཚངས་པར་སྤྱོད་ནས་གསུངས་ཀྱི། ད་བྲམ་ཟེའི་ཁྱེའུ་སྐར་མ་ལ་དགའ་བས་ཟེར་མཁན་དེ་གིས་ལོ་མང་པོའི་བར་དུ་ནགས་སུ་ད་ཚངས་པར་སྤྱོད་ཟེར་ནས་རབ་བྱུང་དུ་གནས་རེད། ཉི་མ་གཅིག་གྲོང་ནས་བསོད་སྙོམས་ལ་བྱོན་སྐབས་བྲམ་ཟེའི་བུ་མོ་ཞིག་གིས་ཁོང་ལ་ཆགས་ནས་དེ་ནི་འཆི་བར་བརྩམས་པ་དེ་ལ་དེ་ནི་སྙིང་རྗེ་ལྷག་པར་སྐྱེས་ཏེ་དེ་ནི་དེའི་བུ་མོ་དེ་ཁྱིམ་ཐབས་སུ་བྱས་པས་བསྐལ་པ་40000་གི་ཡང་ཚོགས་རྫོགས་རྒྱག་རྒྱུ་ཅན་གྱི་རེད་གསུངས་ཀྱི་འདུག་དེ་ཕྱིར་ད་ལྟ་སྙིང་རྗེ་གི་སྒོ་ནས་མི་ནག་མདུང་ཐུང་ཅན་བསད་རྒྱག་རྒྱུ་དེ་གིས་དེ་ནི་ད་ལྟ་ད་ཡང་སངས་རྒྱས་ཀྱི་བསླབ་པ་ལམ་གྱི་ད་ཚོགས་བསགས་རྒྱུ་དེ་ལ་ཡང་བསྐལ་པ་70000་གི་ད་ཚོགས་དུས་གཅིག་ལ་རྫོགས་མཛད་བཟོ་གི་ཡོད་གསུངས། དེ་བཞིན་དུ་བྲམ་ཟེའི་ཁྱེའུ་སྐར་མ་ལ་དགའ་བས་དེ་ནས་མི་ཚངས་པ་སྤྱོད་རྒྱག་རྒྱུ་དེ་གིས་དེ་ནི་བསྐལ་པ་40000་ལ་ཚུར་ཚོགས་རྫོགས་མཛད་བཟོ་གི་ཡོད་གསུངས་རྒྱུ་རེད། ཡིན་རྒྱུ་ད་གྲངས་མེད་གསུམ་གྱི་ནང་ནས་ད་40000་གི་ཚོགས་དུས་གཅིག་ལ་རྫོགས་མཛད་བཟོ་འགྲོ་གི་ཡོད་རེད། དེས་ན་སྲོག་གཅོད་པ་དང་མི་ཚངས་པ་སྤྱོད་པ་ཡང་དེ་དང་དེ་ལྟ་བུ་ལ་ཟེར་ད་སྙིང་རྗེ་ཅན་དང་བྱང་ཆུབ་སེམས་དང་ལྡན་པ་ཚོ་ལ་སྣང་བ་ཡོད་རེད་གསུངས་རྒྱུ་རེད། ཡང་རང་འདོད་ཀྱི་སྒོ་ནས་ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་བསླངས་ཏེ་སྤྱོད་པ་ལ་ནི་སྤྱོད་པ་ནི་སུ་ལའང་སྣང་བ་ཡོད་མ་རེད་གསུངས་རེད། ད་རང་འདོད་ཀྱིས་ཀུན་ནས་སློང་རྒྱུ་འདྲ་དང་ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་སློང་རྒྱག་རྒྱུ་ཅན་ལ་ནི་སྲོག་གཅོད་པ་དང་མི་ཚངས་པ་སྤྱོད་ཟེར་ཡ་དེ་སྣང་བ་ཡོད་མ་རེད་གསུངས་རྒྱུ་རེད། མ་བྱིན་པ་ལེན་པ་ཡང་ཕྱུག་པོ་སེར་སྣ་ཅན་གྱི་ལོངས་སྤྱོད་ལས་རྐུ་བ་སོགས་བྱས་ནས་དེ་ཉིད་ཀྱི་ཆེད་དུ་དཀོན་མཆོག་ལ་མཆོད་པ་དང་ངན་སློང་ལ་སྦྱིན་པ་གཏོང་བ་སོགས་བྱེད་པའི་བྱང་ཆུབ་སེམས་དཔའ་བློ་སྟོབས་ཆེན་པོ་རང་དོན་རྩ་བ་ནས་མེད་པ་ལ་སྣང་བ་ཡིན་གསུངས་རྒྱུ་རེད། ད་ལྟ་ན་འདི་མ་བྱིན་པ་ལེན་པ་ཡང་བྱང་ཆུབ་སེམས་དཔའ་ཚོ་ལ་སྣང་བ་ཡོད་དེ་དགོས་རེད། དེ་ག་འདྲས་ཀྱི་སྣང་བ་ཡོད་རེད་ཟེར་ན། ད་ལྟ་ཕྱུག་པོ་ཡིན་མཁན། ད་རྒྱུ་རྫས་ལོངས་སྤྱོད་ཆེན་པོ་ཡོད་ན་ཡང་སེར་སྣའི་ལོངས་སྤྱོད་དེ་ཡར་དཀོན་མཆོག་ལ་ཡང་མཆོད་མི་བྲ། མར་ངན་སློང་ལ་ཡང་སྦྱིན་མི་བྲ་བའི་གི་ད་གང་ཟག་དེ་ཚོ་ཚོགས་རྫོགས་པའི་ཆེད་དུ་དེ་ནི་དེའི་གི་ལོངས་སྤྱོད་ཐམས་ཅད་ཚུར་རྐུ་མ་ཡིན་ན་རྐུ་ཆོག་གི་རེད། ལོངས་སྤྱོད་ལས་རྐུ་བ་སོགས་བྱས་ནས་དེའི་ལོངས་སྤྱོད་དེ་ད་ད་ལྟ་སྦྱིན་བདག་ཁོ་རང་གི་ཆེད་དུ་དེ་ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་གཏོང་བ་བྱེད་རྒྱག་རྒྱུ་གི་ད་བྱང་ཆུབ་སེམས་དཔའ་བློ་སྟོབས་ཆེན་པོ་རང་དོན་རྩ་བ་ནས་མེད་པ་ཚོ་ལ་ནི་རྐུ་མ་རྐུ་རྒྱུ་སྣང་བ་ཡོད་རེད་གསུངས་རྒྱུ་རེད། རྫུན་དུ་སྨྲ་བ་ཡང་གསོད་པ་ལ་ཐུག་པའི་སེམས་ཅན་གྱི་སྲོག་བཟུང་བ། ད་བསད་རན་ཁ་གི་སེམས་ཅན་གཅིག་གི་སྲོག་ལ་ཐུག་དུས་དེ་ད་ལམ་སང་དེ་རྫུན་བཤད་ས་རག་ན་བཤད། རྫུན་བཤད་ནས་ཁོའི་སྲོག་བསྐྱབ་ཐུབ་ན་ཡང་འགྲིག་གི་རེད་གསུངས་རྒྱུ་རེད། སེམས་ཅན་གྱི་སྲོག་བསྐྱབ་པ་དང་དཀོན་མཆོག་གི་དཀོར་བསྲུངས་པ་དང་ད་དཀོན་མཆོག་ལ་ཕུལ་རྒྱག་རྒྱུ་གི་ལོངས་སྤྱོད་དེ་ལ་དཀོན་མཆོག་གི་དཀོར་ཟེར་རྒྱུ་རེད། ད་དེ་ཚོ་སྲུང་བའི་ཆེད་དུ་ཡང་རྫུན་དེ་འདྲ་ལབ་ནའང་ཆོག་གི་རེད་གསུངས། ལ་སོགས་པའི་ཆེད་དུ་སྣང་བ་ཡིན་གྱི། རང་དོན་གྱི་སྒོ་ནས་གཞན་བསླུ་བའི་ཆེད་དུ་ནི་དེ་ནི་རྫུན་སྨྲ་བ་ཡང་རྩ་ནས་སྣང་བ་ཡོད་མ་རེད་གསུངས་རྒྱུ་རེད། ཡང་ཕྲ་མ་ནས་དཔེར་ན་དགེ་བ་བྱེད་པ་ཞིག་དང་སྡིག་པ་ལ་དགའ་བའི་མི་ཞིག་གཉིས་གྲོགས་མཐུན་པོར་ཡོད་པ་ལ་ཟེར། ད་དགེ་བ་སྒྲུབ་མཁན་དང་སྡིག་པ་བྱེད་མཁན་གྱི་མི་གཉིས་མཉམ་དུ་ད་མཐུན་པོ་བྱེད་དེ་དུས་ད་སྡིག་པ་བྱེད་པ་དེ་དབང་ཆེ། དགེ་བ་བྱེད་པ་དེ་སྡིག་པའི་ལམ་དུ་བཞུར་འགྲོ་བའི་དོགས་པ་ཡོད་ན། དེ་ནི་དེ་གཉིས་ཀྱི་བར་ལ་ཕྲ་མ་བྱེད་ཆོག་གི་ཡོད་རེད། དེ་གཉིས་དབྱེན་བྱེད་པ་ལྟ་བུའི་ཆེད་དུ་སྣང་བ་ཡིན་གྱི་ཟེར་རྒྱུ་རེད། རང་བཞིན་དུ་མི་མཐུན་པོ་གཉིས་ཕར་འབྱེད་པ་ལ་ནི་སྣང་བ་ཡོད་མ་རེད་གསུངས་རྒྱུ་རེད། ཡང་ཚིག་རྩུབ་པོ་ཡང་འཇམ་པོའི་སྒོ་ནས་འདུལ་མི་ཐུབ་མཁན་གྱི་གང་ཟག་དེ་ཚོ་ལ། དེ་ནི་ཡང་ད་ལྟ་ཚིག་རྩུབ་པོ་ག་ཚོད་ཚིག་བཙན་པོ་གི་སྒོ་ནས་ཡང་ཆོས་ལ་ཡར་སྐྱུག་རྒྱུ་འདྲ་བོ་དེ་འདྲ་བྱེད་ཆོག་གི་ཡོད་རེད། ཚིག་རྩུབ་པོ་ཡང་འཇམ་པོས་འདུལ་མི་ནུས་པའི་རིགས། དེ་ནི་བཙན་ཐབས་ཀྱིས་ཆོས་ལ་དེ་ནི་ཚུར་འཛུད་པ་ཟེར་ཆོས་ལམ་ལ་སྐྱུག་པ་འདྲ་དང་། དེ་ནི་གདམས་ངག་བརྗོད་པ་ཟེར་ད་བླ་མའི་གདམས་ངག་གསུང་རྒྱུ་དེ་ཡང་སློབ་མའི་མཚང་ལ་རྒོལ་ཟེར། ད་སློབ་མ་གི་རྒྱུད་ལ་ཡོད་པའི་སྐྱོན་ལ་མཛུབ་གུ་བཙུགས་ནས་དེ་ནི་གདམས་ངག་དེ་ངོ་སྤྲད་དགོས་ཀྱི་རེད། ད་དེ་ཚོ་ཐམས་ཅད་ཕར་ལྟ་ས་དེ་ཚིག་རྩུབ་པོ་རེད་འདུག་གི་རེད་བ། སྐྱོན་བརྗོད་པའི་ཚིག་རེད་དེ་ན་ཡང་དོན་དེ་ནི་ད་ལྟ་སློབ་མ་ལ་ད་ད་ལྟ་བླང་དོར་གྱི་ལམ་སྟོན་པ་འདྲ་པོ་ད་དེ་འདྲའི་གི་ཆེད་དུ་ཡིན་དུས་ཡང་སྣང་བ་ཡོད་འདུག་གི་རེད། ཆེད་དུ་སྣང་སྟེ་ཇོ་བོས་བླ་མའི་མཆོག་མཚང་ནས་རྒོལ་བ་ཡིན་གསུངས་རེད། ད་སློབ་མ་ལ་ལམ་སྟོན་མཁན་གྱི་བླ་མ་གི་ནང་ནས་མཆོག་ཏུ་གྱུར་པ་དེ་སློབ་མ་གི་མཚང་ནས་རྒོལ་ཟེར། མཚང་ཟེར་དུས་སྐྱོན་ལ་རེད། སློབ་མའི་སྐྱོན་ནས་རྒོལ་སྡོད་མཁན་དེ་བླ་མ་མཆོག་རེད་གསུངས། གདམས་ངག་གི་མཆོག་དེ་འདྲ་ཡང་མཚང་གི་ཐོག་ལ་དེ་ཕེབས་ནས་ད་སློབ་མའི་མཚང་ཟེར་ན་འདྲ་སྐྱོན་དེའི་སྟེང་དུ་ད་སྐྱོན་དེ་མཛུབ་གུ་བཙུགས་ནས་དེའི་སྐྱོན་དེ་ཕར་སེལ་ཐུབ་པའི་ཆེད་དུ་གདམས་ངག་བསྟན་པ་དེ་ད་མཆོག་ཏུ་གྱུར་པ་རེད་འདོད་ཀྱི་རེད། ཞེས་པ་ལྟ་བུ་ཡིན་གྱི་ཕ་རོལ་པོ་ཆེད་དུ་གསོད་པའི་ཚིག་རྩུབ་སྣང་བ་མིན་གསུངས་རེད། ང་ཅག་ཡང་གཏམ་ལ་དགའ་བའི་མི་ཁ་ཅིག་སྨྲ་བ་བཅད་དེ་ཆོས་ལ་འཇུག་མི་ནུས་པ་ལ་ཐབས་ཀྱིས་བྲིད་དེ་ཆོས་སྒོར་ཞུགས་པའི་ཆེད་དུ་ང་ཅག་སྣང་བ་ཡིན་ཟེར། ད་གཏམ་ལ་དགའ་མཁན་གྱི་མི་དེ་ཚོ་ལ་ད་ཆོས་ལམ་ལ་ཡར་བཅུག་ཐུབ་པའི་ཆེད་དུ་དེ་ནི་ཁོ་རང་དང་མཐུན་པོ་བྱས་ནས་ད་རུང་སྐད་ཆ་འདྲ་མི་འདྲ་སྣ་ཚོགས་པ་བཤད་ནས་དེ་ནི་ཁོ་རིམ་པས་ཆོས་ལ་ཚུར་བཅུག་ཨེ་ཐུབ་བལྟ་རྒྱུ་འདྲ་པོ་དེ་འདྲས་ཡོད་རེད་བ། དེ་འདྲས་ཀྱི་ཐབས་ཤེས་ཀྱི་ཆེད་དུ་ཡང་ང་ཅག་སྨྲ་བ་དེ་ལ་ཡང་སྣང་བ་ཡོད་གསུངས་རྒྱུ་རེད། ང་ཅག་སྣང་བ་ཡིན་གྱི། རང་གཞན་རྣམ་པར་གཡེང་བའི་རྒྱུ། རང་དང་གཞན་རྣམ་པར་གཡེང་བའི་རྒྱུ་གྱུར་པའི་ང་ཅག་དེ་ག་དུས་ཡང་སྣང་བ་ཡོད་མ་རེད་གསུངས་རྒྱུ་རེད། དེ་ནི་ཡིད་ཀྱི་ཉེས་པ་གསུམ་པོ་ཟེར། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་རེད། ཀུན་སློང་དགེ་བ་བསྒྱུར་དུ་མེད་ཅིང་ཟེར། ད་ཡིད་ཀྱི་ཉེས་པ་གསུམ་དེ་ཀུན་སློང་གི་སྒོ་ནས་བཞག་འགྲོ་དགོས་ར། དེ་ཁོ་ག་དུས་ཡང་དགེ་བ་བསྒྱུར་ཟེར་ཡ་དེ་ཡོད་མ་རེད་གསུངས་རེད། དེ་ཡིན་དུས་རྣམ་རྟོག་ངན་པ་གཅིག་སྐྱེས་ནས་མི་དགེ་བར་འགྱུར་བས་ན་ནམ་ཡང་ད་ལྟའི་དུས་ཚོད་ཡིན་ནའང་ནམ་དུ་ཡང་སྣང་བ་ཡོད་མ་རེད། གང་ཟག་ཡིན་ནའང་སུ་ལ་ཡང་སྣང་བ་ཡོད་མ་རེད་གསུངས་རྒྱུ་མེད་དོ། དེ་ལྟར་ལས་དགེ་བ་དང་མི་དགེ་བའི་བྱེད་པ་པོ་ནི་སེམས་ཁོ་ན་ཡིན་ཅིང་ལུས་ངག་གི་སྒོར་མ་ཐོན་ཀྱང་ཟེར། ད་ལས་དགེ་སྡིག་བྱེད་མཁན་དེ་སེམས་རེད་ཟེར། ལས་དགེ་སྡིག་ཟེར་ཡག་གི་ལུས་ངག་གི་སྒོ་ལ་མ་སླེབས་ན་ཡང་ཟེར་རྒྱུ་རེད། སེམས་ཁོ་རང་གི་སྟབས་ཀྱི་སྒོ་ནས་དེ་ནི་དགེ་བ་དང་སྡིག་པ་ད་ཤུགས་ཆེན་པོ་རྣམ་སྨིན་བསྐལ་པ་མང་པོ་མྱོང་དགོས་མཁན་གྱི་དེ་འདྲའི་ལས་བསགས་འགྲོ་གི་རེད། ལུས་ངག་ལ་རྩ་ནས་མ་ཐོན་ཁར་སེམས་ཁོ་རང་གི་སྒོ་ནས་ཡང་དེ་འདྲའི་བསགས་ཐུབ་ཀྱི་ཡོད་གསུངས་རྒྱུ་རེད། སེམས་ཀྱི་རྣམ་རྟོག་དགེ་བ་དང་མི་དགེ་བའི་འབྲས་བུ་ཆེན་པོ་འབྱིན་པ་ཡང་དུ་མ་ཡོད་པ་ཡིན་པས་གསུངས་རྒྱུ་རེད། དེ་ཡིན་དུས་དུས་རྟག་ཏུ་རང་གི་སེམས་ལ་བརྟགས་ནས་སེམས་དགེ་བར་འདུག་ན་དགའ་བ་སྒོམ་ཞིང་དགེ་བ་དེ་གོང་འཕེལ་དུ་བྱ། སེམས་དེ་མི་དགེ་བར་འདུག་ན་འཕྲལ་དུ་བཤགས་པར་བྱ་ཞིང་ང་རེ་ངན་ཆོས་དེ་ཙམ་ཐོས་ཀྱང་ད་དུང་ཡང་རྣམ་རྟོག་དེ་ལྟ་བུ་སྐྱེ་བ་ངོ་རེ་ཚ། ད་ང་ཕྱིན་ཆད་དེ་ལྟ་བུའི་ཀུན་རྟོག་རྒྱུད་ལ་མི་འཆར་བ་ཞིག་ད་ཕྱིན་ཆད་ཟེར་ད་ཕྱིན་ཆད་དེ་ལྟ་བུའི་ཀུན་རྟོག་རྒྱུད་ལ་མི་འཆར་བ་ཞིག་མེད་དགོས་སྙམ་དུ་དེ་ནི་བསམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནི་དགེ་བ་ཞིག་སྒྲུབ་པའི་དུས་ན་ཡང་དང་པོར་རང་གི་ཀུན་སློང་ལ་ལེགས་པར་བརྟག་དགོས་ཀྱི་ཡོད་གསུངས་རྒྱུ་འདུག་ཨ། ད་ཀུན་སློང་དགེ་བར་འདུག་ན་དགེ་བ་སྒྲུབ་ཟེར་རྒྱུ་རེད། ཀུན་སློང་གཞན་ལ་འགྲན་སེམས་དང་ཚུལ་འཆོས་དང་གྲགས་འདོད་ལ་སོགས་པ་འདུག་ན་ནི་དེ་ནི་ཀུན་སློང་དེ་རབ་བྱུང་ན་བཅོས་ཐུབ་བལྟ་དགོས་རེད། ད་ཀུན་སློང་དེ་ག་འདྲས་འདུག་བལྟ་འོང་དུས་ད་ཀུན་སློང་གཅིག་ངན་པ་ཅིག་སྐྱེས་བསྡད་ཡོད་ན་ནི་ལམ་སང་དེའི་ཀུན་སློང་ངན་པ་དེ་ཕར་སྤངས་ནས་ཀུན་སློང་བཟང་པོ་ལ་བཅོས་ཐུབ་བལྟ། བཅོས་ཐུབ་སོང་ན་དེ་ནི་སྐབས་ཐོབ་ལུས་ངག་གི་དགེ་བ་དེ་ལ་འཇུག་ཆོག་གི་ཡོད་རེད། ད་ཀུན་སློང་ངན་པ་དེ་རྩ་ནས་བཅོས་མ་ཐུབ་པ་འདྲ་བོ་བྱུང་ན་ནི་ལུས་ངག་གི་དགེ་བ་དེ་གཡུག་བཞག་ན་དགའ་གི་རེད་གསུངས་པའི་དོན་དག་རེད། དེ་ཡིན་དུས་ད་ལྟ་འདི་ཀུན་སློང་ གཞན་ལ་འགྲན་སེམས་དང་ཚུར་སྤྱོད་དང་གྲགས་འདོད་ལ་སོགས་པ་འདུག་ན་ཀུན་སློང་ནན་གྱིས་བཅོས་ནས་བྱང་ཆུབ་སེམས་ཀྱིས་ཟིན་པར་བྱ། ཅིས་ཀྱང་ཀུན་སློང་བསྒྱུར་དུ་མ་བཏུབ་ན་དགེ་རྩ་བྱེད་པ་དེ་ཤོར་ན་ལེགས་ཏེ་གསུངས་བཞག་རེད། ད་དེ་ནི་དགེ་རྩ་སྒྲུབ་རྒྱུ་དེ་ཕར་ཤོར་བཞག་ན་དགའ་གི་རེད། གཡུག་བཞག་ན་དགའ་གི་རེད་གསུངས་བཞག་རེད། ད་ལྟ་ནི་སྤྱོད་འཇུག་དེ་ཚོ་ནང་ལོགས་ལའང་ད་ཀུན་སློང་ངན་པ་ཅིག་སྐྱེས་བསྡད་ཡོད། སྐྱེས་བསྡད་རྒྱུ་གི་ཀུན་སློང་ངན་པ་དེའང་བཟང་པོ་ལ་རྩ་ནས་བཅོས་ཁ་རྒྱབ་མ་ཐུབ་ན་ནི། ད་དོ་དེའི་ཕར་ལྟར་སྣང་ལས་དགེ་བ་ལྟ་བུ་ཅན་གྱིས་སྒྲུབ་བསྡད་ཡོད་ན་ཡང་། དེ་ནི་དགེ་བ་ལྟ་བུ་སྒྲུབ་བསྡད་རྒྱུ་གི་བྱ་བ་དེ་འདྲ་བ་ཕར་ཤོར་ནས་ད་ཤེས་བཞིན་དུ་གནས་པར་བྱ་དགོས་ཀྱི་ཡོད་ཚུལ་དེ་འདྲ་གསུངས་ཀྱང་འདུག་བ། དེ་བྱས་ཡོང་དུས་ད་སོ་སོའི་ཅིག་ཕྱག་ཕུལ་རྒྱུ། སྐོར་ར་བསྐོར་རྒྱུ། ཁ་ཏོན་འདོན་རྒྱུ། ཐོས་བསམ་བྱེད་རྒྱུ། ད་དགེ་བའི་ལས་ཀྱི་རྣམ་པ་ག་འདྲའི་འདྲ་ཅིག་ལ་བརྩོན་གྱི་ཡོད་ན། སྔོན་དུ་ཀུན་སློང་དེ་ལ་བརྟག་དཔྱད་བལྟས་ནས། ད་ངོ་མ་ཀུན་སློང་ལ་ཀུན་སློང་རྣམ་པར་དག་པ། ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་། དེ་ནི་ད་ལྟ་ངེས་འབྱུང་གི་དེ་ནི་ཀུན་ནས་སློང་བཞག་རྒྱུ་ཡིན་ན། ཨེ་ནི་སྐབས་ཐོབ་ལུས་ངག་གི་བྱ་བ་དེ་ཚོ་ལ་འཇུག་དགོས་དགོས་རེད། ད་ཀུན་སློང་དེ་ངན་པ་འདྲ་བོ་ཆེ་འདོད་དང་གྲགས་འདོད་དང་འགྲན་སེམས་ཆགས་སྡང་རྨོངས་གསུམ་གྱི་ཀུན་ནས་སློང་བཞག་རྒྱུ་ཡིན་ན་ནི། ད་བཅོས་ཁ་རྒྱབ་ཨེ་ཐུབ་བལྟ་རྒྱུ་རེད། བཅོས་ཁ་ཡང་རྩ་ནས་རྒྱབ་མ་ཐུབ། ད་འོང་ཡང་ཀུན་སློང་དེའི་ངང་ལ་སྡོད་སྡོད་དགོས་ན་ནི། དེ་ནི་ལུས་ངག་གི་དགེ་བ་སྒྲུབ་རྒྱུ་དེའང་ཤོར། དགེ་བ་སྒྲུབ་རྒྱུ་དེ་གཡུག་བཞག་ན་དགའ་གི་རེད་གསུངས་པའི་དོན་དག་རེད། དེ་རེད་མ་གཏོགས་པ་གི་ད་ཀུན་སློང་ངན་པ་ཅིག་སྐྱེས་ཕྱིན་ཆད་ལུས་ངག་གི་དགེ་བ་ལྟར་དུ་ཅིག་སྒྲུབ་འདོད་ཁ་བྱེད་བསྡད་ན་དེ་ལས་ཕན་ཡོན་མེད་པ་མ་ཟད་ད་འོང་ཉེས་པ་བསགས་ཏེ་བཟོ་འགྲོ་གི་རེད། དེ་ཡིན་དུས་དེ་འདྲ་བའི་ལུས་ངག་གི་དགེ་བ་སྒྲུབ་པ་དེ་སྒྲུབ་པ་ལས་ཀྱང་མ་བསྒྲུབས་ན་དགའ་གི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་ཤོར་ཐུབ་པ་བྱས་ནས་བཞག་བཞག་ན་དགའ་གི་རེད་གསུངས་རྒྱུ་རེད། ད་དེ་གི་དཔེ་འདྲ་བོ་འདི་ནས་མ་མང་པོ་ཅིག་གསུངས་ཀྱི་འདུག་ད་དེ་རིང་འདི་བཞག་བཞག་དེ་ལ།